ཤུགས་ཆེན་པོ་བྱས་ཡོང་དུས་ཙམ་པ་ང་ཚོའི་ནས་སེམས་ཤུགས་འཕར་རེད། གཞོན་སྐྱེས་ཚོ་དེ་ང་ཚོ་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོར་སྐད་ཆ་དེ་ང་ཚོས་ཁོ་ཚོ་ལ་ཡང་ཅིག་བློ་སྤོབས་སྐྱེ་ཡ་ཆེད་དུ་བྱེད་ཀྱི་ཡོད་དེ། ཁོ་ཚོས་དོ་སྣང་སྤྲད་བྱས་ཅིག་དངུལ་འདྲ་བོ་བཏོན་ཡོང་དུས་ཨོ་ད་མང་པོ་ལ་སྣང་དག་མི་འདུག་བ་བསམ་ས་འདྲ་ཅིག་ང་ཚོ་ལས་ཅིག་སེམས་ཤུགས་འཕར་ཡོང་བ། དེ་གཅིག་གཅིག་གི་སེམས་ཤུགས་འཕར་ཡ་བྱས་པ་རེད། གཅིག་གཅིག་གི་སེམས་ཤུགས་བཅག་ཡ་བྱས་པ་རེད། ཁྱེད་ཚོས་ང་ཚོ་ནང་ལོགས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡོད་དུས་དངོས་གནས་བྱས་ན་བོད་ནང་ཡོད་མཁན་བོད་ནས་ཡོད་དུས་ཡ་ང་ཚོ་དཀའ་ངལ་མྱངས་བསྡད་དགོས་དུས་གདུང་སེམས་མཉམ་སྐྱེད་ཡིན་ཟེར་ནས་བོད་ནང་ཡོད་མཁན་གྱི་སེམས་ཤུགས་འཕར་ཡ་བྱེད་དགོས་དུས་གདུང་སེམས་མཉམ་སྐྱེད་རེད་དེ་རྐང་བཙུགས་ནས་རྐང་པ་ཚོ་བཤད་ཡོང་འདི་ནང་ལ། འབྲེལ་བ་ཅི་ཡང་མེད་པ་རེད། མི་གཞན་པ་ལྟད་མོ་ལྟ་མཁན་དེ་ནི་ད་བོད་པ་འཐབ་རྩོད་བྱེད་མཁན་ཚོ་འདི་རིགས་ཀྱི་མ་གཏོགས་ཡོད་མ་རེད་ཟེར་ཟེར། ནང་འཁྲུག་རྒྱག་མཁན་རྒྱབ་བྱས། རེད་བ། དེ་ཆོས་ཟེར་མི་འདུག་བ། ཡིན་ནའི་ང་ཚོ་དང་པོ་བྱས་པའི་མི་གཅིག་ལ་ཁོང་ཁྲོ་ཟ་དགོས་རྒྱུ་མཚན་མེད་ད། ཡང་སྲིད་དེ་འདི་ག་ཞིག་མ་ཡོད་ན་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། སྐྱེ་བ་སྔ་ཕྱི་ཁས་མ་ལེན་པའི་ཡང་སྲིད་ཟེར་དེ་ཡོང་ཡ་ཡོད་མ་རེད། དམར་པོའི་གཞུང་གིས་ཆོས་ལ་ཁས་མི་ལེན་མཁན་ཞིག་གི་འདུ་ཤེས་མ་ལྟ་ལ་བསྡད་ཀྱི་ཡོད། ང་ལ་ཡང་དྲི་བ་ཕན་ཐོགས་པ་དེ་བཏང་ནའི་རེད། དྲི་བ་ཕན་མ་ཐོགས་པ་དེ་བཏང་ཡིན་ནའི་རེད། ང་ཚོས་ལན་རྒྱབ་ཡས་དེ་མི་མང་གནས་ཚུལ་ཏོག་ཙམ་གསར་པ་ཤེས་རོགས་བྱེད་ན་བསམ་ནས་ལན་རྒྱག་གི་ཡོད་རེད། དུས་ཚོད་གནང་གི་ཡོད། དེ་ག་རེ་མང་གཙོའི་འགྲོ་སྟངས་རེད། ང་ཚོ་མི་མང་བསྐོས་བཞག་རེད། མི་མང་ལ་འགན་འཁྱེར་དགོས་རེད། མི་མང་ལ་འགན་འཁྱེར་སྟངས་དེ་གཅིག་གྲོས་ཚོགས་བརྒྱུད་ནས་འཁྱེར་དགོས་རེད། གཅིག་ད་ལྟ་དེ་ནང་བཞིན་རང་ས་དངོས་སུ་བཅར་བྱས་མི་མང་དྲི་བ་ཚོ་ག་རེ་ཐོན་མེད་ནས་ང་ཚོ་ལ་ལན་རྒྱག་དེ་བསྡད་དང་། དེ་འདྲའི་ཚོགས་འདུ་ནང་ཕེབས་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། ཨ་ནི་དེ་ས་གནས་ཀྱི་དེའི་སྣེ་མོ་བ་རེད། མི་མང་ཚང་མ་ལ་ཡང་བསྐྱར་ད་དེ་བཅར་ཡ་བྱུང་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ལས་གཞི་གཅིག་ཡོད་པ་ཡིན་ན་ཡང་ནམ་རྒྱུན་ང་གཞིས་ཆགས་ཐོག་སྐོར་ར་མ་བརྒྱབ་ན་འོ་ད་ས་གནས་འགོ་འཛིན་ནས་ཡང་བསྐྱར་སྐད་ཆ་དྲིས་དེ་དངོས་གནས་དགོས་མཁོ་རེད་པས་མ་རེད་པས་ནང་སྲིད་ལས་ཁུངས་ཀྱི་ཞིབ་འཇུག་བྱས་ནས་དུས་ཚོད་མང་ཤོས་འགོར་རེད་བ། ང་ཚོ་དེ་དངོས་སུ་ཡོང་མིག་གིས་མཐོང་རེད་བ། དེ་བྱེད་དུས་ཐག་ཆོད་པ་འདུག་བདེ་པོ་ཞེ་པོ་ཞིག་འདུག་ཞིང་ད་ལྟ་ཕྱོགས་བསྐྱོད་ཡོང་དགོས་ཡ་དེ་གཅིག་འདུག་ཟེར་གྲོང་སྡེ་གྲོང་སྡེ་ནང་ལ་མར་འགྲོ་ཡ་དེ་ད་རང་ཞུ་གི་ཡིན། ངས་ཐེངས་དང་པོ་ལས་ཞུ་ཡིན། ང་ཚོའི་མི་རབས་འདི་བཟོ་མཁན་དེ་ད་མི་རབས་རྒན་པ་ཆགས་བསྡད་ཡོད་རེད། མི་རབས་རྒན་པ་ཚོ་བོད་ནས་ཚུར་ཡོང་དུས་ཙམ་པ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཉམས་མྱོང་དང་གོ་བ་གོ་བ་ཡོད་མ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་བྱས། སོ་སོའི་ལས་ཀ་དེ་ཅིག་ལྷག་བསམ་རྣམ་དག་བྱས་པའི་རྒྱུ་མཚན་བརྟེན་ནས་ད་ང་ཚོའི་མི་རབས་དེ་གསོ་ཐུབ་པ་རེད་པ། ང་ཚོ་འགྲོ་ན་ད་རྒྱ་གར་ནང་ལ་བསྡད་ཡོད་མི་རབས་དེ་གསོ་ཐུབ་པ་རེད། ད་ལྟ་ང་ཚོ་རྒྱ་གར་ནང་བསྡད་མཁན་མི་རབས་ཀྱི་འགན་འཁྱེར་བསྡད་ཡོད་རེད། ད་མ་འོངས་པ་མི་རབས་གསར་པ་ང་ཚོས་གྲ་སྒྲིག་བྱེད་དགོས་པ། དེ་བྱེད་དུས་ད་ང་ཚོ་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་གང་མང་མང་ཅིག་མཉམ་དུ་འཛོམས་ཡ་དང་། བོད་མི་སྒྲིག་འཛུགས་སྤྱི་ཡོངས་ནས་གཞོན་སྐྱེས་ལྟ་རྟོག་བྱས་ཤུགས་ཆེ་རུ་ཞེ་དྲག་འགྲོ་ཡོད། ཁ་སང་ཚོང་ལ་མ་སོང་ནས་མ་རྩ་བླུགས་ས་དེ་གཞོན་སྐྱེས་ནང་བླུགས་དགོས་པ་རེད། ད་རྒན་པ་ཚོ་ནི་བསམ་བློ་ཞིག་འགྱུར་བ་བཏང་ཤེས་ཀྱི་ཡོད་མ་རེད། འོ་འདུག་བཞིན་རེད། ཡིན་ནའི་རྒན་པ་ཚོ་གི་སྐུ་ལས་བསྐྱོན་པ་དེ་ལ་ཨ་ནི་ངས་རྐང་བཙུགས་ནས་གྲོང་གསེབ་གྲོང་སྡེ་གྲོང་སྡེ་གྲོང་སྡེ་ལ་མར་བཅར་བྱས་རྣམ་པ་ཚོ་སྐུ་ལས་བསྐྱོན་པ་ཐུགས་རྗེ་ཆེ་ཞེས་ནས་ཞུ་བའི་གོ་སྐབས་ཅིག་ཡོང་གི་ཡོད་པའི་སོང་ཙང་དེ་གོ་ཅིག་ཆོད་ཀྱི་འདུག་ཨ་ནི་ད་ལྟ་བར་དུ་ད་སྲིད་སྐྱོང་གི་གཞིས་ཆགས་གཅིག་ནང་མར་ཕྱིན་གྲོང་སྡེ་ཚང་མ་སྐོར་ར་རྒྱག་ཟེར་ད་བས་ཟིན་ཡོད་མ་རེད། ད་ངས་ལབ་རྒྱུ་མ་འོངས་པ་སྲིད་སྐྱོང་ལ་ངས་ཚོ་བསམ་འཆར་དེ་བཏང་དགོས་ཀྱི་འདུག་ད། ཁ་སང་ང་ཚོའི་དུས་ཚོད་ལོ་ལྔ་ནང་ཐེངས་མ་གཉིས་ཆེད་དུ་མ་འོངས་པ་སྲིད་སྐྱོང་དེ་མ་ཡོང་ན་མི་མང་ཐོབ་ཐང་རག་ཡ་ཉེན་ཁ་ཡོད་རེད་བ། ཁོ་སྔོན་མ་ཡོང་ཐུབ་སོང་ཁྱེད་རང་ག་ཚོད་ཡོང་ཐུབ་མི་འདུག་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་འཕྲད་པ་དེ་མ་འོངས་པ་ལས་ཅིག་པ་དཔེ་ལྟ་ཡ། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། ང་ཚོ་བོད་པ་ཚོ་ག་བ་ཡིན་འཛོམས་ཀྱི་ཡོད་རེད། དེ་ཆོས་ཚང་མ་དཀའ་ངལ་ཞིག་མ་རེད། ང་ཚོ་བོད་པ་ཡོང་གི་ཡོང་ཡ། ད་སྐུ་མདུན་དགུང་ལོ་90་ཕེབས། ཕར་ཚུར་ཞབས་སོར་ཞབས་འཁོད་ཐུབ་མི་འདུག་ང་ཚོ་ཁྲིམས་ཁང་དེ་གི་རྒྱུག་དགོས་རེད་མ་གཏོགས་ཅིག་གི་དེ་ལབ་ཀྱི་ཡོད། ད་དཀའ་ལས་རྒྱག་དགོས་རེད། ད་ད་གིན་ཀེམ་དང་པོ་འགྲོ་དུས་ཚང་མ་ཨ་མ་ལགས་ཅིག་གིས་དཀའ་ལས་ཞེ་པོ་ཏག་ཏག་ཅིག་ཅིག་ཅིག་གསུང་གི་འདུག་དཀའ་ལས་མ་བརྒྱབ་བྱས་ནས་ཁྱེད་རང་ཚོས་ང་ཚོ་ལ་འགན་ཅིག་བསྐུར་རོགས། དེ་རྐུབ་བཀྱག་ཅིག་སྒང་ལ་སྐྱེལ། འདི་བྱས་ནས་དཀའ་ལས་མ་བརྒྱབ་བྱས་ང་ཚོ་ཉལ་བསྡད་ཡོང་ཡ་ཡོང་མ་རེད། ལས་ཀ་ད་དུང་མ་རུང་བ་ཅིག་བྱས་པ་ཡིན་ན་དེ་བས་ཀྱང་སྡུག་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ང་ཚོ་ཕྱོགས་བསྐྱོད་ཡོང་མཁན་ཚོ་ཕན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་ཡིན་ནའི་ཕན་ཐོགས་ཡོང་ཡ་ཅིག་རེད། ད་ལྟའི་སྐབས་སུ་བབ་པའི་ང་ཚོ་མི་མང་དང་སྒྲིག་འཛུགས་བར་ལ་འབྲེལ་བ་ཡག་པོ་ཡོང་ཡ་ཅིག་རེད། ཕན་ཐོགས་ཞེ་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ད་དུས་ཚོད་ག་ཚོད་ཕྱིན་པ་ཡིན་ནའི་དེར་མ་ལྟོས་པ་བྱས་བྱས། ཨ་ནི་བཅར་གྱི་ཡོད་ཟེར་ནས་འདི་འདྲ་ཅིག་རེད། ད་གཞན་པ་ཁྱེད་རང་ཚོ་གི་འོས་འཕེན་བྱས་ང་ཚོ་ཡར་བསྐོས་བཞག་ཡོད་དུས་ཨ་ནི་ད་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཚོ་རྣམ་པ་ཚོ་གིས་དུས་རྒྱུན་དུ་ནས་གཟིགས་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་ད་རྒན་པ་ཚོ་ཕྱག་ལས་ཞེ་དྲག་མེད་ནང་ལ་བཞུགས་བསྡད་ཡོད་ན་ནི་ཡུ་ཊུབ་ཏུ་མང་པོ་གཟིགས་ཀྱི་ཡོད་རེད། ཁག་ཅིག་དོ་སྣང་བྱེད་མཁན་ཡོད་མ་རེད། གཞན་པ་ང་ཚོ་ས་གནས་མང་པོར་འགྲོ་གི་ཡོད་རེད། ས་གནས་ག་པར་ཕྱིན་པ་ཡིན་ནའི་ད་དེ་ལ་ཡང་གཏམ་བཤད་བྱས་པ་ནང་བཞིན་བྱས་ནས་གཏམ་བཤད་བྱས། ད་དེང་སང་མི་མང་པོ་ཞེ་པོ་ཅིག་གིས་མོ་བལ་ཕོན་ཐོག་ཡོད་དུས་ཙམ་པ་ལ་ད་པར་བརྒྱབ་བྱས་གོ་ག་ས་བཏང་བྱས་མང་པོ་ཞིག་གིས་དོ་སྣང་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ བཀའ་ཤག་སྐབས་16་པ་སླེབས་པ་ནས་བྱས་གང་ལྟར་ད་རིང་དམ་བཅའ་ཕུལ་བ་རེད། སྐབས་དེ་དུས་ནད་ཡམས་འགྲོ་བསྡད་ཡོད་རེད། སང་ཉིན་ད་རང་སྲིད་སྐྱོང་སྐོར་འགྱིག་ཤོག་གཟུགས་པོ་ང་ཚང་འགྱིག་ཤོག་གོན་བྱས་མེད་མཁན་ནད་པ་ཚོ་རྩར་འགྲོ་དགོས་ཡོད་པ་དེ་འདྲའི་གི་གནས་སྟངས་ཅིག་ཉི་མ་དང་པོ་གཉིས་པ་དེ་འདྲའི་ཅིག་གི་གནས་སྟངས་ལ་འོང་ནས་སྐབས་16་པའི་གི་ལས་ཀ་དེ་འདུག་བྱས་འགོ་བཙུགས་པ་རེད། ཟླ་བ་4་རིང་ལ་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཐུབ་ཡོད་མ་རེད། དེ་བྱས་ཙང་བཀའ་བློན་རྣམ་པ་ཚོ་སླེབས་ས་ལ་ལག་ཡོད་མ་རེད། རྗེས་ལ་བཀའ་བློན་སླེབས་ས་ལ་ཁ་ཆགས་པའི་སྐབས་ལ་བཀའ་བློན་བདུན་ནང་ལོགས་ནས་གསུམ་མ་གཏོགས་སྤྲད་ཡོད་མེད་གྲོས་ཚོགས། དེ་ཡིན་དུས་ད་ད་ལྟའི་ཆ་ལ་ཁ་ཆེམས་གོ་དོན་གྱི་སྔོན་ལ་ཡང་ད་མང་གཙོའི་ཀ་བ་གསུམ་ཁྲ་ཀོག་ཀོག་བྱས། རང་བཙན་སྡེ་ཚན་གསུམ་གྱིས་ཁྲ་ཀོག་ཀོག་བྱས་རྗེས་སྐུ་མདུན་གོ་དོན་སྲུང་བརྩི་ཞུ་བའི་སྐབས་ལ་ཡང་ད་ལོ་ང་ཚོ་གསར་གཏོད་ཆུང་ཆུང་ཅིག་བྱས་ཡོད། ཁྱེད་རང་ནས་དོ་སྣང་བྱུང་ཡོད་ན། བརྟན་བཞུགས་བརྒྱབ་པའི་སྐབས་དེ་ནམ་རྒྱུན་ཡིན་ན་མཎྜལ་བཀལ་ཡ་དེ་སྲིད་སྐྱོང་དང་ཚོགས་གཙོ་མར་བརྒྱབ་ཡོད་མ་རེད། ད་ལན་ང་ཚོ་དམངས་གཙོ་ཀ་བ་གསུམ་གྱིས་རྒྱག་ཡ་བཟོས་བཞག་ཡོད། རྟེན་འབྲེལ་གྱི་ཆ་ནས་འདུག་བྱས་རྗེས་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན། ད་ཁ་ཤས་དོ་སྣང་བྱུང་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་འགྲོ་གི་ཡོད་དུས་ད་ང་ཚོ་ལ་འགན་འཁུར་བའི་ལས་ཀ་དང་པོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་རེད། ག་རེ་ཟེར་ན་ང་ཚོ་བཙན་བྱོལ་དུ་གྱར་དགོས་ཡ་གང་། ང་ཚོ་མི་རིགས་གཞན་པ་དང་མ་འདྲ་བའི་སྐྱབས་བཅོལ་བ་གཞན་དང་མ་འདྲ་བའི་ང་ཚོ་བཙན་བྱོལ་བ་ཞེས་སྐུ་མདུན་གྱིས་གསུང་གི་འདུག་བ། ང་ཚོ་སྐྱབས་བཅོལ་བ་མ་རེད་ད། ང་ཚོ་བཙན་བྱོལ་བ་རེད་ད། བོད་ནང་ལོགས་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་ང་ཚོ་འགྲོ་དགོས་བྱུང་བ་རེད་མ་གཏོགས། ཟ་ཡ་འཐུང་ཡ་མེད་པའི་དཀའ་ངལ་འཕྲད་བྱས་དེ་འདྲ་ཞིག་ཡོང་བཞིན་ཡོད་མ་རེད་ད་ཞེས་ནས་དེ་སྐུ་མདུན་གྱིས་དུས་རྒྱུན་ནས་བཀའ་གནང་གི་ཡོད་རེད། ད་གིན་ཁོང་ནང་སྲིད་དྲུང་ཆེས་གསུངས་པ་ནང་བཞིན་བྱས་ནས། གང་ལྟར་འཛམ་བུ་གླིང་འདི་ནང་ལོགས་ལ་ཡང་བཙན་བྱོལ་བ་མང་པོ་ཡོད་རེད། འཛམ་བུ་གླིང་འདི་ནང་ལ་སྐྱབས་བཅོལ་བ་མང་པོ་བཞུགས་ཡོད་རེད། ཡིན་ནའི་དེ་ཚོ་སྤྱི་ཚོགས་གཞན་དང་མ་འདྲ་བར་བོད་པའི་སྤྱི་ཚོགས་མང་གཙོའི་གི་འགྲོ་ལུགས་དང་ཆ་ལག་ཡོངས་སུ་ཚང་བསྡད་པ་དེ་ང་ཚོ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། དེ་ངས་ཐག་ཆོད་བཤད་ཐུབ་ད། ད་ཚོ་ང་འཛམ་བུ་གླིང་སྐོར་རྒྱག་འགྲོ་བསྡད་ཡོད། མི་རིགས་མང་པོ་ཐུག་གི་ཡོད་རེད། གནས་སྟངས་མང་པོ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཡོང་ཡ་ཚང་མ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་བ་རེད་པ། དེ་ཡིན་དུས་ད་འདི་མུ་མཐུད་དུ་ཉར་དགོས་པ། མུ་མཐུད་ནས་སྐུ་མདུན་ད་ལྟ་བར་དུ་ཙོག་ཙོག་བཟོས་བཞག་པ་འདི་མར་གཏོར་ཉན་མེད་པ། ང་ཚོ་འདི་སྒང་ལ་ད་ལྟ་ཙོག་ཙོག་བཟོས་མ་ཐུབ་པ་ཡིན་ནའི་མུ་མཐུད་དུ་ཉར་ཐུབ་པ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ངས་སྐད་ཆ་དེ་ཚོ་ཐོག་ཏུ་ལས་ཀ་དང་པོ་འདི་ང་ཚོ་བོད་རྒྱའི་དཀའ་རྙོག་སེལ། ད་བོད་རྒྱའི་དཀའ་རྙོག་སེལ་དགོས་ན་ནི་རྒྱ་ནག་བསྟུན་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་གཅིག་པུ་ཐག་གཅོད་བྱེད་ས་གལ་ཡོད་མ་རེད། ད་ལྟ་རྒྱ་ནག་གཞུང་གི་སྲིད་ཇུས་འཛིན་སྟངས་དེ་ད་ག་འདྲ་ཞི་ཅིན་ཕིང་སླེབས་པ་ནས་བྱས་ནས་2013 14་ནས་བྱས་རྗེས་སྲིད་ཇུས་སྡུག་ཏུ་སྡུག་ཏུ་སྡུག་ཏུ་ཞེ་པོ་ཅིག་འགྲོ་ཡོད་རེད། ཁོ་ཚོས་ང་ཚོ་ལ་ཡ་གྲངས་ཉུང་མི་རིགས་ཟེར་ནས་ལབ་ཀྱི་ཡོད་རེད། ད་ཨིན་ཇིའི་ནང་ལོགས་ཚིག་མང་པོ་ཅིག་བེད་སྤྱོད་གཏོང་གི་ཡོད་རེད། Ethnicity ཟེར་ཡ་དང་། Minority ཟེར་ཡ་དང་། Nationality ཟེར་ཡ་དང་། འདི་འདྲ་མང་པོ་བེད་སྤྱོད་གཏོང་གི་ཡོད་རེད། ངས་བེད་སྤྱོད་བཏང་པའི་སྐབས་དེ་ནེ་ཤ་ནལ་ལི་ཊི་ཟེར་ཡ་དེ་བེད་སྤྱོད་གཏོང་གི་ཡོད། མི་རིགས་རང་མགོ་ཡོད་པ་དེ་གནས་སྟངས་གོང་མ་ནི་ད་ཁོ་ཚོའི་ཐབས་ཇུས་དེ་ག་རེ་ཟེར་ན། མི་རིགས་ཀྱི་གནད་དོན་ཟེར་ཡ་དེ་མི་རིགས་ཁོ་རང་མེད་པ་ཡིན་ན། ཨ་ནི་མི་རིགས་གནད་དོན་ཁོ་རང་ཡོང་ཡོང་མ་རེད་ཟེར་ཡ་ད་སྲིད་ཇུས་འདི་རྒྱ་ཆེ་ས་ནས། ད་འདིའི་འོག་ནས་ཨ་ནི་མི་སེར་སྤེལ་ཡུལ་དང་མི་རིགས་མཉམ་བསྲེས་དང་། ད་ད་ལྟ་གཏན་སྡོད་སློབ་གྲྭ་ཟེར་ཡ་དང་དེ་ཚོ་ཡོང་གི་ཡོད་པ། ད་མི་རིགས་མེད་པ་བཟོས་ཟིན་ཟེར་ན་བོད་པ་ཚང་མ་ལོག་རྒྱ་མིས་བསད་ནས་ཡོང་མ་བསད་ཐུབ་ཡོང་མ་བསད་ནས་ཡོང་གི་མ་རེད། ད་འཛམ་བུ་གླིང་གི་ཁ་ཚོན་བསྡད་ཀྱི་མ་རེད་པ། ད་མི་རིགས་མེད་པ་བཟོས་ཟེར་དུས་མི་རིགས་ཀྱི་ངོ་བོ་དེ་མེད་པ་བཟོས། ང་ཚོ་ལ་ཡང་སྐད་ཡིག་ཅིག་ཡོད་རེད། སྐད་ཡིག་འདི་རྒྱ་གར་གྱི་དེབ་ནཱ་ག་རི་ཟེར་ཡ་གི་ཡི་གེའི་གཟུགས་ནས་ཨ་ནི་བོད་པའི་ཡི་གེའི་གཟུགས་དེ་བྱུང་བ་རེད། དེ་ལ་བརྟེན་ནས་ད་ལྟ་ང་ཚོ་བོད་པའི་སྐད་ཡིག་ཅིག་ཡོད་རེད། སྐད་ཡིག་དེ་ཡང་ད་ངས་དེ་ཚོ་ཞུ་དགོས་ཡ་ག་རེ་ཟེར་ན། ཁྱེད་རང་ཚོ་མི་ལ་ཕར་འགྲེལ་བཤད་རྒྱག་པའི་སྐབས་ལ་ཆུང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 ་བཤད་མེད་ནས་མི་ལ་ཕར་འགྲེལ་བཤད་རྒྱག་ཡ་ཕན་ཐོགས་ཆེན་པོ་རེད། དེང་སང་འཛམ་བུ་གླིང་ནང་ལོགས་ལ་སྐད་བརྡ་རིག་པ་གི་མཁས་པ་ཚོས་ག་རེ་ཟེར་བ་རེད་ཟེར་ན། བོད་ཀྱི་སྐད་ཡིག་འདི་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15་ནང་ལོགས་ནས་གཅིག་ཆགས་བསྡད་ཡོད་ད། དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེས་དུས་རྒྱུན་ནས་བཀའ་སློབ་གནང་གི་ཡོད་པ་ནང་བཞིན་ཞིག་ནང་པ་སངས་རྒྱས་པའི་གི་བསྟན་པ་འདི་ཡོངས་སུ་རྫོགས་པ་ཞིག་མདོ་སྔགས་ཟུང་དུ་འབྲེལ་ལུང་རྟོགས་བསྟན་པ་ཡོངས་སུ་རྫོགས་པ་ཞིག་བཏང་དགོས་ཡོད་ན། བོད་པའི་སྐད་ཡིག་ནང་ལ་མ་གཏོགས་ཡོད་མ་རེད་ད། སང་ལེགས་སྦྱར་གྱི་སྐད་ཐོག་མ་བྱུང་ས་གི་དེ་ཚོ་ནང་ལོགས་ནས་ཡང་ཆགས་འགྲོ་གི་རེད། དེང་སང་བོད་ཡིག་ནས་ཚུར་ལེགས་སྦྱར་ནང་ལ་བསྒྱུར་དགོས་རེད་ཀྱི་གནས་སྟངས་འགྲོ་གི་རེད། ཡོད་རེད། དེ་ཡིན་དུས་ཙང་ཨ་ནི་བར་ལམ་གཅིག་ད་ལྟ་དགེ་བཤེས་སྨོན་ལམ་ལགས་ཀྱིས་ཨ་ནི་ལོ་6་རིང་ལ་ཡང་མཁས་པ་300་ཙམ་དཀའ་ལས་བརྒྱབ་ནས་བོད་ཡིག་དང་བོད་ཡིག་གི་ཚིག་མཛོད་བཟོས་པ་རེད། འཛམ་བུ་གླིང་ནང་ང་ཚོ་ཨོག་སི་ཕོར་དང་ཝེབ་སི་ཊར་དང་རེན་ཌམ་ཟེར་བའི་ཌིག་ཤ་ནེ་རི་མང་པོ་ཡོད་རེད་པ། ཤན་སྦྱར་དེ་མང་པོ་ཡོད་རེད་དེ། ཡིན་ནའི་འདི་ཚོ་དེབ་གཅིག་གཅིག་ཟེར་ན་ཡང་ང་ཚོའི་གི་ཤན་སྦྱར་དེ་བོད་ཡིག་ནས་བོད་ཡིག་གི་ཤན་སྦྱར་དེ་ལ་དེབ་223་ཡོད་རེད། ཌིག་ཤ་ནེ་རི། འཛམ་བུ་གླིང་ངོས་མཐོ་བ་ཞིག་བཟོས་ཤིང་སྐད་ཡིག་གཅིག་ནང་ལོགས་དེ་འདྲ་ཡོང་བ། དེ་ཡིན་དུས་ད་ཡིན་ཞེ་ཡིན་ལོ་གང་ཅེཀ་རི་པབ་ལིག་ཕྱིན་པའི་སྐབས་ལ་དགེ་བཤེས་སྨོན་ལམ་ལགས་དེབ་དེ་གའི་ཚང་མ་འཁྱེར་ཡོང་རྗེས་ཁོང་ཚོས་ཅེཀ་གི་གཞུང་གི་དཔེ་མཛོད་ཅིག་ཕུལ་བ་རེད། ཟླ་ཉིན་སྤྱི་ཟླ་12ཚེས་14ཉིན་མོ་དེ་ཨ་མི་རི་ཀའི་གཞུང་གི་དཔེ་མཛོད་གྲོས་ཚོགས་དཔེ་མཛོད་དེ་ལ་ང་ཚོ་ཅིག་ཕུལ་བ་རེད། ལུགས་ཆེན་དེ་ཚང་མ་ལ་ལྟ་ཡ་ཡོད་རེད། ད་ཡིན་སྐད་ཡག་པོ་ཡོད། ནུས་པ་ལྡན་པ་ཞིག་ཡོད། ཕན་ཐོགས་ཆེན་པོ་ཞིག་ཡོད་ཟེར་ན་མ་འོངས་པར་སྐད་དེ་བེད་སྤྱོད་བཏང་ཡ་མེད་པ་ཆགས་མིན་ན་བོད་ནང་ལོགས་ལ་རྒྱ་མི་གིས་ད་མན་ཌ་རིན་ལབ་ཀྱི་ཕྲུ་གུ་ལོ་4ཡན་ཆད་ནས་གཏན་སྡོད་སློབ་གྲྭར་བཏང་བྱས་རྒྱ་སྐད་མ་གཏོགས་ཞིག་ལབ་ཀྱི་ཡོད་མ་རེད། ཨ་ནི་དེང་སང་ད་སེམས་ཁྲལ་ཆེ་ཤོས་དེ་ཁམས་དང་ཨ་མདོ་གཅིག་པུ་མ་རེད། ཁམས་དང་ཨ་མདོ་འགྲོ་བཞིན་པ་ཡིན་ན་ཨ་ནི་རྒྱ་ནག་གི་ས་མཚམས་འཁེལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ནང་ལོགས་ལ་གོ་བརྡ་རེ་ཞུ་མ་འཕྲོད་པ་ཡིན་ན་རྒྱ་སྐད་རྒྱག་གི་འདུག་བ། ཁམས་པ་དང་ཨ་མདོ་ནང་གོ་བརྡ་མ་འཕྲོད་ན་སྐད་ཐུན་མོང་གི་རྒྱ་སྐད་ཆགས་བྱས་རྒྱ་སྐད་ནང་ལ་རྒྱབ། ཨ་ནི་རྒྱ་ནག་དང་ས་འབྲེལ་ཡིན་དུས་ཙམ་པ་རང་བཞིན་གྱི་རྒྱ་སྐད་ཤུགས་ཆེར་ཆེར་ཆེར་ཆགས། ད་དེང་སང་ལྷ་སའི་ཁུལ་ལ་ཡིན་པའི་ནས་ཕྲུ་གུ་ལོ་4་5དེ་ནས་སློབ་གྲྭ་ནས་མར་ནང་ལོག་ཡོང་དུས་ཙམ་པ་བོད་སྐད་རྒྱབ་རོགས་མ་བྱས་ཞེས་རྒྱ་སྐད་རང་རྒྱབ་བྱས་ད་འདི་དཀའ་ངལ་ཆེན་པོ་ཞིག་འདུག་བྱས་ནས་ཁ་སང་ང་གཟིགས་ཀྱི་འདུག་བོད་འགྲོ་ན་འདི་ད་ང་མང་པོ་ཐུག་གི་ཡོད་རེད། ང་ཚོ་ང་ལུང་པ་མི་འདྲ་མི་འདྲ་རེད་ཚང་བོད་འགྲོ་ན་མང་པོ་ཐུག་གི་ཡོད་རེད། ཁོ་ཚོའི་གནས་ཚུལ་མང་པོ་ལབ་ཡོང་ན་ནང་ཉེན་ཁ་ཆེ་ཤོས་གཅིག་དེ་འདི་བཤད་ཡོད། ད་མ་འོངས་བོད་རང་ནང་ལོགས་ལ་ཡང་བོད་སྐད་རྒྱག་མཁན་མེད་པ་ཆགས་པ་ཡིན་ན། ད་ཧི་མ་ལ་ཡའི་རི་རྒྱུད་ནང་ད་ལྟ་ཁོང་རྣམ་པ་ཚོ་དེར་མར་ཕེབས་བྱས་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་དང་རྒྱ་ཆེན་པོ་དགོངས་པ་བཞེས་ནས་ང་ཚོ་མི་རིགས་གཅིག་པ་རེད། ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་མི་རིགས་གཅིག་པ་རེད། དུམ་བུ་ཁག་ཁག་ཆགས་བསྡད་ཡོད་རེད། རིག་གཞུང་གཅིག་པ་རེད། ཆོས་གཅིག་པ་རེད། ད་ཁོང་རྣམ་པ་ཚོས་མང་པོ་ཅིག་ང་ཚོ་དགའ་ལྡན་ཁང་ནང་མར་ཡོང་བྱས། ཨ་ནི་ཆོས་ཀྱི་སློབ་གཉེར་གནང་ནས་ད་བོད་སྐད་འདི་རྒྱུན་འཛིན་བྱེད་མཁན་གྱི་ཆ་ཤས་གཅིག་འདི་ཧི་མ་ལ་ཡ་ཆགས་བསྡད་པ་རེད། དེ་མ་གཏོགས་གཞན་པ་ང་ཚོ་བོད་པ་རང་འཛམ་བུ་གླིང་འདིའི་ནང་ལོགས་བཙན་བྱོལ་ནང་ལོགས་འབུམ་གཅིག་དང་ཁྲི་གསུམ་ཙམ་མ་ཡོད་མ་རེད། རྒྱ་གར་ནང་ད་ཁྲི་བདུན་ཙམ་མ་ཡོད་མ་རེད། བལ་ཡུལ་ནང་8300ཙམ་འདུག་འབྲུག་ནང་ལོགས་བོད་པ་1200ཙམ་ཡོད་རེད། དེ་ཚོ་ལ་མི་སེར་སྤྲད་ཀྱི་ཡོད་རེད་འབྲུག་གཞུང་གིས། ད་གཞན་པ་ཁྲི་ལྔ་དྲུག་འདི་འཛམ་གླིང་ག་བ་སར་འཐོར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ། འོ་དེ་འདྲའི་གི་མི་གང་འདྲ་ཞིག་རེད། ད་དེ་རིང་ངས་སྐད་ཆ་དེ་མང་མ་བྱས་ཡང་ཡང་འདའི་སྐོར་དེ་ལ་ཡར་སླེབས་དགོས་ཚུལ་དེ་ཚོ་ཆགས་ཡོད། ད་ལྟ་སྐད་འདི་དོན་དག་འདི་རྒྱ་ནག་གཞུང་གིས་བོད་པའི་སྐད་ཡིག་ནས་བྱས། ཆོས་ནས་བྱས། འཚོ་བ་སྐྱེལ་སྟངས་ནས་བྱས། བོད་ཀྱི་ཁོར་ཡུག་ནས་བྱས་ནས་ཚང་མ་རྩ་མེད་བཏང་གི་ཡོད། འདི་སེམས་ལ་བཞག་པའི་ཐོག་ནས་ང་ཚོ་བཙན་བྱོལ་ནང་ག་འདྲ་ཞིག་དགོས་འདུག་ཟེར། ད་ངས་སྐད་ཡིག་གལ་ཆེན་པོ་གཅིག་པུ་རེད་ཟེར་ན་ཕན་གྱི་མ་རེད། བཀོལ་སྤྱོད་བྱེད་མཁན་དགོས་རེད། བེད་སྤྱོད་བཏང་མཁན་དགོས་རེད་མ་གཏོགས་གཞན་པ་བོད་ཀྱི་སྐད་ཡིག་དེ་ད་ལོ་50་100ཙམ་གྱི་རྗེས་ལ་ཨ་ནི་ལེགས་སྦྱར་གྱི་སྐད་དང་ལེ་ཊིན་གྱི་སྐད་ནང་བཞིན་བེད་སྤྱོད་མེད་པ་ཆགས་པ་ཡིན་ན་ཨ་ནི་ཕངས་པོ་ཞེ་པོ་ཅིག་རེད་པ། ད་འོ་དེ་ཡིན་དུས་ད་བཙན་བྱོལ་ནང་དུས་རྟག་པར་དུས་རྟག་པར་ཟེར་འདུག་འདུག་ཞེས་བཤད་བསྡད་ཀྱི་ཡོད། ད་ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་འདི་འདི་འདྲ་ཅིག་ཟིན་བསྡད་པའི་སྐབས་དེར། ཨ་ནི་ཅིག་ང་ཚོ་གི་རྒྱ་ནག་ལ་ཕར་སྐད་ཆ་བཤད་བྱས་ཞེ་པོ་ཅིག་གི་དོན་དག་འགྲུབ་ས་རེད་བསམ་བསམ་འདྲ་པོ་དེ་གི་སྤོབས་པ་དེ་རྙེད་ཐུབ་ཀྱི་མི་འདུག་ད་ལྟ་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་ཡ་ཁག་པོ་ཆགས་འདུག་དེ་ཡིན་དུས་སྒོ་རྒྱབ་ཀྱི་འབྲེལ་བ་ཞིག་ཡོད་རེད་ཟེར་ན་ཡོད་རེད། ད་འདི་ཕར་ཚུར་ལན་སྤྲད་ཡ་བཟོ་ཞིག་མ་གཏོགས་ཅིག་གི་དོན་དག་གང་དང་ཕན་ཐོགས་ཞིག་ཡོད་མ་རེད། འོ་འདི་དེ་འདྲ་ཡིན་ནའི་ང་ཚོའི་ངོས་ནས་བྱེད་དགོས་ཡ། རེད་བ། ང་ཚོའི་ངོས་ནས་བྱེད་དགོས་ཡ་འདི་ད་ལྟ་དཔེར་ན་རྒྱལ་བ་རིན་པོ་ཆེ་གི་གོ་སྟོན་ང་ཚོ་སྲུང་བརྩི་ཞུ་བ་རེད་བ། གོ་སྟོན་སྲུང་བརྩི་ཞུ་དུས་རྒྱ་ནག་གཞུང་གི་ངོས་ནས་གཙོ་བོ་གསུམ་དུ་བཤད་ཀྱི་ཡོད་རེད་ཁོང་ཚོས། གཅིག་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་14པའི་ཡང་སྲིད་15པ་དེ་རྒྱ་ནག་ནང་ལོགས་ལ་འཚོལ་ཞིབ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་དེ་ཟེར་དུས་རྒྱ་ནག་དང་བོད་ཀྱི་ཕྱི་ལོགས་ལ་སྐྱེལ་ཆོག་གི་མ་རེད་ཟེར་གྱི་ཡོད་རེད། དམར་ཤོག་གཞུང་གིས། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་གི་ཡོད་རེད་ཟེར་ན། སྔ་མོ་ནས་ཁོ་ཚོས་རྒྱ་ནག་གིས་བོད་ལ་རྒྱལ་བ་རིན་པོ་ཆེ་ཕེབས་ན་འགྲིག་གི་རེད། ཡིན་ནའི་གཏན་དུ་བཞུགས་རེད་ཟེར་ལབ་ཀྱི་ཡོད་རེད། His Holiness should stay for good ལབ་ཀྱི་ཡོད་རེད། འདི་སྐུ་མདུན་ཁྱེད་ལ་སྔོན་མ་དམིགས་བསལ་ཚོགས་ཆེན་ཞིག་ལ་ཡང་བཀའ་སློབ་གནང་བཞག་ཡོད། ཁྱེད་ཚོས་ཡག་པོ་ཞིག་གསན་པ་ཡིན་ན། ང་བོད་ལ་འགྲོ་བའི་གོ་སྐབས་བྱུང་བ་ཡིན་ན་ང་འགྲོ་གི་རེད། ཡིན་ནའི་ང་བསྡད་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་རང་དབང་མེད་པ་ཞེས་གསུངས་ཡ་རེད། དེ་ཚོ་གནད་དོན་མགོ་ཚོས་དགོས་པ་རང་དབང་མེད་པ་ཞེས། བྱས་ཙང་ད་དུས་ཕྱིས་སུ་ང་རང་དབང་ལུང་པ་ཞིག་ནང་སྐྱེ་གི་ཡིན་ད་ཞེས་གསུངས་ཡ་བཀའ་གནང་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན། རྒྱ་ནག་གཞུང་གིས་རྒྱ་ནག་ནང་ལོགས་ལ་འཚོལ་ཞིབ་བྱེད་ཀྱི་ཡིན་ཟེར་དུས། མི་སྐུའི་ཡང་སྲིད་ཕེབས་མེད་པ་དེ་རྒྱལ་བ་རིན་པོ་ཆེས་ཐུགས་ཐག་གཅོད་གནང་གི་རེད། ག་པར་ཕེབས་མེད་པ་དེ་རྒྱལ་བ་རིན་པོ་ཆེས་ཐུགས་ཐག་གཅོད་གནང་གི་རེད་མ་གཏོགས་དམར་པོའི་གཞུང་གིས་ཐུགས་ཐག་བཅད་ཡ་མ་རེད་པ། ཐག་བཅད་ཡ་མ་རེད་པ། དེ་ཡིན་དུས་འདི་གཉིས་གཉིས་ཀྱི་གནས་སྟངས་ལ་བལྟ་དགོས། རྒྱ་ནག་གཞུང་ག་རེ་ལབ་ཀྱི་འདུག་སྐུ་མདུན་བཀའ་ག་རེ་གནང་གི་འདུག་དེ་ལན་བཟོ་དགོས། གཅིག་དེ་རེད། གཉིས་པ་དེ་རྒྱ་ནག་གཞུང་གིས་གསེར་བུམ་དཀྲུགས་རེད་ཟེར་བ། གསེར་བུམ། གསེར་གྱི་བུམ་པ་དེ་དཀྲུགས་བྱས། རེད་བ། ཨ་ནི་ལིང་བཏོན་ཡ་བྱས་འདི་པཎ་ཆེན་རིན་པོ་ཆེ་ད་ལྟ་པཎ་ཆེན་སྐུ་ཐོག་14་དེ་ལ་ཁོ་ཚོས་བེད་སྤྱོད་རྫུན་མ་བཏང་བྱས་འདི་རྫུན་མ་ཡིན་པའི་གནས་སྟངས་ཆ་ཚང་ཅིག་ཨ་རྒྱ་རིན་པོ་ཆེ་གི་དེབ་ནང་འཁོད་དེ་ག་འདྲས་སེ་བེད་སྤྱོད་རྫུན་མ་བཏང་ཡོད་པས། འདུག་བྱས་པ་རེད། ད་འདི་ལ་ཡང་ང་ཚོས་ལན་ག་རེ་རྒྱབ་དགོས་པ་ཟེར་ན། གསེར་བུམ་ཟེར་ཡ་འདི་1793་ལོ་ལ། 1793་ལ་ཆིང་གིས་འགོ་བཙུགས་བཞག་པ་རེད། རྒྱ་ནག་ཆིང་དེ་དུས་བོད་ལ་གནོན་ཤུགས་ཆེན་པོ་ཞིག་དེ་ཡང་བོད་དབང་དུ་བསྡུས་པ་དེ་ལས་ཡོང་ཆོག་པ་མ་རེད། རྒྱ་ནག་ང་ཚོ་བལ་པོ་མཉམ་དུ་དཀའ་ངལ་ཏོག་ཙམ་འཕྲད་པ་རེད། གནད་དོན་དཀའ་ངལ་གཞན་པ་གཅིག་གཉིས་ཤིག་བརྟེན་ནས་ཁོ་ཚོ་རོགས་བྱ་ཞེས་ཟེར་ཡོང་བ་རེད། དམག་རྒྱག་དགོས་ཐུག་ཡོད་མ་རེད། གལ་པོ་ཞིག་ཡོད་མ་རེད། མར་འགྲོ་ཁ་མང་པོ་དེ་ལ་ཡང་ཁྱེད་རང་ཚོ་ལ་ལམ་སྟོན་གྱི་ངོ་བོ་ཡིན་ད་གའིཌ་ལའིན་ཡིན་ད་ཟེར་ནས་ཡིན་གཅིག་མིན་གཅིག་ལག་བསྟར་ཁག་བྱེད་དགོས་ཡ་གི་ཁྲིམས་ཅིག་མ་རེད། འོ་འདུག་བྱས་ད་དེང་སང་རྒྱ་ནག་དམར་པོའི་གཞུང་གིས་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན། དེ་ཡིན་གཅིག་མིན་གཅིག་གསེར་བུམ་དཀྲུག་རེད། གསེར་བུམ་མ་དཀྲུག་ན་ཨ་ནི་སྲོལ་རྒྱུན་དང་མཐུན་གྱི་ཡོད་མ་རེད་ཞེས་བཤད་ཀྱི་ཡོད་པ། ཊེ་ཌི་ཤ་ནལ་འགྲོ་སྟངས་དང་གཅིག་པ་ཆགས་ཀྱི་ཡོད་མ་རེད་ཞེས་དང་། དེ་ནི་ལན་ག་རེ་རྒྱབ་དགོས་ཟེར་ན། 1793་གྱི་སྔོན་ལ་རྒྱལ་བ་སྐུ་ཕྲེང་བརྒྱད་བྱུང་ཟིན་པ་རེད་ད། དེ་གསེར་བུམ་དཀྲུག་ན་སུས་གསེར་བུམ་ཁོ་རང་མེད་པ། སྲོལ་རྒྱུན་ཟེར་ན་རྒྱལ་བ་སྐུ་ཕྲེང་དང་པོ་ནས་བརྒྱད་པ་བར་དུ། ད་ཕལ་ཆེར་གསུམ་པ་ནས་མར་བརྩིས་ནས་འགྲིག་གི་མེད་འགྲོ། ཁ་སང་དང་པོ་གཉིས་པ་འདི་དགོངས་པ་རྫོགས་གྲུབ་པའི་རྗེས་ལ་རྒྱལ་བ་རིན་པོ་ཆེས་ངོས་འཛིན་གནང་བ་རེད་པ། འདུག་བྱས་ནས་མར་བརྩིས་པ་རེད། འདི་ཚང་མ་རྒྱལ་བ་རིན་པོ་ཆེ་མ་རེད་ཟེར་གྱི་ཡོད་རེད། ཡང་ཞུ་ཁ་སང་གསེར་བུམ་དཀྲུག་ཡོད་མ་རེད། ཨ་ནི་གསེར་བུམ་དཀྲུག་ཡས་དེ་ཁོ་ཚོའི་གི་ལམ་སྟོན་ངོ་བོ་ལ་ཡང་གཅིག་ཕབ་པ་རེད་དེ། ངོ་སྤྲོད་འདྲ་པོ་བྱས་པ་རེད་དེ། རྒྱལ་བ་སྐུ་ཕྲེང་དགུ་པ། 10་པ། 11། 12། ཁོ་ཚོས་ཐེ་ཇུས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཚང་མ་དགུང་ལོ་ཆུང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 ་དགོངས་པ་རྫོགས་སོང་བ། དགུང་ལོ་13་ནས་21། དེ་ག་ཚོད་བར་དུ་བཞུགས་ཡོད་མ་རེད། རྒྱལ་བ་སྐུ་ཕྲེང་དགུ་པ། 10་པ། 11། 12་དེ། ད་13། 14་དེ་གསེར་བུམ་ག་པར་གསེར་བུམ་དཀྲུག་པའི་ལོ་རྒྱུས་ཁོ་རང་རེད། དེ་བྱེད་དུས་རྒྱ་ནག་གིས་འཁྱོག་བཤད་བྱེད་ཀྱི་ཡོད་པ་དང་བདེན་པ་མ་ཡིན་པའི་གནས་ཚུལ་བཤད་ཀྱི་ཡོད་པ་འདི་ཁྱེད་རང་ཚོ་ཡིན་པ་ཡིན་ནའི་ད་ལྟའི་གསོལ་རས་ཚོང་མཁན་ཁྱིམ་ཚང་65་ཞིག་འདུག་བ། དེ་དང་ཁོ་ལ་བ་ལྟར་ས་ཁུལ་ག་བ་ག་སར་ཕེབས་ཀྱི་ཡོད་རེད། ཡང་མིའི་སྐད་ཆ་འདྲ་བོ་དེ་འདྲ་དྲི་བ་དེ་འདྲ་ཞིག་སོ་སོ་ལན་རྒྱག་ཡ་ཡོད་པ་ཞིག་ཨ་ནི་རྒྱ་ནག་གཞུང་གི་གསུམ་པ་དེ་ག་རེ་བཤད་ཀྱི་ཡོད་ཟེར་ན། ངོས་འཛིན་བླ་མ་ངོས་འཛིན་བྱས་ཡོད་མ་རེད། ཁོ་ཚོས་མེད་པ། དེ་ལས་ཡང་སྐུ་མདུན་བཀའ་ག་རེ་གནང་དགོས་ཟེར་ན། རྒྱ་ནག་གཞུང་གིས་ནང་ཆོས་ལ་དངོས་གནས་དོ་སྣང་ཡོད་ན་ནང་ཆོས་སྦྱང་དགོས་རེད། ཡང་སྲིད་ལ་དེ་ག་ཟིག་དོ་སྣང་ཡོད་ན་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། སྐྱེ་བ་སྔ་ཕྱི་ཁས་མ་ལེན་པའི་ཡང་སྲིད་ཟེར་ནི་ཡོང་ཡ་ཡོད་མ་རེད། དམར་པོའི་གཞུང་གིས་ཆོས་ལ་ཁས་མི་ལེན་མཁན་ཞིག་གི་འདུ་ཤེས་ལ་ལྟ་བསྡད་ཀྱི་ཡོད། བྱས་ཙང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་མཉམ་དུ་དྲི་བ་ཁག་པོ་དེ་འདྲ་དེ་སྐུ་མདུན་བཀའ་ལན་དཔེ་ལས་སླ་པོ་དེ་འདྲ་བསྐྱོན་གནང་འདུག་བ། སྐུ་ཚེ་དང་མཉམ་དུ་ག་རེ་གསུངས་པ་ཟེར་ན། རྒྱ་ནག་གཞུང་གིས་དངོས་གནས་ཡང་སྲིད་ལ་ཡང་དོ་སྣང་ཡོད་པ་ཡིན་ན་ནང་ཆོས་ལྟ་དགོས་རེད། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ཨ་ནི་མའོ་ཙེ་ཏུང་གི་ཡང་སྲིད་དང་པོ་འཚོལ་དགོས་རེད། ད་མའོ་ཙེ་ཏུང་ཤི་ནས་ཡུན་རིང་ཕྱིན་ཚར། དེའི་རྗེས་ལ་ཏེང་ཞའོ་ཕིང་། ཏེང་ཞའོ་ཕིང་གིས་ཤི་ནས་ཕྱིན་ཚར་བ། ཨ་ནི་ཅང་ཙེ་མིན་ཕྱིན་ཚར་བ། ཁོ་ཚོའི་ཡང་སྲིད་ཚོ་སྔོན་ནས་རྩད་གཅོད་བྱས། ཨ་ནི་གཞི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་རྩད་ཤོག་ལྟ་ཆོག་རེད་ཟེར་ནས་སྐུ་མདུན་སྐུ་ཚེ་མཉམ་དུ་ཞེས་བཀའ་གནང་གི་ཡོད་རེད། ཐབས་མཁས་ཐུགས་རྗེ་ཅན་ཡིན་དུས་ཚང་མ་ལ་ཡ། ཨ་ནི་དེ་ཚོའི་ཐོག་ཏུ་དགོངས་པ་བཞེས་སྟངས་དང་དཀའ་ངལ་གནང་སྟངས་ཚོ་ཧང་སང་བ། སུ་གཅིག་ཕོག་ཐུག་འགྲོ་ཡ་མེད་པ་རྒྱུ་མཚན་གྱི་ཐོག་ནས་དོགས་པ་རྒྱག་ཐུབ་པ། འོ་འདུག་བྱས་ཡོད་དུས་ད་དེ་རིང་གི་རྒྱ་ནག་ངོས་ནས་དཔེར་ན་ང་ཚོ་བོད་རྒྱའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་རྒྱལ་བ་རིན་པོ་ཆེ་འདི་དགོངས་པ་རྫོགས་ཡ་ཁོང་ཚོ་ལོ་20་ལྷག་ཙམ་སྔོན་ནས་གྲ་སྒྲིག་བྱས་ཏེ། ད་དེང་སང་རྒྱལ་བ་རིན་པོ་ཆེ་ལོ་བཅུ་ཕྲག་གཉིས་ཡར་བཞུགས་ཀྱི་ཡིན། 130་བར་དུ་བཞུགས་ཀྱི་ཡིན། 135་བར་དུ་བཞུགས་ཀྱི་ཡིན་ཞེས་ནས་བཀའ་གནང་ཡོང་དུས་ནས་ངས་རྒྱ་མི་ཁོང་ཚོར་ཕར་བསྙད་དགོས་འདི་ཁྱེད་རང་ཚོར་རེད་ད། སྐུ་མདུན་བཀའ་གནང་ཡ་དེ། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ཡ་སྒུག་བསྡད་ཡ་རེད་བ། རྒྱལ་བ་རིན་པོ་ཆེ་ད་ལྟའི་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཀྱི་ཡིན། དགུང་ལོ་130་བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། དེ་བྱས་ཙང་ད་དམར་པོ་ཡུན་རིང་ལ་གནས་ས་རེད་པས། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་ལ་གནས་ས་རེད་པ། ལྟ་ཆོག་གི་རེད་ཟེར་ནས་དེ་འདྲའི་ལབ་ཀྱི་ཡོད་རེད་བ། འོ་འདུག་ཟེར་རེད། དེ་ཡིན་དུས་ད་བོད་རྒྱའི་དཀའ་རྙོག་འདིའི་སྒང་ལ་ཡང་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཆོས་ཀྱིས་ང་ཚོ་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། འདི་ཤེས་པ་བྱ་དགོས་ད། རེད་བ། འདི་ཡིན་འདི་རྒྱ་ནག་མཉམ་སྐད་བཤད་མེད་ཟེར་ན་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་གང་ཡོང་མ་ཡོང་བ་རེད། རེད་བ། འོ་འདུག་ཟེར། ད་དེ་འདྲའི་རིགས་ཀྱི་དཀའ་ངལ་སེལ་མ་ཚར་བར་དུ་རྒྱལ་སྤྱིའི་སྤྱི་ཚོགས་རྙོག་དགོས་པ། ད་འཛམ་བུ་གླིང་རོགས་པ་བྱེད་རོགས་བྱེད་ཟེར་ལབ་དགོས་པ། སྔོན་མ་ཡིན་ན་སྐུ་མདུན་ཆིབས་བསྒྱུར་གནང་བྱས་ག་བ་ག་ཚོད་ལ་ཡ་ཅིག་སྐུ་མདུན་ལ་ཆེ་མཐོང་དང་བརྩི་བཀུར་དང་དེ་འདྲའི་གི་དབང་གིས་ཨ་ནི་འཛམ་བུ་གླིང་འགོ་ཁྲིད་ཡིན་ནའི་རེད། གཞུང་གི་འགན་འཛིན་ཡིན་ནའི་རེད། རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་ནའི་རེད། ཕྱི་སྲིད་བློན་ཆེན་ཡིན་ནའི་རེད། སྐུ་མདུན་ལ་མཇལ་ཁ་ཞུ་མཁན་མང་པོ་ཡོད་རེད། རྒྱ་ནག་གིས་དགག་པ་ཤུགས་རྒྱག་གི་ཡོད་རེད། ཡིན་ནའི་ཁོ་ཚོས་བློ་ཁ་ཚད་བཟོས་ཁོ་ཚོས་བྱས་པ་ཞིག་མང་པོ་ཡོད། ང་ཚོ་མི་མང་གིས་བདམས་བཞག་པའི་འགོ་ཁྲིད་རེད། རྒྱལ་བ་རིན་པོ་ཆེ་དང་ང་ཚོ་བསྡུར་ས་ཡོད་མ་རེད་བ། ང་ཚོ་འདི་ནས་མར་རེད། རྒྱལ་བ་རིན་པོ་ཆེ་འདི་ཡར་རེད། ཡིན་ནའི་ད་འཛམ་གླིང་ནང་ལོགས་ལ་ཕར་ཚུར་འགྲོ་དུས་སྲིད་སྐྱོང་ཟེར་ནས་མཐོང་ར་ཡ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་ཟེར་ནས་མཐོང་ར་ཡ། བོད་མིའི་སྒྲིག་འཛུགས་ལས་བྱེད་ཡིན་ན་མཐོང་ར་ཡ། ཁྲིམས་ཞིབ་པ་ཡིན་ཞེས་མཐོང་ར་ཡ། འདི་ག་ཚང་མ་རྒྱལ་བ་རིན་པོ་ཆེ་ལ་བརྟེན་ནས་དགོས་ཡ་བ། དེ་ཡིན་དུས་ད་ང་ཚོས་གྲ་སྒྲིག་བྱེད་དགོས་ཡ་དེ་ག་རེ་བྱེད་དགོས་རེད་ཟེར་ན། སྐུ་མདུན་སྐུ་འཚོ་བཞུགས་སྐབས་ལ་ང་ཚོ་ལ་འཛམ་བུ་གླིང་གི་ཆེ་མཐོང་ག་ཚོད་ཞིག་རག་གི་འདུག་ར། ད་ལྟའི་དུས་ཚོད་ལ། འདི་མ་འོངས་པ་ང་ཚོའི་བོད་རྒྱའི་དཀའ་རྙོག་འདི་མགྱོགས་པོ་ཅིག་སེལ་མ་ཐུབ་ཞེས་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་གནས་སྐབས་ཅིག་བྱུང་བ་འགྲོ་བཞིན་པ་ཡིན་ནའི། འདི་མུ་མཐུད་ནས་ང་ཚོ་འཛིན་སྐྱོང་འགྲོ་ཐུབ་ཡས་ལ་ད་ལྟ་ནས་ང་ཚོ་དང་གཞུང་རེ་རེ་རེ་གི་བར་ལ་འབྲེལ་བ་དེ་ཚོ་ཡིན་ནའི་སྒྲིག་འཛུགས་དང་ལྡན་པ་ཅིག་བཟོ་དགོས་པ། ཨིན་ཇི་སྐད་ནང་ཡིན་ན་ཨིན་སི་ཊི་ཊུ་ཤ་ནལ་ལའི་ཛི་བྱེད་དགོས་པ། དེ་བྱེད་ཐུབ་པ་ཡིན་ན་མ་འོངས་པར་ལོ་20་30འི་རྗེས་ལ་ཡིན་པ་ཡིན་ནའི་ད་ལྟ་ང་ཚོར་སྲིད་སྐྱོང་ག་རེ་རག་གི་ཡོད་པ་དེ་མ་འོངས་པར་སྲིད་སྐྱོང་རག་ཐུབ་ཀྱི་རེད། ག་རེ་ཟེར་ན་རྒྱལ་ཁབ་ཚང་མ་ལོ་པི་རི་སི་ཌེན་ཊི་དང་འདས་པའི་གནས་ཚུལ་ལ་ག་རེ་བྱུང་འདུག་སྔོན་མ་སྲིད་སྐྱོང་དེ་ལ་ང་ཚོ་ག་རེ་བྱེད་འདུག་འདིར་བལྟས་བྱས་གོམ་པ་རྒྱབ་ཡོང་བ། དེ་ཡིན་དུས་ཁ་སང་ཉེ་ཆར་ང་ཚོ་ལ་དྭགས་ནས་མར་ཡོང་བ་རེད། ཁོང་རྣམ་པ་ཚོའི་ལ་དྭགས་ནས་མར་བསྡད་དེ་ང་ཚོ་ཡི་གེ་མཉམ་དུ་ཡོད། ལ་དྭགས་འགྲོ་དགོས་པའི་རྒྱུ་མཚན་གཅིག་དེ་ཁྲི་ཟུར་རིན་པོ་ཆེ་གི་ས་ཆ་ཞིག་གནང་བ་རེད། ང་ཚོ་འབྲོག་པ་ཚོ་སྡོད་ས། ང་རང་ཚོ་ཡོད་རྒྱུ་དེ་ཚང་མ་མི་ལ་བཙོང་། ཨ་ནི་སོ་སོ་ལ་ཡོད་རྒྱུ་དེ་སྤྲད་རོགས་བྱེད་དགོས་ང་རང་ཚོ་ལ། ད་མིའི་རྩ་ནས་ཚུར་ཞུ་གི་འདུག་ཁྲི་ཟུར་རིན་པོ་ཆེ་གི་ལྷན་ཁང་བརྒྱད་ཞིག་ད་གནང་ཡོད་རེད། འདི་ནང་ལོགས་ལ་ཞིང་སྤོ་དགོས་ཀྱི་ཡོད་རེད། འབྲོག་མི་ཚོ་སྤོ་དགོས་ཀྱི་ཡོད་རེད། ཨ་ནི་གཞན་པ་དེ་ལོ་རྒྱུས་ནང་ཐེངས་མ་དང་པོ། ཁ་སང་ཕྱི་ཟླ་དྲུག་པའི་བདུན་པའི་ཚེས་27ཉིན་མོ་དེ། ཨ་ནི་ཅེཀ་རི་པབ་ལིག་གི་ད་ལྟའི་གི་ལས་ཐོག་སྲིད་འཛིན་རྒྱ་གར་ལ་ཚུར་བཅར་སྐུ་མདུན་མཇལ་ཁ་བཅར་ཡས་དེ་ཐེངས་མ་དང་པོ་ཆགས་ཡོད། ཁ་སང་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་མང་པོ་ཆིབས་བསྒྱུར་གནང་གི་ཡོད་རེད། རྒྱལ་ཁབ་དབུ་ཁྲིད་དང་གཞུང་གི་འགན་འཛིན་ཚོ་མཇལ་གནང་གི་ཡོད་རེད་ཟེར་ངས་ད་གིན་ཞུས་ཡིན་པ། ཡིན་ནའི་ཚུར་བཅར་མཁན་ད་རེས་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེའི་རུ་ཁོ་པ་ཞིག་རྩོད་པ་བ་ཉན་ཞིག་རྒྱལ་ཁབ་ཅིག་གི་སྲིད་འཛིན་རེད། རྒྱ་ནག་གི་མགོ་སྐོར་བཏང་སྲིད་ཀྱི་རེད། བརྙས་བཅོས་བཏང་སྲིད་ཀྱི་རེད། ཚིག་རྩུབ་བཤད་ཀྱི་རེད། མང་པོ་ཞིག་བཤད་ཀྱི་རེད། དེ་ཡིན་ནའི་བློ་ཁོག་ཚད་བཤད་ང་རང་སྐུ་མདུན་མཇལ་ཁ་ཞུ་རེད། སྐུ་མདུན་མཇལ་ཁ་ཞུ་བའི་ཞོར་ལ་བཟང་པོའི་ཞོར་ལ་ཆ་ཚང་ལ་ང་ཚོ་ལས་ཐུག་ཡ་ཞིག་གོ་སྐབས་རག་གི་འདུག་བ། ད་ཅེཀ་གི་སྲིད་འཛིན་དང་བོད་པའི་སྲིད་སྐྱོང་གཉིས་ལག་པ་བཏང་རེད་ཞུས་སོང་། ཡང་ཁོ་ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་ཀྱི་ཡོད། ད་ནིང་ཕྱི་ཟླ་དྲུག་པའི་ནང་ལོགས་ལ་ཧྥ་རན་སི་གི་སྲིད་འཛིན་རེད་མེ་ཁི་རོན་དང་ང་ཚོ་ཁྱུག་ཞིག་མཇལ་དགོས་བྱུང་བ་རེད། དེའི་སྐབས་ནས་ངས་སྐུ་མདུན་དང་མེ་ཁི་རོན་ཁོ་རང་གཉིས་ཀྱི་པར་རྒྱབ་སྐྱོར་ཞིག་སྔོན་མ་2016ལོར་སྐུ་པར་སྐྱོན་བཞེས་ཡོད་དེ་སྐུ་མདུན་གྱི་ཕྱག་མཚན་ཞུས་བྱས་ངས་ཕྱག་རྟགས་ཕུལ་མིན། དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་འདུག་བ། ད་ནི་ལ་དྭགས་ལ་ཡི་གེ་མཇལ་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ཡོང་གི་འདུག་བ། དེ་ཡིན་དུས་ང་དཔང་པོ་གསོན་པོ་ཡིན་ད་ཟེར་གི་ཡོད། ང་ཚོ་བོད་པ་ལ་རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་འཛམ་གླིང་འདིའི་ནང་ལོགས་ཚིག་ངན་དང་ཆེ་མཐོང་སྤྲད་མཁན་དངོས་སུ་ཁག་པོ་རེད། དེ་ཡིན་དུས་ད་ལྟ་སྐུ་མདུན་བཞུགས་པའི་སྐབས་ལ་ང་ཚོའི་ངོས་ནས་ཧུར་ཐག་པ་ཐག་བྱས། མ་འོངས་པར་ལོ་20 30 40 50གི་རྗེས་ལ་ང་ཚོ་ག་རེ་ཡོང་གི་འདུག་བསམ་བཏང་བྱས། ཨ་ནི་གྲ་སྒྲིག་བྱེད་དགོས་ཡ་ཞིག་བྱས་ནས་འདུག་སེ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ད་ལྟ་གོ་སྟོན་ཞུ་ཡ་དེ་ཡིན་པ་ཡིན་ནའི་ང་ཚོ་ལོ་གཅིག་ལ་ཕྱེད་ཀ་ཙམ་ནས་ཐག་ཆོད་པ་རེད། གསལ་བསྒྲགས་དེ་ལོ་གཅིག་ལྷག་ཙམ་ནས་བྱས་པ་རེད། ཡིན་ནའི་ང་ཚོ་གྲ་སྒྲིག་བྱས་དེ་འཛམ་བུ་གླིང་དེང་སང་དཔང་རྟགས་དགོས་འདུག་བ་ད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་བཤད་ཡོང་དུས་དང་པོ་འབྲེལ་བ་དེ་སུ་ཆགས་ཀྱི་ཡོད་ཟེར་ན་བོད་པའི་སྤྱི་ཚོགས་ཆགས་ཀྱི་འདུག་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོངས་སུ་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་ཡ་དང་། ཨ་ནི་སྐུ་མདུན་གྱི་ཡང་སྲིད་ཕེབས་དགོས་ཡ་དེ་སྐོར་ལ་ད་ཞུ་སྐུལ་རབ་དང་རིམ་པ་མང་པོ་བྱས་ཡོད། དེ་གའི་ཚང་མ་ལོག་ང་ཚོ་ཕྱོགས་བསྡུས་བྱས་བཞག་ཡོད། 2011གི་ཕྱི་ཟླ་དགུ་པའི་ཚེས་24ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྗེ་དགེ་འདུན་གྲུབ་པའི་དགུང་ལོ་ཕེབས་པའི་མཚམས་ཅིག་དང་། ཡང་མིན་ན་དགུང་ལོ་90ཕེབས་པའི་སྐབས་གསུང་ཡ་འདི། དེ་ནས་བྱས་རྗེས་ཆོས་ཚོགས་ཁག་གི་ཐག་གཅོད་བྱས་པ་དེ་གའི་ཚང་མ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་བསྒྲགས་གཏམ་སྤེལ་བཞག་པ་དང་ཐག་གཅོད་བྱས་བཞག་པ་དེ་ནས་རྒྱ་ཆེ་ས་བཤད་པ་ཡིན་ན་བོད་བརྒྱུད་ནང་བསྟན་བསྟེན་མཁན་ཡོངས་སུ་རྫོགས་པ་ཧི་མ་ལ་ཡ་ནས་བྱས་ནས་སོག་པོ་དང་དེ་བ་ཁོ་ཚོའི་གི་གྲོས་ཆོད་བཞག་བཞག་པ། རྒྱ་གར་གི་ནང་པ་གི་གྲོས་ཆོད་བཞག་བཞག་པ་དེ་གའི་ཆ་ཚང་ཅིག་ཕྱོགས་སྒྲིག་བྱས་བཞག་ཡོད་རེད། ད་དེ་ནས་རྒྱ་ཆེར་ཕྱིན་པ་ཡིན་ན་ཨ་ནི་ནང་པའི་སྤྱི་ཚོགས་ནང་ང་ཚོ་ཡོ་རོབ་དེ་བ་ཕྱིན་པའི་སྐབས་ལ་ཨི་ཊ་ལི་དང་ད་ཧོ་ལན་དང་སྦེལ་ཇམ་ཟེར་ཚང་མ་ལོགས་ལ་ཡང་ནང་པའི་ཚོགས་པ་ཡོད་རེད། འདི་བོད་བརྒྱུད་ནང་བསྟན་གཅིག་པུ་སྐུ་ཚབ་མ་རེད། འདི་ཁོ་ད་ང་ཚོ་པཱ་ལི་དང་ལེགས་སྦྱར་གཞུང་ལུགས་གཉིས་ཀ་སྐུ་ཚབ་ཡོད་དུས་ཙམ་པ་དེ་ཚོའི་གི་བསྒྲགས་གཏམ་སྤེལ་བ་ཚོ་ཕྱོགས་སྒྲིག་བྱས། ཨ་ནི་རྒྱ་ཆེ་ས་ཆེ་ས་ནས་བཤད་ན་རྒྱལ་ཁབ་ཟེར་གི་རེད། ད་རྒྱལ་ཁབ་ནང་ཐག་གཅོད་བྱེད་ཞོར་ན་ཨ་མི་རི་ཀ་ནང་ཡོང་བ་རེད། ཨ་མི་རི་ཀའི་ཁྲིམས་བཟོས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པའི་གི་ཡང་སྲིད་15པ་དེ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཆོག་གི་མེད་པ་དང་། ཐེ་ཇུས་བྱས་པ་ཡིན་ན་ཐེ་ཇུས་བྱེད་མཁན་གྱི་དཔོན་རིགས་དེ་ག་དེ་ལ་ཉེས་པ་བཏང་ཡ། འདི་ན་ཡོད་རེད། སེང་ཤན་བྱེད་ཡ། འདུག་བྱས་ནས་ཁོས་ད་རྒྱལ་ཁབ་གཞན་པ་འདི་ཡོད་མ་རེད། ད་ཁ་སང་ཕྱི་ཟླ་6་པའི་གི་ཚེས་22 23་ཞིག་ལ་ཡ་ང་ཚོ་ཕར་ད་ལྟ་གོ་དོན་དངོས་སུ་ད་ང་ཨིང་ལན་དང་འབར་ལིན་ནས་གཅིག་བྱས་པ་འཇར་མ་ནི་གཉིས་ཕྱིན་བྱས་ཁོང་ཚོ་ལ་ཞུ་སྐུལ་ཞུ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་སོ་སོ་སོའི་ལངས་ཕྱོགས་ལ་གསལ་པོ་ཞིག་དགོས་ཀྱི་འདུག་ཟེར་ནས་ང་ཚོ་ཞུ་གི་རེད། ད་ཉིན་ནས་ཞུ་གི་བསྡད་ཡོད་རེད། དེ་ཡིན་དུས་ཁ་ཅིག་ང་ཨིང་ལན་ཕྱིན་དུས་ཨིང་ལན་དང་འཇར་མ་ནི་གཉིས་ཀ་གིས་ཁོང་ཚོས་སྤེལ་གྱི་ཡིན། ཨ་ནི་ཧྥ་རན་སི་མཉམ་དུ་སྐད་བཤད་ཀྱི་ཡོད་བྱས་བྱས་ང་དེ་ལབ་སོང་། ཨ་ནི་ཁ་ཅིག་འཁྲུངས་སྐར་ཚར་ཟེར་རྗེས་ཧྥ་རན་སི་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་འཐུས་མི་ཞིག་རེད། ཨེམ་བྷ་སི་ཌར་ཚོས་རྒྱལ་ཁབ་བདུན་གྱི་བསྒྲགས་གཏམ་སྤེལ། ད་འདི་ང་ཚོ་ཡོ་རོབ་ནང་ལོགས་ལ་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཆབ་སྲིད་ཀྱི་རྒྱབ་སྐྱོར་རག་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད། ཡོ་རོབ་ནང་། ད་ད་ལོ་ལོ་འཁོར་མོ་གཅིག་ང་ཚོ་བྱམས་བརྩེའི་ལོ་སྲུང་བརྩི་བྱས་ཡོད་དུས་ད་ནི་ཡོ་རོབ་ནང་ལ་རྒྱལ་ཁབ་གཞན་པ་ཁ་སང་ཉེ་ཆར་གྱི་ཅེཀ་གི་སྲིད་འཛིན་ལ་ཞུ་ཡ་གཅིག་འདི་ག་ཟེར་ན་རྒྱལ་ཁབ་བདུན་གྱི་ནང་ད་ཅེཀ་ཡོད་མ་རེད། སྟོབས་ཆེན་རྒྱལ་ཁབ་གསུམ་འདི་ཡོད་རེད། ཡུ་ཁེ་ཡོད་རེད། ཨིན་ཇི་ལུང་པ། འཇར་མ་ནི། ཧྥ་རན་སི་བྱས། དེའི་སྒང་ལ་ཨའི་སི་ལན། ཧོ་ལན། ཨེ་སི་ཏོ་ནི་ཡ། ལི་ཐུ་ཨེ་ནི་ཡ་བྱས་ནས་ལུང་པ་བདུན་གྱིས་ད་ལྟ་འདི་བྱས་ཡོད། འདི་ནང་ཅེཀ་མི་འདུག་བ། བྱས་ཙང་ངས་ཁ་སང་ཅེཀ་སྲིད་འཛིན་ཞུ་བའི་ད་ལོ་ལོ་ལ་ངེས་པར་དུ་ཅེཀ་དང་འདི་དང་མཐུན་པའི་རྒྱལ་ཁབ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་ལངས་ཕྱོགས་བརྟན་པོ་ཞིག་དགོས་འདུག་ཨ་ནི་ཨ་རི་གི་ཁྲིམས་ཡིག་བཞག་བཞག་2024་ལོར་ང་ཚོ་ལོ་གཉིས་ལྷག་དཀའ་ལས་བརྒྱབ་པ་རེད་བ། དེ་བརྒྱབ་ནས་ཁྲིམས་ཡིག་བཞག་བཞག་པ་དེ་ད་ལྟའི་རྒྱལ་ཁབ་གཞན་པ་ཚོས་ང་ཚོ་དཀའ་ལས་བརྒྱབ་ལམ་སང་ཡོང་མ་རེད། ད་ཟླ་བ་6་ལོ་གཅིག་ནང་གྲུབ་འབྲས་ཐོན་ཡ་ཡོད་མ་རེད། ལོ་ཁ་ཤས་ཤིག་དཀའ་ལས་བརྒྱབ། དེ་དང་པོ་ཨིན་ཇི་མཉམ་དུ་དཀའ་ལས་བརྒྱབ། ག་རེ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་འབྲེལ་བ་ཡོད་པ་དེ་ཨིན་ཇི་གཞུང་རེད། ཨེ་ཁ་སང་ལབ་རྒྱུ་བྱུང་ཁོ་རང་ཚོ་ལ་ཡ། ཁོ་ཚོའི་ལོ་རྒྱུས་སྒང་ཏག་ཏག་མ་བསྡད་པ་རེད་བྱས་ན་དངོས་ཡོད་གང་ཡིན་པ་དེ་མ་ཤེས་པ་བྱས་རྒྱ་ནག་གི་གནོན་ཤུགས་འོག་ནས་འཁྱོག་བཤད་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི། ང་ཚོ་ཡོ་རོབ་རྒྱལ་ཁབ་གཞན་པ་ཚོར་འབྲེལ་བ་བྱེད་དགོས་དུས་འགྲེལ་བཤད་རྒྱག་པ་དཔེ་ཁག་པོ་འདུག་ག་རེ་ཟེར་ན་ཨིན་ཇི་ནི་ང་ཚོ་བོད་དུ་དབང་སྒྱུར་བྱས་པ། 1934་ལ། རེད་བ། འོ་དེ་འདྲ་ཡིན་དུས་ད་དེ་ཚོ་ཁྲིམས་ཁང་དེ་ང་ཚོ་སྡུག་པོ་བྱས་ནས་ཆབ་སྲིད་ཀྱི་བསམ་བློ་དེ་ཚོ་གས་སྡུག་པོ་བྱས་ནས་བཏང་། རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡག་ཚོའི་རང་བཙན་དང་དབུ་མ་དང་དེ་ཚོ་ལ་འགལ་ཟླ་ག་རེ་ཟེར་དགོས་རེད། ནང་ལོགས་མ་འཆམ་པ་དང་དེ་འདྲའི་བྱེད་མ་དགོས་ཅིག་ང་རང་ཚོའི་ནུས་པ་གནས་སུ་གྱུར་པ་དེ་ཁོ་པས་འཕྲོ་བརླག་བཏང་བྱས་དེ་འདྲའི་མ་ཡིན་པ་བྱས། ཁ་ཅིག་སྔོན་མ་ངས་ཡོང་དུས་ཞུ་བ་ཡིན་བསམ་ཞིང་ང་སྔོན་མ་འདི་དུས་ག་དུས་རེད། ཆོས་དྲན་གྱི་འདུག་ང་སྔོན་མ་ལོ་གཉིས་སྔོན་ལྷག་བསྡད་པ་རེད། གསུམ་རེད། སང་ཉིན། སང་ཉིན་སྤྱི་ཟླ་4་པའི་ཚེས་པ་གཞི་ནས་ང་ཚོ་ཨ་མི་རི་ཀར་དཀའ་ལས་བརྒྱབ་པའི་ཉིན་མོ་དེ་རེད། སང་ཉིན་ཕྱི་ཟླ་4་པའི་ནང་ལ་ཨ་མི་རི་ཀ་ལ་ད་ང་ཚོ་ཕ་གིའི་ཨ་མི་རི་ཀ་འདི་ཞིག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ནེན་སི་པེ་ལོ་སི་ཡོད་རེད་པ། ཁོ་ཚོ་གིས་ངོ་ཤེས་རེད། ང་ཚོ་ཚུར་གོ་བ་བྱས་བྱས་ཨ་ནི་ཤེས་ཤིག་སྒྲིག་ཡོད། ཐབས་ཇུས་སྒྲིག་ཡོད་རེད། ཐབས་ཇུས་སྒྲིག་དུས་སྐབས་དེ་དུས་ང་ཚོ་དོན་དག་གསུམ་ཐབས་ཇུས་སྒྲིག་དོན་དག་གསུམ་ནང་ནས་གཅིག་དེ་ད་ལྟ་Resolve Tibet Act ཟེར་ཡ་དེ་ཁྲིམས་ཡིག་འདི་ཨ་རིའི་གྲོས་ཚོགས་ནང་འཁྱེར་ཡ་སྐད་བཤད་བྱས་ད་འདི་ལོ་གཉིས་ལྷག་ཙམ་དཀའ་ལས་བརྒྱབ་བྱས་འདུག་ཤིང་བྱུང་བ་རེད་པ། ད་འདི་གའི་དེ་རྒྱལ་ཁབ་གཞན་པ་མཉམ་དུ་དཀའ་ལས་རྒྱག་ཡ་དུས་ཚོད་བསྡད་ཞིག་དགོས་རེད། ད་འདི་ཚོ་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་དང་ཐབས་ཇུས་དང་ལྡན་པའི་ཐོག་ནས་དེ་གའི་ཐབས་ཇུས་དང་ལྡན་པའི་ཐོག་ནས་ཁ་བ་ཀ་ས་རྒྱུག་དཀའ་ལས་ཞེ་པོ་ཞིག་བརྒྱབ་དོན་དག་ཅིག་མ་འགྲུབ་བྱས་པ་ནི་ཐང་ཆད་ཡོད་འདུག་ཨ་ནི་དཀའ་ལས་ཁག་ཡོད་འདུག་ད་དཀའ་ལས་ནི་རྒྱག་གི་ཡོད། དོན་དག་འགྲུབ་པ་བྱེད་ཀྱི་མི་འདུག་བསམ། ཐབས་ཇུས་དང་ལྡན་པ་ཟེར་མཁན་ཟེར་འདི་སྣུམ་འཁོར་འདི་པར་དགོས་ཡོད། སྣུམ་འཁོར་འདི་གི་བ་ཊན་འདི་ཧ་མ་གོ་ན་སྣུམ་འཁོར་འདི་ཏག་ཏག་པར་གྱི་རེད་པ། ད་འདིའི་བ་ཊན་ག་གི་ཡིན་ཧ་མ་གོ་ན་གཞན་པ་ཚང་མ་པར་གྱི་གཞན་པ་ཚང་མ་པར་གྱི་རེད་མ་གཏོགས་འདི་པར་གྱི་མ་རེད། དེ་ཡིན་དུས་ང་ཚོ་ལས་ཀ་བྱེད་སྟངས་ཐབས་ཇུས་དང་ལྡན་པ་བྱེད་སྟངས་བྱེད་དགོས་ཀྱི་འདུག་ཟེར་ནས་ད་འདུག་ཟེར། ད་དུང་ང་ཚོ་ལས་ཀ་བྱེད་དགོས་མང་པོ་ཡོད། ཆབ་སྲིད་སྒང་དཔེར་ན་ལས་ཀ་ཤུགས་ཆེ་ཤོས་ཅིག་ག་རེ་བྱེད་དགོས་ཟེར་ན་ད་མ་འོངས་པ་རྒྱ་ནག་ལ་གང་ཆགས་སྲིད་ཀྱི་རེད་ཟེར། རྒྱ་ནག་གི་གནས་སྟངས་ལ་འགྱུར་བ་ག་འདྲ་འགྲོ་སྲིད་ཀྱི་རེད་ཟེར་ན་ང་ཚོ་གནས་སྟངས་བདུན་ཞིག་ལྟ་གི་ཡོད་རེད། གནས་སྟངས་རེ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 ་གོ་བ་མ་འོངས་པ་རྒྱ་ནག་ལ་དེ་འདྲ་ཅིག་ཆགས་པ་ཡིན་ན་ང་ཚོ་ལ་གོ་སྐབས་ག་རེ་ཡོད་རེད། ང་ཚོ་ལ་གདོང་ལེན་བྱེད་དགོས་ཡ་རེད། ད་ལྟ་ནས་ང་ཚོ་ངོས་འཛིན་ཐུབ་དགོས་པ་དེ་ཚོ། དེ་བྱུང་བ་ཡིན་ན་མ་འོངས་པ་རྒྱ་ནག་ལ་སྐྱོན་ཅིག་བྱུང་དུས་ཙམ་པ་ང་ཚོ་ལམ་སང་གོ་སྐབས་བླངས་ཐུབ་ཀྱི་རེད། དེ་མ་གཏོགས་ཡང་གཞི་ནས་གྲ་སྒྲིག་བྱས་ད་ག་རེ་བྱེད་ད་ག་རེ་བྱེད་ག་ཟེར་ནས་སྐད་བཤད་པ་དེ་ཚོ་སྔོན་ཚུད་ནས་གྲ་སྒྲིག་དགོས་ཡ་དེ་ཚོ་ང་ཚོས་ཤེས་ཀྱི་ཡོད་ལ། དེ་ཚོའི་ལས་ཀ་ཚོ་གང་ལས་ཡང་ལས་སླ་པོ་ཡོད་མ་རེད། ད་ལས་ཀ་ཚོ་ནང་ལས་གཞིས་ཆགས་ཀྱི་མི་གཉིས་གསུམ་རུག་རུག་བཟོས་བྱས་ཡིག་ཆ་བཟོ་ཡ་དེ་རེད་མ་རེད། མཁས་པ་མང་པོ་དེ་འདྲ་ཞུགས་དགོས་པ་རེད། གནས་སྟངས་འདྲ་མི་འདྲ་ཤེས་དགོས་པ་རེད། འཛམ་བུ་གླིང་གི་གནས་སྟངས་ཤེས་དགོས་པ་རེད། ལྷག་པར་དུ་རྒྱ་ནག་གི་གནས་སྟངས་ཡག་པོ་ཤེས་དགོས་པ་རེད། དེ་ཚོ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་བཟོ་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་གང་ད་ལྟ་ལས་ཀ་བྱེད་དགོས་ཀྱི་ཡོད་རེད་ཤེས་ནས། དེ་འདྲའི་ཞུས་པ་ཡིན་ན་ཕལ་ཆེར་ད་ཆབ་སྲིད་ཀྱི་ཅིག་རེད་ཀྱི་མེད་འགྲོ། ད་ཕྱི་ཟླ་8་པའི་ནང་ལོགས་ནང་སྐོར་ར་གཉིས་པ་བརྒྱབ་ཚར་བ་ཡིན། དེ་ནས་ད་རྒྱལ་སྤྱིའི་ནང་ལོགས་དང་ རྒྱ་གར་སྤྱི་ཚོགས་ནང་ཏོག་ཙམ་སྐོར་ར་རྒྱག་དགོས་བསམ་གྱི་ཡོད། དེ་བ་གཞུག་མ་ཡང་ནག་པུར་དེ་བ་ལས་ཡོང་བའི་ལས་མཐོ་རིམ་སློབ་གྲྭ་དེ་ལའང་སྐད་བཤད། རྒྱ་གར་གྱི་མཁས་པ་ཡིན་ཟེར་མཁན་ཚོས་བོད་སྐོར་ལ་ཡག་པོ་ཞེ་དྲག་ཤེས་ཀྱི་མི་འདུག་ང་ཚོ་མང་པོ་འགྲེལ་བཤད་རྒྱག་དགོས་ཀྱི་འདུག་རེད་བ། འགྲེལ་བཤད་རྒྱག་དུས་ཧ་ལམ་ད་ལྟ་གོ་དོན་དང་དེ་ཚོ་འགྲེལ་བྱས་ད་ཅིག་ཡང་སྲིད་ཟེར་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་ཚང་མ་ཤེས་ཀྱི་ཡོད་རེད། རྒྱ་གར་སྤྱི་ཚོགས་ནང་ལ་པུ་ནར་ཇ་ནམ་ཟེར་ཡ་དང་ཨ་ཝ་ཏར་ཟེར་ཡ་ཚོ་ཡོད་དུས་ཙམ་ཁོང་ཚོ་ཤེས་ཀྱི་རེད་བ། གཞན་པ་ཡེ་ཤུའི་ལུང་པ་དང་ཇིའུ་ལུང་པ་ཚོ་ཡིན་ན་ཁོང་ཚོ་སྐྱེ་བ་སྔ་ཕྱི་ལ་ཁས་ཁོ་རང་གནང་གི་མེད་དུས་ཙམ་པ་ལ་ཨ་ནི་ཡང་སྲིད་དང་དེ་ཚོ་མགོ་སྐོར་ཚུགས་ཡོད་པ། ཁོང་ཚོས་ལབ་ཀྱི་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་པ་དང་པོ་ང་ཚོ་སློབ་སྦྱོང་སྤྲད་ད་ཡང་སྲིད་ཟེར་བ་ག་རེ་ཟེར་གྱི་ཡོད་པ་རེད་ཟེར་ནས་ཁོང་ཚོ་ཁས་ལེན་གྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་ལ། འོ་དེ་འདྲའི་གནས་སྟངས་བཟོ་ཡོད་པ་རེད། དེ་ཡིན་དུས་ད་དེ་ཚོ་མང་པོ་ཅིག་འགྲེལ་བཤད་རྒྱག་དགོས་ཀྱི་རེད། ཨ་ནི་ང་ཚོ་སློབ་སྦྱོང་མང་པོ་བྱེད་དགོས། ཉི་མ་རྟག་པར་རེ་བཞིན། ད་ངས་དགོང་དག་རྟག་པར་ང་ཊི་ཝི་ལྟ་བྱས་གནས་ཚུལ་ཉན་དགོས་ཡོད་ཞེས་ཟེར་བ། ཁོ་ཚོ་དེར་མགྲོན་ཁང་ནང་ཊི་ཝི་ཅིག་མིའི་རྩ་ནས་ཉི་མ་གཉིས་གསུམ་ཅིག་སླེབས་བྱས་སླེབས་རེད། དང་པོ་འགྱིག་ཤོག་ཚང་མ་བསྒར་བྱས་ག་རེ་ལྟ་ཟེར་ན་ཨོ་ལོ་བྱས་ཡོད་དེ་གཡར་རེད་ཟེར། ད་ང་གནས་ཚུལ་ལྟ་ཡག་ཆེད་དུ་ཡིན་རྒྱུ། འོ་འདུག་ཅིག་ཉི་མ་རྟག་པར་སློབ་སྦྱོང་བྱ་དགོས་འདུག་ཁ་སང་ཕྱི་དྲིལ་ལས་ཁུངས་ནས་མི་གཅིག་ཐུག་པར་འགྲོ་དུས་ཚང་མ་ག་རེ་བཤད་དགོས་ཀྱི་ཡོད་མེད་དེ། ད་ལྟ་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་འཛམ་བུ་གླིང་ནང་དུ་འདི་འགྲོ་བསྡད་ཀྱི་འདུག་ཨ་ཟེར་ཏེ་བཤད་ཐུབ་དགོས་ཀྱི་འདུག་ཨ། ད་ཟླ་བ་གཅིག་གི་ངས་དེང་སང་ཉི་མ་10-15་གི་སྐད་ཆ་རྙིང་པ་ཡིན་ན་རྙིང་པ་ཆགས་ཚར། ཚང་མ་ཧ་གོ་འགྲོ་གི་རེད། ཨ་ནི་ང་ཚོས་ཉི་མ་རྟག་པར་བོད་གནད་དོན་ལྟ་གི་ཡོད་རེད། རྒྱ་ནག་ནང་ལ་ག་རེ་ཆགས་ཀྱི་ཡོད་མེད་ལྟ་གི་ཡོད་རེད། བྱས་ཙང་ང་ཚོའི་རེ་བ་དེ་སྟོང་ཟད་ཀྱི་རེ་བ་མ་རེད། ད་མང་པོ་ཅིག་བསམ་སྲིད་ཀྱི་རེད། བོད་པ་ཉུང་ཉུང་དེ་གིས་ད་ག་རེ་བྱས་ཡོད་རེད། ད་ཆ་ཚང་མ་རེད་བསམ་བསམ་མཁན་དེ་འདྲ་ཡོད་རེད། དེ་ཡིན་ནའི་ང་ཚོའི་རེ་བ་བརླག་ཡ་ཡོད་མ་རེད། དུས་ནམ་ཡང་རེ་བ་བརླག་ན་འགྲིག་གི་མ་རེད། རེད་བ། བྱས་ཙང་ད་ལྟ་བར་དུ་འདས་པའི་ལོ་65་ནང་རྒྱལ་བ་རིན་པོ་ཆེ་གིས་བོད་པའི་གི་རེ་བ་མ་བརླག་པ་བྱས་བྱས་འདུག་བཞིན་པའི་སེམས་ཀྱི་ཤུགས་རེད་བ། དེ་ནས་ཕྱིན་ཆད་ང་ཚོ་ཡིན་པའི་ནས་རེ་བ་བརླག་ཡ་ཡོད་མ་རེད། རེ་བ་མ་བརླག་ཡ་དེ་ཕུགས་ཀྱི་ཡོང་རྒྱུ་དེ་དེ་ག་མ་རེད། རྒྱུ་མཚན་ཡོད་པའི་ཐོག་ནས་རྒྱ་ནག་ལ་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད། ང་ཚོས་མངོན་གསལ་དོད་པོ་ཞིག་ད་མཐོང་གི་ཡོད་མ་རེད་མ་གཏོགས་ཅིག་དོན་དག་ན་ཚ་ཆེན་པོ་ཅིག་གི་ནད་རྟགས་མང་པོ་འདུག་ཅེས་ང་ཚོས་ལབ་བསྡད་ཡོད། ག་རེ་ཟེར་ན་འདས་པའི་ལོ་གཅིག་དང་ཕྱེད་ཀ་ཙམ་ནང་ལ་ཞི་ཅིན་ཕིང་ཁོ་རང་གིས་བསྐོས་བཞག་པའི་དམག་ནང་ལ་རེད། དམག་མི་ག་ཚོད་རེད། རྒྱལ་ཁབ་ཀྱི་བདེ་འཇགས་བློན་ཆེན་གཉིས་ཕུད་ཚར་བ་རེད། དཔོན་པོ་ཆེ་བ་མང་པོ་ཕུད་པ་རེད། ཕྱི་སྲིད་བློན་ཆེན་གཅིག་ཕུད་པ་རེད། ཨ་ནི་སྔོན་མ་འདི་སྐད་ཆ་མ་སོ་སོ་གྲོངས་པ་རེད། ད་ལྟ་ཉེ་ཆར་གྱི་མེ་ཧོ་ཟེར་ཚོ་ཕུད་པ་རེད། དེ་ཚོ་ཁྲིམས་ཁང་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁོ་རང་རང་གིས་བསྐོས་བཞག་པའི་མི། ཞི་ཅིན་ཕིང་ཁོ་རང་རང་གིས་བསྐོས་བཞག་པའི་མི་དེ་ཚང་ཁོ་རང་ཕུད་དགོས་འདུག་བ། མིང་ག་རེ་བཏགས་དགོས་ཟེར་ན་ལྐོག་ཟ་རུལ་སུངས་ལ་བཏགས་དགོས་རེད། དེ་ནི་དངོས་གནས་ལྐོག་ཟ་རུལ་སུངས་ཡིན་དང་མིན། ཁོ་རང་རང་གི་དབང་ཤུགས་ཀྱིས་ཕུད་པ་རེད་པས། དབང་ཤུགས་གཞན་པ་ཅིག་གི་ཐོག་ནས་ཕུད་ཀྱི་ཡོད་རེད། དེ་ཚོ་ལ་ཁྱད་པར་ཆེན་པོ་ཡོད་རེད། རེད་བ། དེ་ཡིན་དུས། རྒྱ་ནག་གི་འགོ་ཁྲིད་ནང་ལོགས་ལ་ད་ལྟ་དཀའ་ངལ་འདུག་ལྷག་པར་འཐབ་ཕྱོགས་གཅིག་གྱུར་པུའུ་ནང་དཀའ་ངལ་མང་འཕྲད་འདུག་ད་ལྟ་ང་ཚོ་འབྲེལ་བ་བྱེད་ས་ཅིག་ཡོད་རེད་པ། འོ་དེ་འདྲས་རེད། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཡིན་ན་བཤད་པ་ཡིན་ན་རྒྱ་ནག་དཀའ་ངལ་ཆེན་པོ་རེད་ད། ལས་སླ་པོ་མ་རེད། ད་ལྟ་ཅིག་རྫིག་མདོག་ཁོག་ནས་བཤད་ཀྱི་འདུག་ཁ་སང་ཁ་ཉིན་རང་གཟའ་ཟླ་བ་ཉི་མ་ནས་སུའི་ཌེན་ལ་ཡང་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་གྱི་སྐོར་ལ་སྐད་བཤད་པ་རེད། ད་ལྟ་ཁྲལ་འགྲོ་ཡ་དེ་སྐོར་ལ། བབ་ས་ཞིག་ག་རག་འདུག་ཕར་ཕྱིན་བྱས། ཨ་ནི་སྲིད་འཛིན་ཊམ་གྱིས་ག་རེ་ཐག་གཅོད་ངེས་རེད་ཟེར་ཡ་སོགས་ཞིག་ལབ་མ་འདུག་དེ་སྲིད་འཛིན་ཊམ་གྱིས་ཐག་གཅོད་པ་ཡིན་ན་རྒྱ་ནག་ཁ་མ་ཉན་ན་མ་ཉན་པ་རེད་པ། ཡང་ཁོང་ཚོས་རྫིག་པོ་རེ་བྱེད་ཀྱི་འདུག་ཡིན་ནའི་མདུན་ལ་ཨིན་ཇིའི་ནང་ལོགས་ལ་despite all the bravado ཟེར་ཡ་ཅིག་རྫིག་པོ་ཆེན་པོ་ཡིན་མདོག་མདོག་བྱ་བ་བྱས་མ་གཏོགས་དོན་དག་གི་དཀའ་ངལ་ཆེན་པོ་འཕྲད་དེ་རྒྱ་ནག་ཁང་པ་འདི་ཡིན་པས་ད་ཁང་པ་རྒྱབ་ཡ་མང་དྲགས། དཔེ་དེ་མི་མང་ཚང་ལོ་ཁང་པ་ནང་ལོགས་ལ་དངུལ་སྒྲུབ་བྱས་ད་ཁང་པ་མ་རྩ་གཅིག་འདེབས་ཡོང་དུས་ཚང་མ་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་25%་འདི་ནང་ཐིམ་བསྡད་རེད་ཟེར་བ་རེད། དེ་ཚོའི་ཚང་མ་ལ་བི་ལི་ཡོན་ཌོ་ལར་བི་ལི་ཡོན་བི་ལི་ཡོན་མང་པོ་སྐད་བཤད་ཡོད་ད། ཆུང་ཆུང་མ་རེད། རོ་ད་ཁང་པའི་གོང་ལ་ཡང་འཕར་གྱི་ཡོད་མ་རེད། མི་མང་ཚོ་གི་ད་འདོད་ཉོ་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ས་ཆའི་གོང་མར་ཆག་འགྲོ་བ། ད་སྔོན་མ་སོ་སོས་དངུལ་བཟོ་དགོས་བསམ་ནས་རེད་པ། ཨ་པར་མེན་ཊི་བིལ་ཌིང་ལབ་ཀྱི་འདུག་དེ་ཚོ་ཉོ་ཡས་ལ་ད་གཅིག་རྒྱབ་ཞུ་དུས་དཔེ་ཚད་མེད་པ་རྒྱབ་བྱས། ད་འདས་པའི་ལོ་གཉིས་གསུམ་ཅིག་ནང་ལོགས་ལ་ཁང་པ་གོང་དུ་དོན་འགྲོ་གི་འདུག་གཞུང་གི་ཁང་པ་ལ་རོགས་པ་བྱེད་ཡ་ཚང་མ་བཟོ་གྲྭ་ལ་རོགས་པ་མང་བྱས་བྱས་ད་ཐོན་སྐྱེད་ཞིག་སྟོན་གྱི་ཡོད་ད། ཐོན་སྐྱེད་སྟོན་ཡ་མང་དྲགས། ཅ་ལག་སྟོན་ཡ་མང་དྲགས། དཔེར་ན་བན་དྷ་ར་གཞིས་ཆགས་འདྲ་བོ་ཞིག་ལ་ཁྱོད་ཚོ་ཨ་ཤོམ་10་མ་གཏོགས་བྲིན་གྱི་མེད་ན། ཨ་ཤོམ་20་བཏོན་ན་ཨ་ཤོམ་གྱི་གོང་རང་ཤ་མར་ཆག་འགྲོ་གི་རེད་བ། ཨ་ཤོམ་དགོས་ཡ་10་དགོས་ཀྱི་ཡོད་བྱས་ལྔ་མ་གཏོགས་བཏོན་མེད་ན། ཨ་ཤོམ་གོང་ནས་འཕར་འགྲོ་གི་རེད་བ། ག་རེ་ཟེར་ན་ཨ་ཤོམ་དགོས་ཀྱི་ཡོད་རེད་བ། འོ་འདི་ནང་བཞིན་དཔལ་འབྱོར་རིག་པ་ནང་ལོགས་ལ་ཌི་མན་ཌི་སབ་ལའི་ཟེར་ཡ་དེ་རེད། ཅ་ལག་བཏོན་ཡ་མང་དྲགས། མི་མང་གིས་ཉོ་མ་ཐུབ། ཡང་མིན་ན་ཉོ་རོགས་མ་བྱེད། ག་ཚོད་ལོ་གཉིས་ལྷག་ལས་ཀ་ཡོད་མ་ལོ་གསུམ་ཞིག་ལས་ཡོང་སྐབས། ཡོང་འབབ་མར་ཉུང་ཆེ་དུས་པ་གི་སྟོང་པ་ཆགས་བསྡད་ཡོད། གཞུང་གི་སྲིད་ཇུས་ད་ལྟ་ཡར་འགྲོ་གི་འདུག་མར་ཨ་ལོག་བརྒྱབ་ནས་འགྲོ་ཐུབ་ཀྱི་ཡོད་དུས་འགྲོ་སོང་བཏང་ཐུབ་ཀྱི་ཡོད་མ་རེད། ད་དངུལ་ཏོག་ཙམ་ཡོད་པ་དེ་ག་བསགས་ནས་འདུག་བཞིན་བསྡད་བསྡད་ཀྱི་ཡོད་རེད། དེ་ཡིན་དུས་domestic consumption ཡིན་དུས་རྒྱལ་ཁབ་ནང་ལོགས་ལ་ཅ་ལག་ཉོ་ཡས་དེ་དཔེ་ཉུང་ཉུང་། ཅ་ལག་བཏོན་ཡས་དེ་མང་པོ་ཞེ་པོ་བཏོན། དེ་བྱེད་དུས་ད་ཅ་ལག་མང་དྲགས་མི་ཉོ་ཡས་ཉུང་དྲགས་ཅ་ལག་གོང་ཆག་གི་ཡོད་རེད། འདི་རྒྱ་ནག་གཅིག་པོ་རེད། འཛམ་བུ་གླིང་ག་བ་ག་ས་ལ་ཅ་ལག་གོང་འཕར་རེད། རྒྱ་ནག་གཅིག་པོ་ལ་competition འགྲན་བསྡུར་ཤུགས་ཆེ་དྲགས་ནས། ད་སུ་ར་བཙོང་མཁན་དེ་ལྷག་འདུག་བ། སུ་ར་བཙོང་མཁན་མང་པོ་ཡོད་ན་ཅ་ལག་གོང་ཆག་འགྲོ་བ། ཅ་ལག་བཙོང་མཁན་ཉུང་བ་ཡིན་ན་མི་ཚོས་ཉོ་ས་ཞིག་རག་མི་འདུག་གོང་ཏག་ཏག་རག་གི་རེད་བ། འོ་དེ་འདྲའི་ནང་བཞིན་རེད། རྒྱ་ནག་ལ་འདི་དཀའ་ངལ་འཕྲད་འདུག་ད་གཞོན་སྐྱེས་ལས་མེད་མང་པོ་ཞེ་པོ་ཅིག་ས་ཡ་12བཤད་མཁན་ཡོད་རེད། ས་ཡ་30བཤད་མཁན་ཡོད་རེད། ད་ལྟ་ཉེ་ཆར་གྱི་ཨ་མི་རི་ཀ་དང་རྒྱ་ནག་གི་ཁྲལ་གྱི་དམག་དེ་གི་རྒྱུ་མཚན་ལ་བརྟེན་ནས་ས་ཡ་16ནས་ས་ཡ་20ལས་མེད་ཆགས་ཀྱི་རེད་ལབ་གོ། ད་ལོ་ལོ་གཅིག་གཅིག་པོ་ནང་ལོགས་ལ་རྒྱ་ནག་ས་ཡ་20ལྷག་སློབ་མ་ཐོན་གོ་གསར་པ། དེ་གའི་ཚང་མ་ལས་ཀ་སྤྲད་དགོས། ད་ལས་ཀ་སྤྲད་ཡ་དཀའ་ངལ། ས་གནས་སྲིད་གཞུང་ད་ང་ཚོ་རྡ་རམ་ས་ལ་ཁུལ་གཞུང་འགྲོ་རེད། བ་ད་ར་ས་གནས་སྲིད་གཞུང་བརྩིས་པ་ཡིན་ན་ས་གནས་སྲིད་གཞུང་ཚང་མ་གོང་བུ་མཐུན་འགྲོ། སྔོན་མ་ཁོ་ཚོ་ས་ཆ་བཙོང་དགོས་རེད། དངུལ་རག་ལོ། ད་ཁང་པ་གོང་ཆག་ས་ཆ་གོང་ཆག་ཡོད་ན་ཡོང་འབབ་ཡོད་མ་རེད། དཀའ་ངལ་འཕྲད་བསྡད་ཡོད། ད་དེ་ནི་དེ་མཚུངས་ཀྱི་ཅ་ལག་བཏོན་ཡ་མང་དྲགས་ནས་རྒྱ་ནག་གིས་ད་ད་ལྟ་ཁྱེད་རང་ང་ཚོ་བསྐྲུན་དགོས་ཡ་དེ་ག་རེ་བསྐྲུན་དགོས་རེད་ཟེར་ན། རྒྱ་ནག་འཛམ་བུ་གླིང་གི་ཅ་ལག་ད་ག་ལ་སི་ཡིན་ནའི་རེད། ག་རེ་ཡིན་ནའི་བརྒྱ་ཆ་30ཐམ་པ་རྒྱ་ནག་བཟོ་གི་ཡོད་རེད། ད་འཛམ་བུ་གླིང་ལ་དགོས་ཡ་གི་ཅ་ལག་བརྒྱ་ཆ་30ཐམ་པ་ཁོ་ཚོས་བཟོ་གི་ཡོད་དུས་འདིའི་ནང་ལོགས་ནས་བརྒྱ་ཆ་37ཨ་མི་རི་ཀར་བཙོང་གི་ཡོད་རེད། གཞན་པ་རྒྱལ་ཁབ་གཞན་པར་བཙོང་གི་ཡོད་རེད། ད་ཨ་མི་རི་ཀའི་རྩིས་པ་བླངས་ཡོང་གི་འདུག་ཁྲལ་གྱི་རྩིས་པ་བླངས་ཡོང་དུས་བཙོང་ས་མེད་ཡ་ཆགས་དུས་ད་རྒྱལ་ཁབ་གཞན་པར་བཙོང་ས་འཚོལ་ག་འགྲོ་གི་རེད་མ་གཏོགས་ཅ་ལག་བཏོན་བྱས་ནས་ཚང་མ་ཟོག་ལྷག་བསྡད་ཀྱི་འདུག་བ། དེ་ཡིན་དུས་ད་རྒྱལ་ཁབ་གཞན་པར་གནོན་ཤུགས་སྤྲད་དེ་ཅ་ལག་ཉོ་བཅུག་པ། ཁ་སང་ང་འཇར་མ་ནི་འགྲོ་དུས་ཙམ་པ་ཟླ་བ་གཉིས། ཟླ་བ་གཅིག་ནང་ལོགས་ལ་རྒྱ་ནག་ནས་ཚུར་ཅ་ལག་བཙོང་ཡ་དེ་བརྒྱ་ཆ་20འཕར་སོང་ཟེར་བ། ག་རེ་ཟེར་ན་བཙན་དབང་བཏང་ནས་ཉོ་བཅུག་ཡོད། འཇར་མ་ནི་དང་། བཙན་དབང་ག་འདྲས་བཏང་དགོས་ཟེར་ན། rare earth ཟེར་ཡ་དེ་ཅ་ལག་ད་metal སྣ་ཁ་དགུ་བཅུ་ཞིག་ཡོད་རེད། ཁ་ཤས་12ཟེར་གྱི་འདུག་དེ་ཚོ་ཆ་ཚང་དེ་མེད་ན་འཕྲུལ་ཆས་བཟོ་ཐུབ་ཀྱི་ཡོད་མ་རེད། འཕྲུལ་ཆས་ཚད་མཐོ་པོ་ཚོ་བཟོ་ཐུབ་ཀྱི་ཡོད་མ་རེད། འདི་གི་ཐོན་སྐྱེད་བརྒྱ་ཆ་90ཐམ་པ་རྒྱ་ནག་གིས་བཟོ་གི་ཡོད་རེད། འཛམ་བུ་གླིང་ནང་ད་རྒྱ་ནག་མ་བཙོང་ན་རག་གི་ཡོད་མ་རེད། རྒྱ་གར་ལ་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་ཆེད་ནས་ད་ད་ལྟ་འཛམ་བུ་གླིང་གི་འདི་མང་པོ་ཅིག་ཆབ་སྲིད། དཔལ་འབྱོར། བདེ་འཇགས། དེ་འདྲ་མང་པོ་ཅིག་གནས་ཚུལ་འདུག་བ། བྱས་ཙང་ང་ཚོ་བོད་གཅིག་པོ་སྐད་ཆ་བཤད་འགྲོ་བསྡད་ཀྱི་ཡོད་མ་རེད། ད་དེང་སང་ང་ཚོ་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་དགོས་རྒྱག་དེ་ལས་རྒྱ་ཆེ་ཞིག་ཡང་རྒྱག་དགོས། དེ་ལས་ཆ་རྒྱ་ཆེ་ཞིག་གི་geopolitics། དེ་ལས་རྒྱ་ཆེ་ཞིག་གི་global politics། ཆབ་སྲིད་དཔལ་འབྱོར་ཚང་མ་ཤེས་བྱས་ཨ་ནི་འགྲེལ་བཤད་བརྒྱབ་ནས་ངས་འདི་ལབ་ཡས་དེ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ཕར་རོགས་པ་བྱེད་རོགས་བྱེད་ཟེར་ལབ་པ་འགྲོ་གི་རེད་དེ། ཡིན་ནའི་རྒྱལ་ཁབ་དེ་ཚོས་ཀྱི་སོ་སོའི་ཁེ་ཕན་དེ་ཕར་ཞིག་བཞག་བོད་ཀྱི་ཁེ་ཕན་ཚུར་ལེན་གྱི་རེད་པས་ཟེར་དུས་ནམ་ཡང་གནང་གི་མ་རེད། ད་དེ་ང་ཚོ་ཤེས་པ་བྱེད། ད་ང་ཚོའི་གི་གདམས་ངག་ཟེར་བ་དེ་ག་རེ་ཟེར་ན། ཨ་ནི་རྒྱལ་ཁབ་འདིའི་གི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་དེ་མཉམ་དུ་ག་འདྲ་ཞིག་འབྲེལ་ཐུབ་དགོས་འདི་ལྟ་ཡ་རེད། འདི་བྱེད་ཐུབ་པ་ཡིན་ན་ཨོ་བོད་པ་ལ་རྒྱབ་སྐྱོར་བྱེད་ན་ཁྱོད་ལ་གཞན་པ་ང་ཚོ་ཁོ་ཚོ་ཚོང་སྤྲད་ཡ་ནི་མེད། རེད་བ། བྱས་ཙང་ཨ་ནི་བོད་འདི་ས་ཆའི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་གལ་ཆེན་པོ་ག་ཚོད་མེད། Geostrategic importance of Tibet། ཨ་ནི་ཁོར་ཡུག་གི་ཐོག་ནས་བོད་འདི་བོད་ཙམ་མ་ཡིན་པའི་གི་འདིའི་ཁུལ་དང་འཛམ་བུ་གླིང་ཡོངས་ལ་ཁྱད་པར་ག་ཚོད་འགྲོ་གི་ཡོད་མེད། ཨ་ནི་ནང་ཆོས་ལ་བརྟེན་པའི་གི་རིག་པའི་གཞུང་ལུགས་འདི་ཨ་ནི་འཛམ་བུ་གླིང་ཕན་ཐོགས་ག་ཚོད་ཡོད་མེད། འདི་ཚོ་གསུམ་འདི་གཙོ་བོ་ཞིག་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་ཞིག་མེད་ཡིན་ནའི་ཨ་ནི་ཡང་ཁེ་ཕན་ཞུ་བ་རེད། དེ་ཡིན་དུས་གནས་ཚུལ་ག་ཚོད་མང་ཤེས་པ་ཡིན་ནའི་ཨ་ནི་མི་གཅིག་ཐུག་ཡོད་དུས་རྒྱལ་ཁབ་གཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཤེས་པ་བྱས། ཨ་ནི་མི་ག་འདྲས་ག་འདྲས་ཀྱི་སྟོབས་དང་ནུས་པ་ག་འདྲས་ཡོད་མེད་ཚོ་ཤེས་པ་བྱས་ནས་སྐད་ཆ་བཤད་པ་དེ་ཚོ་སྐད་ཆ་ནུས་པ་ལྡན་པ་ཞིག་བཤད་འདུག་བ། ཐག་ཆོད་དེ་མ་རེད་ཟེར་མེད་ཡོད་ང་ཚོ་འགྲེལ་རྒྱབ་ཐུབ་དགོས་པ། ད་སོ་སོས་མ་བཤད་པ་ཡིན་ན་ཨ་ནི་མི་ལ་རྒྱབ་ཡག་རེ་བ་ཚོས་བསྡད་བསྡད་དགོས་རེད། འགྲེལ་བཤད་ཡག་པོ་ཞིག་རྒྱབ་ཐུབ་མ་རེད། འགྲེལ་བཤད་ཡག་པོ་རྒྱབ་མ་ཐུབ་ན་མི་ཕལ་ཆེར་དེ་ཚུར་བལྟས་ཡོད་དུས་ཁོ་ཚོ་འཐབ་རྩོད་བྱེད་མཁན་ཡིན་ཟེར་བ་རེད་ཟེར་ཟ་ཁ་བྱེད་པ་རེད་མ་གཏོགས་གཅིག་གིས་གཅིག་ཐབས་ཇུས་ཚད་ལྡན་བྱས་མི་འདུག་ཟེར་སྐད་ཆ་དེ་འགོར་བ། དེ་ཡིན་དུས་བཀའ་ཤག་སྐབས་16པའི་གི་ད། རྒྱལ་བ་རིན་པོ་ཆེས་དབུ་མ་ཞེས་ནས་བཀའ་གནང་གི་དཀྱིལ་དང་གཞུང་ཟེར་གྱི་ཡོད་རེད། ནང་པའི་ཆོས་ཀྱི་ལྟ་གྲུབ་རེད། དབུ་མ་ཟེར་དེ་ལ་མཐའ་མེད་པའི་དབུ་མ་ལ་ཡང་ཡོང་ཡ་ཡོད་མ་རེད། མཐའ་དགུ་ཡོད་རེད། རེད་བ། ད་ད་ལྟའི་གི་རྒྱལ་བ་རིན་པོ་ཆེ་གི་དབུ་མ་བཀའ་གནང་ཡོང་དུས་ཚང་མ་དེ་ལ་མཐའ་དགུ་ཡོད་རེད་མ་གཏོགས་ཅིག་མཐའ་མེད་པའི་མ་ཡོང་མ་རེད་བ། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་མཐའ་བརྒྱད་ཀྱི་འགྲེལ་བཤད་སྐྱོན་པ་དེ་བྱུང་ཡོད་རེད། མཐའ་བརྒྱད་འགྲེལ་བཤད་སྐྱོན་པ་དེ་ཁྱོད་ཚོ་མགོ་ལ་ར་མགོ་སྐྱེས་འགྲོ་ལྟོ་ཧོར་མགོ་མ་ཚོས་བྱས། མཐའ་གཉིས་གཅིག་པོ་འགྲེལ་བཤད་སྐྱོན་ཡ་ལས་ཁག་པོ་འདུག་བ། དེ་གོ་ཚོད་ཡོད་རེད། བྱས་ཙང་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་བལྟས་པ་ཡིན་ན་མཐའ་གཅིག་དེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་མཐའ་གཅིག་བྱས། ད་གཞན་པ་དེ་ད་ལྟ་རྒྱ་ནག་དམར་ཤོག་གི་བཙན་འོག་ལ་གནས་བསྡད་པའི་གི་གཉའ་གནོན་བཤུ་གཞོག་འོག་ལ་གནས་བསྡད་པའི་བོད་དེ། དེ་གཉིས་ཀྱི་བར་ལ་དབུ་མ་ཟེར་ཙམ་པ་མིང་དོན་མཚུངས་པའི་རང་སྐྱོང་། མིང་དོན་མཚུངས་པ་ཞེས་གསུང་དགོས་འདི་ད་ལྟ་བོད་ལ་ཡང་རྒྱ་ནག་གི་Tibet Autonomous Region, Tibet Autonomous Prefecture, Tibet Autonomous County ཟེར་མིང་Autonomy ཟེར་ཡོད་རེད། ཡིན་ནའི་ཁོ་དོན་དག་ལ་ཡོད་མ་རེད། བྱས་ཙང་མིང་དང་དོན་དག་གཉིས་ཀ་མཚུངས་པ། ཨིན་ཇིའི་སྐད་ནང་ཡིན་ན་Genuine Autonomy ཞེས་ནས་གསུང་དགོས་པའི་རྒྱུ་མཚན་ནི་འདུག་ཟེར། ད་འདི་གསུངས་ཡོང་དུས་ད་ལྟ་བར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དབུ་མ་བཤད་པ་ཡིན་ན་བོད་འདི་ནང་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་བཤད་ན་ཆོག་གི་མེད་པའི་བཟོ་འདྲ་ཞིག་འདི་ང་ཚོ་བསམ་བློ་གུ་དོག་རེད། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དབུ་མ་ལ་མཐོང་རག་དགོས་ཡ་ཞིག་རེད་མ་གཏོགས། ཐ་མལ་པའི་དབུ་མ་ཡོང་ཡ་མ་རེད་བ། དེ་ཡིན་དུས་ད་ལྟའི་བཀའ་ཤག་གི་ཐབས་ཇུས་འདི་Strategy ཟེར་ཡ་དེ་དང་Policy སྲིད་ཇུས་ཟེར་ཡ་དེ་ལག་ཆ་རེད། དབུ་མའི་ལམ་སྲིད་ཇུས་རེད། རྒྱལ་བ་རིན་པོ་ཆེ་གིས་གྲོས་འགོ་བཏོན་གནང་རེད། མི་མང་མང་ཆེ་གིས་རྒྱབ་སྐྱོར་བྱས་པ་རེད། གྲོས་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་པ་རེད། སྤྱི་མོས་གཏན་ལ་ཕབ་གྲུབ་པའི་རྗེས་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ཤར་བསྐྱོད་གནང་ཡའི་དགོངས་པ་དེ་ད་ལྟ་ཡིན་ནའི་མུ་མཐུད་ནས་གནས་བསྡད་ཡོད་རེད། དེ་ཡིན་པས་སོང་ཙང་ང་དེ་སྲིད་སྐྱོང་ཡིན་ཟེར་ནས་ངས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པས་ནས་བཅའ་ཁྲིམས་ཀྱི་དགོངས་དོན་མང་མོས་འོས་བསྡུ་དེ་རིགས་ཀྱི་བརྒྱུད་ནས་ཐག་གཅོད་དགོས་རེད་མ་གཏོགས་ཅིག་ཡོང་ཡ་མེད་པ་ཞིག་རེད། དེ་ཡིན་དུས་ཙམ་པ་དེ་འདྲའི་ཅིག་གི་གནས་སྟངས་མ་བྱུང་ཞུ་བ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་མུ་མཐུད་གནས་དགོས་ཡོད་རེད། ད་འདི་ལ་ཡང་དབུ་མའི་ལམ་འདི་ལ་ཡང་ཚད་ལྡན་གྱི་ཅིག་ནུས་པ་འདྲ་བོ་ཅིག་ཐོན་ཡ་ཆེད་དུ་ཨ་ནི་ད་ང་ཚོ་ཐ་སྙད་ཞིག་བཤད་དེ་ད་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་སྐོར་དེ་ད་ག་བ་ག་སར་འགྲེལ་བཤད་རྒྱབ་འགྲོ་བསྡད་ཀྱི་ཡོད། ད་དེ་འགྲེལ་བཤད་རྒྱབ་པའི་སྐབས་ལ་དེབ་འདི་གཉིས་གཉིས་འཁྱེར་འགྲོ་གི་ཡོད། ཁྱེད་ཚོ་ལོ་ཆུང་བ་ཚོ་ཡིན་ན་འདི་ཚོ་དང་དེ་ཡོད་རེད། པར་རྒྱབ་པར་རྒྱབ་བྱས་ཨ་ནི་འདི་ཚོ་ཀློག་ཐུབ་པ་ཡིན་ན་རེད་བ། གཅིག་འདི་ང་ཚོ་ལོ་རྒྱུས་ནང་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ག་རེ་ཆགས། འདི་དེབ་འདི་Michael van Walt van Praag ཟེར་མཁན་ཅིག་དང་ཁོ་རང་གི་རོགས་པ་Miek Boltjes ཟེར་མཁན་ཅིག་རེད། ཁོ་གཉིས་གཉིས་ད་ལྟ་ཨ་མི་རི་ཀ་ཡོད་རེད། དེ་ཡིན་དུས་ཁོ་གཉིས་གཉིས་བྲིས་བྱས་པ་རེད། ཁོ་གཉིས་གཉིས་ཀྱིས་ལོ་6་རིང་ལ་བོད་ཀྱི་བྱུང་རབས་པ་གཅིག་པུ་མ་ཡིན་པར་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ནས་མཁས་པ་70 80་ཞིག་མཉམ་དུ་གོ་བསྡུར་བྱས་དེབ་དེ་བྲིས་བཞག་ཡོད་རེད། ད་དེབ་འདིའི་ཐོག་ལ་ཁེ་ཕན་ག་རེ་ཡོང་གི་རེད་ཟེར་ན། ཁྱེད་རང་ཚོ་འཛམ་བུ་གླིང་གི་མིའི་འགྲེལ་བཤད་རྒྱག་དགོས་བྱུང་ན། ཨ་ནི་གཅིག་སྟོང་ག་ཚོད་45་རྗེས་ལ་ད་དམག་ཆེན་གཉིས་པའི་གི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་ཟེར་དེ་བཙུགས་ནས་དེང་སང་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཟེར་དེ་ངོ་བོ་ག་འདྲ་ཞིག་ཚང་དགོས་ཀྱི་རེད། ཚང་དགོས་ཀྱི་རེད། ཁྱད་ཆོས་ག་འདྲ་ཞིག་ཚང་དགོས་ཀྱི་རེད། ཆ་རྐྱེན་ག་འདྲ་ཞིག་འཛོམས་དགོས་ཀྱི་རེད་ཟེར་དེ་དམག་ཆེན་གཉིས་པའི་སྐབས་ལ་བྱུང་རེད་མ་གཏོགས་ཅིག་དེའི་སྔོན་ལ་རྒྱལ་ཁབ་ཟེར་དེ་གི་འགྲེལ་བཤད་ཀྱི་མ་ཁག་རེད། བྱས་ཙང་དམག་ཆེན་གཉིས་པའི་གི་སྔོན་རོལ་ལ་དུས་རབས་13་ནས་བྱས་མར་དེད་བྱས། རྒྱ་མིས་གི་ད་བོད་དེ་གནའ་རབས་ནས་བྱས་ནས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ཟེར་བ་དུས་རབས་བདུན་པ་13་18་དེ་ནས་བཤད་ཀྱི་ཡོད་རེད། ད་བདུན་པ་དེ་ཁུངས་འཁྱོལ་གྱི་ཡོད་མ་རེད་བ། ད་13་ནས་མར་བང་སྒྲིག་བྱས། འོ་ད་ཡོན་རྒྱལ་རབས་ཟེར་དུས་རྒྱ་ནག་སོག་པོས་ཟིན་བསྡད་པའི་སྐབས་ལ། མིང་འདི་1271་ནས་བྱས་ནས་1362་བར་དུ་རེད། དེ་ནས་མིང་རྒྱལ་རབས་ཟེར་དུས་1368་ནས་བྱས་ནས་1644་བར་དུ་འདི་རྒྱ་མི་རིགས་རང་རེད། ཧན་མི་རིགས་ཟེར་མཁན་དེ་རེད། དེའི་འོག་ལ་ཡང་ཆིང་རྒྱལ་རབས་ཟེར་ཡ་དེ་ཚོ་མན་ཇུ་རེད། མན་ཇུ། ཁོ་རང་གི་བོད་པ་རྒྱ་མི་ཁོ་རང་ཚོའི་མི་མང་གི་བསམ་བློ་ནང་ལ་མན་ཇུ་དེ་ག་དེ་ག་རེ་རྒྱ་བརྩི་གི་ཡོད་མ་རེད། ཁྱེད་རང་ཚོ་ཀུང་ཧྥུ་ལྟ་གི་ཡོད་པ། ཀུང་ཧྥུ་གློག་བརྙན་དེ་ལྟ་གི་ཡོད་པ། རྒྱ་མི་དེ་ཚོའི་ནང་ལོགས་ལ་སྒྲུང་ཚོ་ལྟ་ད་ཁོ་ཚོ་ངས་གཅིག་པོ་མེད་པ་བྱས་སྒྲུང་ཚོ་ལྟ་བ་སྒྲུང་ཞིབ་ལྟ་ཡོད་མ་རེད། ཀུང་ཧྥུ་གློག་བརྙན་ཚོ་ཡིན་ནའི་དེ་ན་ག་རེ་ཧ་གོ་ཟེར། ཧི་རོ་ཚང་མ་ལོག་རྒྱ་མི་རེད། དྲག་པོ་ཚང་མ་ལོག་མན་ཇུ་རེད། ཁ་སང་མན་ཇུ་ཁོ་ཚོ་དབང་སྒྱུར་བྱས་པ་རེད་བ། དེ་ཡིན་དུས་འདིའི་དུས་ཚོད་གསུམ་འདི་ནང་1911་ནས་བྱས་ནས་1945་འདུག་ཟེར་ནས་མར་བལྟས། ཨ་ནི་དེང་དུས་ཀྱི་གནས་སྟངས་འདི་རྒྱལ་སྤྱིའི་ཁྲིམས་ཀྱིས་ལྟ་ཡོང་དུས་ཙམ་པ་ལ་མའི་ཀལ་གྱིས་ག་རེ་ཁུངས་སྐྱེལ་དགོས་ཟེར་ན། བོད་འདི་རྒྱ་ནག་གི་ཁྱབ་ཁོངས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་ཁུངས་སྐྱེལ་གྱི་ཡོད། ད་འདི་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་དང་གཞུང་ལུགས་གཉིས་ཀ་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ད་གཅིག་དེ་རྒྱ་མིའི་པྲོ་ཕེ་སར་ཞིག་ཡོད་རེད། པྲོ་ཕེ་སར་ལའོ་ཧང་ཞང་ཟེར་མཁན་ཞིག་ཁོ་རང་སྙིང་རྗེ་རྒྱ་མི་རེད། སློབ་གྲྭར་འགྲོ་བའི་སྐབས་ལ་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་ཆ་ཤས་རེད་ཟེར་ལབ་ཀྱི་ཡོད་རེད། ད་ཁོ་མཐོ་སློབ་འགྲིམ་པའི་སྐབས་དུ་60 70་དེ་འདྲ་ནང་དུ་བ། དེ་མཐོ་སློབ་འགྲིམ་བསྡད་པའི་སྐབས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་པ་དེ་ཁོ་ཧ་གོ། ཧ་གོ་ནས་ད་ཁོ་རྒྱ་མི་ཞིག་རེད་དེ་ཁོ་མགོ་སྦོས་ཡོང་བ་རེད། རྒྱ་ནག་གཞུང་གིས་ལབ་པ་ནང་བཞིན་བྱས་ནས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ཡིན་ན། ད་ལྟའི་དུས་ཚོད་ལ་ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་འཛམ་བུ་གླིང་ལ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར། མི་ཚེ་གཅིག་སློབ་དཔོན་བྱས་པ་རེད། སློབ་དཔོན་ ད་རྒས་ཡོལ་ཕྱིན་པའི་རྗེས་ལ་ཨ་ནི་ཁོས་ཀྱི་རྒྱ་ནག་གི་གཞུང་གི་ནང་ལོགས་ནས་རྒྱ་ནག་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་ཡིག་ཆ་ཡོངས་སུ་རྫོགས་པ་ཁོ་ལ་མར་བླངས། དྲ་རྒྱ་ནང་ནས་དེབ་འདི་བྲིས་པ་རེད། དེབ་འདི་བྱུང་རབས་བྲིས་སྟངས་ནང་བཞིན་བྲིས་ཡོད་མ་རེད། འདི་བྲིས་སྟངས་འདི་བོད་འདི་རྒྱ་ཁོངས་ག་འདྲ་སྲིད་ཡོད་མ་རེད་ཟེར་ནས་ཁུངས་སྐྱེལ་གཅིག་པོ་ཆགས་ཀྱི། འདི་རྒྱ་མི་པོ་རོ་ཕེ་སར་ཞིག་བཤད་ཀྱི་ཡོད་རེད་པ། དེ་ད་འདི་ཨིན་ཇི་ནང་དུ་འགྲོ་ཡོད། ད་ཞིབ་གོ་སོང་། ལོ་གཅིག་ཕྱེད་ཀ་ལྷག་ཞིག་གོ་སོང་། ད་ཡིན་ནའི་ཁོ་རང་གིས་ཁག་མི་འདུག་ངས་རྒྱ་ནག་གཞུང་ཁ་གཏད་བཅག་ནས་དེབ་དེ་འདྲ་ཞིག་བྲིས་ཀྱི་ཡོད་རེད། དེ་ཡང་ནོར་འཁྲུལ་ཅི་ཡང་མེད་པ་དགོས་དེ་གལ་ཆེན་པོ་རེད་ཟེར་ནས། ད་ང་ཚོ་ཕར་ཚུར་མང་པོ་ཞིག་བཏང་དགོས་བྱུང་། ད་ཨིན་ཇི་ནང་དུ་ཐོན་ཡོང་གི། ད་རྒྱ་སྐད་ཁྱེད་རང་ཚོ་ཀློག་ཤེས་ཀྱི་མ་རེད། གཞུག་མ་ཨིན་ཇི་ནང་དུ་ཐོན་པ་ཡིན་ན་ཨ་ནི་དེ་ཀློག་དང་། རྒྱ་ནག་གོང་མ་ཚོས་གཏན་ལ་ཕབ་བཞག་ལོ་རྒྱུས་ནང་བོད་ལས་ཁང་རེད་ངས་ཤོད་རོགས། ད་དེབ་འདི་གཉིས་འཁྱེར་རྗེས་ཨ་ནི་ངས་འཛམ་གླིང་འགྲོ་གི་ཡོད་རེད། གཞུང་ཚོར་སྐད་བཤད་ཀྱི་ཡོད་རེད། དང་པོ་དེ་རྒྱ་ནག་གཞུང་ལ་གོ་བརྡ་སྤྲད་དགོས་ཤིང་། བོད་ཀྱི་བྱུང་རབས་ལ་ཁྱོད་རང་ཚོས་ཀྱི་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད་ཟེར་ཡ་ཡོད་རེད་པ། དེ་མི་གཅིག་གི་མི་ཚེ་ནང་ལ་ཁྱད་མཚར་བྱུང་ཚར་བ་དེ་ཚར་བ་རེད། རྒྱལ་ཁབ་ཅིག་ནས་ཡིན་ན་ཁྱད་མཚར་བྱུང་ཚར་བ་དེ་ཚར་བ་རེད་མ་གཏོགས་ཁོ་བཟོ་བཅོས་རྒྱག་ཡ་ཡོད་མ་རེད། སོ་སོའི་འདོད་པ་ནང་བཞིན་བྱས་རྗེས། དེང་སང་ཆབ་སྲིད་པ་མི་འགའ་ཤས་ཅིག་གི་འདོད་པ་གཞི་བཟུང་བྱས་རྗེས། འགྲེལ་བཤད་རྒྱབ་རྒྱབ་འཁྱོག་བཤད་བྱ། འོ་དེ་རྒྱ་ནག་ལ་ཕར་གོ་བརྡ་སྤྲད་དགོས། ང་ཚོ་ཚང་མ་ལ་སྤྲད་དགོས་པ། རེད་བ། དེ་གཅིག་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་གོ་བརྡ་སྤྲོད་དགོས་ཀྱི་འདུག་བ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་ལབ་ལབ་པ་ནང་བཞིན་བྱས་རྗེས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་རྒྱལ་ཁབ་མང་ཆེ་ལབ་བསྡད་ཀྱི་འདུག་ཨ་ནི་ཁྱེད་རང་ཚོས་དེ་ལབ་བསྡད་དུས་ཙམ་པ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ད་ཟེར་ལབ་ཀྱི་ཡོད་ཁོ་ཚོ་ལ། རྒྱལ་སྤྱིའི་ཁྲིམས་དང་ག་འདྲས་འགལ་གྱི་ཡོད་ན་ཡང་འགྲེལ་བཤད་རྒྱབ་ཤེས་དགོས་རེད་མ་གཏོགས་ཅིག་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ཅེས་པ་ལབ་ཀྱི་མི་འདུག་དེ་ལྟར་ང་ཚོ་དང་རྒྱ་ནག་དམར་ཤོག་བར་ལ་ཆིངས་ཡིག་གཅིག་རང་བྱས་ཡོད་རེད། དོན་ཚན་17ཟེར། དེ་ནི་བཙན་གནོན་དགོས་པ་རེད། གལ་སྲིད་ས་རྟགས་མ་བརྒྱབ་པ་ཡིན་ན་བོད་པའི་མི་སླེབས་བསྡད་པ་དེ་གའི་མི་སྒེར་གྱི་སྲོག་ལ་ཉེན་ཁ་ཡོད་པ་དང་། ཨ་ནི་བོད་ལ་ཡ་དམག་ད་དྲག་པོའི་དཔུང་དམག་གིས་བོད་མི་ཞིག་བསད་ཀྱི་རེད་ཟེར་བ་དེ་འདྲའི་དུས་རབས་སྐབས་སུ་བཞག་པ་རེད། སྤྱི་ཟླ་10པའི་ནང་ལོགས་ལ་ཡང་ཆབ་མདོ་ལ། སྤྱི་ལོ་1950ཐམ་པའི་སྤྱི་ཟླ་10པའི་ནང་ཆབ་མདོ་ནང་དམག་རྒྱག་ཡ་དེ་ཡང་དྲག་པོའི་བཙན་འཛུལ་བྱས་པ་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ལ། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཚང་མ་ལ་ནུས་མེད་རེད། ཁྲིམས་འགལ་རེད། ངས་ཚང་མ་ལ། ད་དཔེ་ག་རེ་བྱས་ནས་བཞག་གི་ཡོད་ཟེར་ན། དེང་སང་ར་ཤི་ཡ་གིས་ཡུ་ཁུ་རེན་ལ་དམག་རྒྱག་གི་ཡོད་པ་ནང་བཞིན་བྱས་ནས་ལོ་76སྔོན་ལ། ད་ལོ་དེ་གོང་ཡིན་སྔོན་ལ་རང་རྒྱལ་དུ་76སྔོན་ལ། 76སྔོན་ལ་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་ཏེ་གཅིག་པ་གཅིག་རྐྱང་རེད། རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད། དེ་ལ་ལྟད་མོ་ཚོ་འགྲེལ་བཤད་རྒྱག་ཡ་མེད་པ། ད་དེའི་མཉམ་དུ་ཁོང་ཚོར་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་ཚོས་ཕྱོགས་གཅིག་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་མཉམ་པར་སྐད་བཤད་པ་ཡིན་ན་ཨ་ནི་དགའ་བསུ་ཡོད་ཞེས་བཤད་ཀྱི་ཡོད་རེད། འདི་གཉིས་ལངས་ཕྱོགས་ནི་འགལ་ཟླ་ཆགས་ཀྱི་འདུག་ཟེར་ལབ་ཡོད། འགལ་ཟླ། འགལ་ཟླ་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ལོག་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ང་ཚོ་རྩར་ཚུར་ཡོང་སྐད་ཆ་བཤད་དགོས་རྒྱུ་མཚན་མི་འདུག་འཛམ་བུ་གླིང་ཚང་མ་ལོག་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་བསྡད་ཡོད་རེད། བོད་འདི་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་རེད་ཟེར་ལབ་དགོས་པ་རེད། བྱས་ཙང་འོ་དེ་གཅིག་ལབ་ཀྱི་ཡོད་རེད། གསུམ་པ་དེ་ག་རེ་ལབ་ཀྱི་ཡོད་ཟེར་ན། རྒྱ་ནག་གིས་འཛམ་བུ་གླིང་ལ་བོད་དེ་གཅིག་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་འདུག་པ། ཤར་ཏུར་ཀི་སི་ཐན་གྱི་མི། སོག་པོ་གི་མི། ག་རེ་ཟ། མན་ཇུ་འདི་ཚོ་ལ་ལབ་བཅུག་གི་མི་འདུག་མན་ཇུ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རེད་ཟེར་ནས་རྒྱལ་ཁབ་ཆེན་པོ་ལབ་བཅུག་གི་མི་འདུག་དེ་ག་རེ་བྱས་ནས་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོས་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གནས་བབ་མེད་པ་དེ། ལེ་ཇི་ཊི་མེ་སི་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་དུས། ཨ་ནི་འཛམ་བུ་གླིང་རྩ་ནས་ཁྲིམས་མཐུན་གནས་བབ་རག་ཡག་ཐབས་ཤེས་བྱེད་ཀྱི་འདུག་ཨ། ད་ལྟ་ཡིན་པ་ཡིན་ནའི་དེ་རིང་ངས་སྐད་ཆ་བཤད། སང་ཉིན་པེ་ཅིང་ནས་ཕྱི་སྲིད་ལས་ཁུངས་ཀྱིས་ལན་ཞིག་བརྒྱབ་པ་ཡིན་ན་ག་རེ་ལབ་ཀྱི་རེད་ཟེར་ན། བཙན་བྱོལ་གཞུང་ཟེར་མཁན་དེ་འཛམ་བུ་གླིང་རྒྱལ་ཁབ་གཅིག་གིས་ངོས་ལེན་ཡོང་བ་མ་རེད་ཟེར། འདི་གིས་ག་རེ་ལྟ་དགོས་ཟེར་ན། ཁོ་ཚོའི་ལེ་ཇི་ཊི་མེ་སི་ཟེར་མཁན་དེ་ག་འདྲས། ཁྲིམས་མཐུན་གྱི་གནས་བབ་ཟེར་མཁན་དེ་སོ་སོ་ལ་མེད་ན་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་འཕྲོག་བྱས། འདི་བྱས་ཡོང་གི་རེད་བ། དེ་ཁྱེད་རང་ཚོ་གིས་འདི་ལབ་པ་ཙམ་གྱིས་རྒྱ་ནག་ཕྱོགས་ཆགས་ཚར་བ་རེད་ཟེར་ལབ་ཀྱི་ཡོད། ཁ་ཤས་མ་རེད། ང་ཚོའི་ནིའུ་ཊྲལ་ལི་དཀྱིལ་འདི་དཀྱིལ་ག་པར་བསྡད་ཡོད་ཟེར་ལབ་ཁྱོད་ཚོ། དཀྱིལ་འདི་བསྡད་ཡོད་ན་ཨ་ནི་འདི་བཤད་རྒྱུ་བཞག་རོགས། འདུག་ཕྱིན་རེད། གསུམ་པ་འདི་ང་རང་ཚོ་སྤྱི་ཚོགས་ནང་། དེ་བཞིན་སྔོན་མ་ང་ཡོང་དུས་ངས་ཅིག་ལབ་ཡིན་བསམ་བྱུང་། ད་ང་ཚོ་འདི་ནང་ལོགས་ནས་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་ཟེར་ན། ཨ་ཅི་ཟེར་རེད། ཁོ་ཚོ་གྱོང་ཤོར་འདུག་ང་རང་ཚོ་གི་ལོ་རྒྱུས་ང་རང་ཚོ་གིས་མ་ལྟ་ན། གཞན་པ་སུས་ལྟ་གི་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞིག་ཡོད་ན་གཅིག་ལྟ་རྟོག་ཐོག་རེད། ལོ་རྒྱུས་ཀྱི་དོ་སྣང་ཡོད་ནི་རེད་ནི་གཅིག་ལྟ་རྟོག་ཐོག་རེད་མ་གཏོགས་གཞན་པ་དེང་སང་མོ་བལ་ཕོན་རེ་རེ་ལག་ལ་དུས་ཚོད་གང་འགྲུབ་འདུག་ད་ང་ཚོའི་མི་རབས་འདི་གི་ བོད་ལོ་རྒྱུས་མ་ཤེས་ན། མི་རབས་རྗེས་མ་ལ་ག་རེ་སློབ་ཀྱི་ཡིན་པ་ང་ཚོ། ག་རེ་རྩིས་སྤྲད་ཀྱི་ཡིན་པས། ཁ་ནས་ལབ་ནས་ལབ་དགོས་པ་རེད་པ། རེ་བ་བཟང་ས་ནས་རྒྱབ། གྲ་སྒྲིག་སྡུག་ས་ནས་བྱས་བྱས་ནས་མ་འོངས་པར་ལོ་30 40 50 100་རེ་ལ་ང་ཚོ་འཐབ་རྩོད་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། དེ་གྲ་སྒྲིག་བྱེད་དགོས་ན་སོ་སོའི་ལོ་རྒྱུས་ཤེས་དགོས་པ། སོ་སོའི་བྱུང་རབས་མ་ཤེས་ན་མི་གཞན་པ་ལ་འགྲེལ་བཤད་ག་རེ་རྒྱག་གི་ཡིན་པ། ལྷག་པར་དུ་ད་ལྟ་ང་ཚོའི་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། མི་ཁྲི་ལྔ་དྲུག་ཅིག་ཕྱི་ལོགས་སླེབས་བསྡད་ཡོད་རེད། ཁོར་ཡུག་གཞིས་ཆགས་ནང་བཞིན་ཁོར་ཡུག་ཡོད་མ་རེད། བོད་པའི་སློབ་གྲྭ་འགྲོ་ས་ནང་བཞིན་ཁོར་ཡུག་ཡོད་མ་རེད། གཟའ་སྤེན་པ་གཅིག་ལ་ཆུ་ཚོད་གཉིས་གསུམ་གྱི་བོད་ཡིག་སྦྱང་གི་རེད། ཉིན་གུང་རྒྱབ་ལ་ཡང་དཔེར་ན་གཞས་ཞབས་བྲོ་དང་སྒྲ་སྙན་རྡུང་ཡས་སྦྱང་གི་རེད། དེ་མ་གཏོགས་ཅིག་དེ་འདྲ་ཅིག་བྱེད་དགོས་ཏེ་ང་ཚོ་དེ་འཛིན་གྲྭ་12པ་དག་ལ་འགྲོ་ནས་བོད་ཡིག་ཡི་གེ་ཡག་པོ་ཅིག་ཁྲིད་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་ཕ་ནི་མ་དེ་ངས་ཚོ་བོད་ཡིག་མཁས་པ་ཆགས་དགོས་ཟེར་ཁག་པོ་ཞེ་དྲག་རེད་བ། དེ་འདྲའི་གི་གདོང་ལེན་བྱེད་དགོས་ཡ་གི་ད་གནས་སྟངས་མང་པོ་ཞིག་གི་འོག་ནས་ཨ་ནི་དེ་ཚོ་ག་རེ་ཟེར་དགོས་རེད། ང་རང་ཚོ་གི་ལོ་རྒྱུས་ཤེས་དགོས་ཀྱི་འདུག་གཞོན་སྐྱེས་ཚོ་ལ་ལོ་རྒྱུས་བསླབ་དགོས་ཀྱི་འདུག་ངས་རྐང་བཙུགས་ནས་ངའི་དགེ་ཕྲུག་བུ་མོ་གཟུགས་པོ་ཆེན་པོ་ཞིག་ལ་ཡོད་མ་རེད། སྟོབས་ཆེན་པོ་ཞིག་ལ་ཡོད་མ་རེད། དེབ་དེ་ལྗིད་ཁོག་ལྗིད་ཚད་ཡོད་རེད། ད་གང་ག་ཚད་འཁྱེར་འགྲོ་བ་རེད། ཁྱེད་ཀྱིས་འགྲོ་གི་ཡོད་རེད། འགྲེལ་བཤད་རྒྱག་གི་ཡོད་རེད། གཞོན་སྐྱེས་ཚོ་ནས་ཀློག་ཟ་གི་ཡོད་རེད། ཨ་ནི་དེང་སང་དོ་སྣང་འདྲ་པོ་ཏོག་ཙམ་སྤྲད་ཀྱི་ཡོད། ང་ཚོས་འབད་བརྩོན་བྱས་པ་གི་གྲུབ་འབྲས་འདྲ་པོ་ཅིག་ཕྲན་བུ་ཕྲན་བུ་ཅིག་འདུག་སེ་ཐོན་ཡོང་གི་ཡོད་པའི་བཟོ་ཞིག་འདུག་ད་འདི་དགའ་འོས་པ་རེད། ཨ་ནི་གཞན་པ་ད་དོན་ཚན་བཞི་པ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་རང་བཙན་དང་དབུ་མ་ཆོལ་ཁ་དང་ཆོས་ལུགས་མང་པོ་ཅིག་བཤད་བྱས་སོ་སོའི་རྐང་པ་ལ་སྟ་རེ་གཞུས་བྱས་བསྡད་དེ་འདུག་ག་དེ་ནི་དགོས་ཡ་མེད་པ་རེད་བ། ངས་ཟླ་ཉིན་ཨུ་ཏར་ཁཱན་འགྲོ་བ་ནས་བཤད་བྱས་ངས་ལབ་དེ་ཡིན། ང་རང་ཚོ་ནང་ཁུལ་ལ་ཡ་རང་བཙན་དང་དབུ་མ་ཟེར་ནས་ཤོག་ཁག་འདྲ་བྱས་བྱས་ཕར་ཚུར་རྩོད་པ་བརྒྱབ་ནས་ང་ཚོ་བག་ཚ་བྱུང་ན། རེད་བ། རང་བཙན་བཤད་མཁན་ཤུགས་ཆེན་པོ་བཤད་བྱས་སང་ཉིན་ང་ཚོ་བོད་རང་བཙན་རག་འགྲོ་ཡ་ཡོད་ན་བོད་པ་ནང་ཁུལ་སྐད་བཤད། དེ་ནང་བཞིན་བྱས་ནས་དབུ་མ་ཤུགས་ཆེན་པོ་བཤད་བྱས་སང་ཉིན་བོད་དབུ་མ་འགྲོ་ཡ་ཡོད་པ་ན་ང་ཚོ་གོ་ཆོད་པ་རེད། རྩོད་རྒྱབ་ན་འགྲིག་གི་འདུག་བ། རྦད་དེ། སྦྱིན་པ་མ་རེད་པ་དེ་རྩོད་རྒྱབ་ན་འགྲིག་གི་རེད་ཟེར་དགོས་མཁན། མི་ཁ་ཤས་རླུང་ལངས་ན་ཁ་ལ་ལྦུ་བ་ཐོན་གྱི་རེད། ལྦུ་བ་མ་ཐོན་པ་རྩོད་རྒྱབ་ན་འགྲིག་གི་རེད་ཟེར། ཁ་ཤས་རླུང་ལངས་ན་མཇིང་པ་གི་རྩ་ཐོན། སྟོད་ཁོག་ནང་རྩ་དེ་ནས་ཐོན་ཡོང་བ་མཐོང་མྱོང་ཡ་དེ་རེད། ང་མི་དེ་ནས་མཐོང་མྱོང་ད་རླུང་ཚ་བོ་དེ་རེད། འོ་དེ་འདྲས་བྱེད་ཡོང་གི་རེད། རེད་བ། བཤད་བཤད་ཤོག་ས། བཤད་ན་འགྲིག་གི་རེད་བ་ཟེར། ཡང་མིན་ན་མི་གཞན་པ་དེ་ཨམ་ཅོག་ཡོད་དུ་མ་ཆགས་པ་ཞིག་གང་བཤད་ན་འགྲིག་གི་རེད་བ་ཟེར། སོ་སོར་མིག་པ་སྐྱོན་མ་ཤོར་ན། ཡིན་ནའི་བབས་ས་གང་ཡང་ཡོད་མ་རེད། དེ་ངས་ཐག་ཆོད་ནས་ལབ་ཀྱི་ཡོད། ཁྱེད་ཡིན་གཅིག་མིན་གཅིག་མཁས་པ་དགོས་ཀྱི་མ་རེད། བླ་མ་ཡང་དགོས་ཀྱི་མ་རེད། དགོན་ཤེས་ཡང་དགོས་ཀྱི་མ་རེད། ག་ཡང་དགོས་ཀྱི་མ་རེད། དེ་ང་ཚོ་ཐག་ཆོད་ལབ་ཐུབ་ཡ་ཅིག་རེད། ཁྱེད་རང་ཚོ་ཡིན་ནའི་ཉལ་ནས་བསམ་དང་། ལངས་ནས་བསམ་དང་། སྡོད་ནས་བསམ་དང་། ཁ་ལག་ཟ་དུས་བསམ་དང་། གསང་སྤྱོད་འགྲོ་དུས་བསམ་དང་། བབས་ས་གང་ཡང་ཡོད་མ་རེད། ད་བབས་ས་མེད་ཀྱོག་བྱས་ནས་ང་ཚོ་རྩོད་རྒྱབ་བསྡད་ན། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་གྱོང་རག་དགོས་པ། བོད་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་མི་སླེབས་པ་རེད། ཁམས་པ་ཨ་མདོ་ག་ཚོད་མང་བ་ག་ཚོད་བཤད་པ་ཡིན་ནའི་ཁམས་པ་ཨ་མདོ་ནང་ཁུལ་འཁྲུག་པ་ག་ཚོད་བརྒྱབ་བསྡད་རེད། དེ་འདོད་ན་འདྲ་མ་འདོད་ན་འདྲ་ང་ཚོ་ཁས་ལེན་དགོས་པ་རེད། ནང་ཁུལ་འཆམ་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁ་གཏད་མི་ནང་སླེབས་པ་རེད། དབང་སྒྱུར་བྱས་པ་རེད། ད་ད་ལྟ་བཙན་བྱོལ་ནང་བསྡད་དུས་ཙམ་པ་ནས་སྔ་མའི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་སློབ་སྦྱོང་མ་བླངས་པ་བྱས་ཏེ་ད་ལྟ་ང་ཚོ་འཁྲུག་པ་བརྒྱབ་བསྡད་ཀྱི་ཡིན་པས་ན། མི་འབུམ་གཅིག་དང་ཁྲི་གསུམ་ཙམ་མ་གཏོགས་ཡོད་མ་རེད། དོན་དག་ག་རེ་སྒྲུབ་དགོས་ད། བསམ་བཏང་དགོས། འོ་འདུག་བྱས་རྗེས་ཨ་ནི། བཀའ་ཤག་གིས་གཞོན་སྐྱེས་ཚོ་ཆེད་དུ་ཡིན་པ་ཡིན་ནའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་བཙུགས་བྱས་རང་བཙན་དབུ་མ་ག་རེ་ཡིན་ཁྱད་པར་ཡོད་མ་རེད། མཉམ་དུ་འགྲོ་ན་འགྲིག་གི་རེད། འགྲེལ་བཤད་རྒྱག་སྟངས་འདི་དང་པོ་དབུ་མ་འགྲེལ་བཤད་རྒྱག་རྒྱལ་བ་རིན་པོ་ཆེའི་དགོངས་པ་ག་འདྲ་རེད། ད་ལྟ་བར་དུ་ག་རེ་ཆགས་ཡོད་རེད། སོ་སོ་སྒེར་གྱི་ངོས་ནས་ཡིན་ནའི་རེད། སོ་སོ་ཚོགས་པའི་ངོས་ནས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པས་སོང་ན་ང་རང་བཙན་འདོད་ཀྱི་ཡོད་ཟེར་ནས་བཤད་པ་ཡིན་ན་འདི་འགལ་ཟླ་འགྲོ་གི་མ་རེད་ཟེར། ཕར་ཕྱོགས་འདི་ལ་གནས་ཚུལ་ད་ཁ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 ་བྱས། བོད་པ་ཁག་ཅིག་ཕྱིན་རྗེས་རང་བཙན་དགོས། བོད་པ་ཁག་ཅིག་ཕྱིན་དབུ་མ་དགོས་ཡོད་ན་ཨ་ནི་མི་ཕར་ཕྱོགས་ཉན་མཁན་འདི་ད་ང་ཚོ་ག་རེ་དགོས་ཀྱི་ཡོད་རེད་བྱས་ཅིག་གནས་ཚུལ་ཞེ་དྲག་གོ་ཚོད་ཀྱི་མེད་ན། འོ་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་ཚང་མ་འདི་ཚོ་ཡིན་དོན་དག་ཡིན་པ་ཡིན་ནའི་ད་ང་ཚོ་མ་འོངས་པ་གཞོན་སྐྱེས་གསོ་སྐྱོང་བྱེད་དགོས་དང་རྒྱུ་མཚན་འདི་གི་དེ་ངས་ད་གིན་ཞུ་དགོས་དེ་འདུག་སེ་རེད། ད་གཞན་པ་ཚོ་ད་བཤད་ན་མང་པོ་རེད། ད་ཞེ་དྲག་ཞེ་དྲག་མང་བ་བྱས། རྡ་རམ་ས་ལ་གི་སྒྲིག་འཛུགས་འདི་གི་ནི་ཁ་སང་ནས་ངས་ལབ་ཡིན། ཞིང་ཁ་རྨོས་པ་ནང་བཞིན་བྱས་ཏེ་ད་རྨོས་བཞག་ཡོད། ད་དེ་ད་སྲིད་དེ་འདུག་ཞིང་ཁ་རྨོས་པ་ནང་བཞིན་བྱས་ནས་ས་ཆ་རྙོག་དྲ་ཚང་མ་བླངས་བཞག་ཡོད། རྡ་རམ་ས་ལ་ནས་བྱས་ནས་ཨུ་ཏར་ཁཱན་བར་དུ་བླངས་བཞག་ཡོད། ད་ཁྲིམས་རྩོད་པ་བརླག་འགྲོ་ས་ལ་བརླག་རྒྱ་གར་གཞུང་ཞབས་ཀྱི་མི་སྣ་ཟུར་པ་དེ་འདྲའི་རྒྱུས་ཡོད་མཁན་དེ་འདྲའི་རོགས་བྱེད་རོགས་བྱེད་ཟེར་ན་ནས་ཞུ་དགོས་ཀྱི་འདུག་ནས་ཞུས་བྱས། གང་ལྟར་ཚང་མ་ཧུ་རུ་ཧུ་རུ་བྱས། ད་ནང་སྲིད་ལས་ཀ་མང་ཤོས་ཆགས་འདུག་ས་ཆ་བདག་པོ་རྒྱག་མ་ཐུབ་ན། ང་ཚོ་ཁག་པོ་ཆགས་ཀྱི་རེད། ད་ངས་ལབ་ནང་བཞིན་བྱས་ནས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཚོ་ཡག་པོ་བྱས་ནས་རྒྱ་གར་གཞུང་གི་སྒྲིག་གཞི་ནང་བཞིན་མ་འགྲོ་ན་གཞུག་མ་FCRA་ཟེར་ནས་ཕྱི་རྒྱལ་ནས་དངུལ་ལོན་ཆེ་བ་དེ་འཕྲོག་ན། ཕྱི་རྒྱལ་ནས་དངུལ་སྤྲད་མཁན་ཡོད་ནའི་ལེན་ཐུབ་ཡ་མེད་ན་ག་ཅིག་ག་བྱས་ཙང་ཕྱོགས་ཚང་མ་ནས་བསམ་བློ་གཏོང་དགོས་པ། འོ་འདུག་བྱས་ནས་རེད། ཨ་ནི་དཔལ་འབྱོར་གྱི་འགྲོ་སྟངས་ཡིན་ནའི་རེད། ང་ཚོས་ལོ་20་གི་དཔལ་འབྱོར་གནས་བབ་བཏོན་པ་ཡིན། བཀའ་ཤག་འདི་སླེབས་ནས་ལོ་གཅིག་དང་ཕྱེད་ཀ་ནང་ལོ་གཅིག་ཡོད་འདུག་མེད། ལོ་གཅིག་དང་ལྷག་ཙམ་ཟླ་བ་གཉིས་ནང་བཏོན་པ་ཡིན། དེའི་རྗེས་ལོ་གཉིས་ནང་ལོགས་ལ་ཡང་བཀའ་ཤག་དང་པོ་དེ་མ་དངུལ་གནས་སྟངས་བཏོན་པ་ཡིན། དེའི་རྗེས་ལ་དཔལ་འབྱོར་གནས་སྟངས་བཏོན་པ་ཡིན། 2023་གྱི་སྤྱི་ཟླ་གསུམ་པ་ནང་ལ་ཡང་། དེ་དུས་ད་ད་ལྟའི་འདྲ་བོ་ཅིག་མ་ནི་བོད་པའི་སྤྱི་ཚོགས་ནང་ཨང་ཀི་ལྟ་ཤེས་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་ཀྱི་འདས་པའི་ལོ་20་ནང་དཔལ་འབྱོར་གནས་བབ་ག་འདྲ་ཡིན་པ་ཆ་ཚང་ཅིག་ལྟ་ཆོག་ཆོག་ཡོད་རེད་བ། དེ་ནང་བཞིན་བྱས་ནས་ཅིག་གྲོས་ཚོགས་ནང་ལོགས་ལ་ཡང་ཅིག་སྔོན་རྩིས་འགྲོ་སྟངས་རེད། དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་བཟོ་སྟངས་རེད། འདི་ཚོ་ལ་མང་པོ་ཅིག་ཡར་རྒྱས་བཏང་བྱས། ང་ད་སྔོན་མ་དཔལ་འབྱོར་རིག་པའི་སློབ་སྦྱོང་བྱས་པ་སོང་ཙང་སྤྱི་འཐུས་དང་ལོ་20་དང་ཚོགས་གཙོ་ལོ་བདུན་ཕྱེད་ཀ་བསྡད་ཡོད་དུས་དེ་ཚོའི་འགྲོ་སྟངས་དང་ཅིག་ག་ལ་གང་འཚམ་ཅིག་ཤེས་ཀྱི་ཡོད་པ་དང་། ད་དུང་འདི་ག་སྣོན་པ་སྦྱང་དགོས་དེ་གའི་སྦྱངས་རྗེས་ད་ལྟ་དཔལ་འབྱོར་ལས་ཁུངས་ལས་བྱེད་ཚོར་མར་བསླབ་བྱས་མ་འོངས་པར་ང་ཚོ་མ་ཡོང་བ་བཟོ་དགོས་ཡོད་པའི་སྔོན་རྩིས་བཟོ་སྟངས་དང་གང་ཅིའི་ཐོག་ནས་འགྱུར་བ་བཏང་བཞག་ཡོད་རེད་ལ། ཨ་ནི་ནང་སྲིད་ལ་ཞུས་པ་ཡིན་ན་ད་ལྟ་ཀུན་བཟང་ལགས་དེ་ཁྱེད་རང་ཚོའི་ས་ཁུལ་གྱི་འགན་འཁྱེར་མཁན་ཆ་ནས་ཟུར་ལུང་རེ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 ་ང་ཚོའི་ས་ཁུལ་ཁག་བཞི་ལ་བགོ་བཤའ་བརྒྱབ་རྒྱ་བལ་འབྲུག་གསུམ་དེ་བགོ་བཤའ་བརྒྱབ་བྱས་ཟུར་ལུང་རེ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 ་འགན་གནང་སྟེ་ད་ལྟ་ཟུར་ལུང་གཅིག་དེ་ཀུན་བཟང་ལགས་བྱས་འདི་ང་རང་དྲུང་པ་དང་དྲུང་ཆེ་འདུག་བྱས་ནས་ཨ་ནི་ད་དེའི་ས་གནས་ལ་དཀའ་ངལ་བྱུང་བ་ཡིན་ན་གཞན་པ་མང་པོར་འབྲེལ་བ་བྱེད་དགོས་མ་རེད། ད་ས་གནས་འགོ་འཛིན་དེ་ཀུན་བཟང་ལགས་ལ་འབྲེལ་བ་བྱས་བཞག་ན་ཁ་ཐུག་མཐུན་འདུག་ནང་སྲིད་དང་། གཞན་པ་རིམ་པ་མང་པོ་ཞིག་ཡོད་དུས་གཅིག་གིས་འདི་པ་སུ་རེད་དེ་རེད་སུ་རེད་གཅིག་གིས་བྱས་དུས་ཚང་མ་ཚུར་འགན་གཡོལ་ནས་གཡོལ་ཆོག་ཆོག་བཟོ་འདྲ་ཞིག་ད་གཞུག་མ་འགྲིག་མི་འདུག་དེ་མཛུབ་གུ་བཙུགས་ཡ་ཡོད་རེད། དེ་མཛུབ་གུ་བཙུགས་ཡ་ཡོད་རེད། རེད་བ། འོ་འདི་འདྲ་བྱས་ནས་དངུལ་ག་རེ་ཆེད་དུ་རོགས་རམ་ག་རེ་ཆེད་དུ་ཡོང་གི་ཡོད་པ་དེ་འདི་ཆ་ཚང་ཅིག་ཕ་གི་ནང་ཚད་དང་ལྡན་པ་དུས་ཚོད་ནང་སྤུས་དག་པོ། ཁང་པ་རྒྱག་ཡ་ཡིན་ནའི་རེད། ཚོགས་འདུ་ཚོགས་ཡ་ཡིན་ནའི་རེད། རོགས་རམ་ག་རེ་བྱེད་དགོས་པ་དེ་ཏག་ཏག་བྱས་ནས་བེད་སྤྱོད་བཏང་ཐུབ་ན་ཁོང་རྣམ་པ་ཚོས་སོ་སོའི་ས་ཁུལ་ནང་གཟིགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ནང་སྲིད་ནང་ལོགས་ལ་ང་ཚོ་ལས་ནང་སྲིད་དང་འཕྲོད་བསྟེན་ནང་ལོགས་དེ་རེད་སྒྲོམ་གཞི་གི་འགྱུར་བ་དེ་ཚོ་བཏང་ཡོད་རེད། ད་དེ་ནང་བཞིན་གྱི་འགྱུར་བ་མང་པོ་ཞེ་པོ་ཅིག་ཡོད། ད་དེང་དུས་ཀྱི་གྲངས་རྩིས་ཀྱི་འགྱུར་བ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་འཛིན་སྐྱོང་བྱེད་སྟངས་ཚོའི་གྲངས་རྩིས་ངོ་བོ་དང་ག་འདྲས་འགྲོ་དགོས་ཡོད་མེད། 1959་ནས་བྱས་ད་ལྟ་བར་དུ་བོད་མི་སྒྲིག་འཛུགས་ཡིག་ཆ་ཡོད་པ་ཐམས་ཅད་ང་ཚོ་གྲངས་རྩིས་ངོ་བོ་ལ་བཟོ་གི་ཡོད། ག་རེ་ཟེར་ན་ཤོག་གུ་མི་གཅིག་ཉམས་ཞིབ་བྱེད་ཀྱི་ཡོད། ཕ་ཡལ་ཅིག་སྤྲད་པ་བྱས་ན་དེ་ནས་ཤོག་གུ་གལ་ཆེ་ཡ་ཅིག་བཀོག་སོང་ན་ཚར། ང་ཚོ་ལོ་རྒྱུས་བརླག་དེ་ཡིན་དུས་ཚང་མ་གྲངས་རྩིས་བཟོས་ན་གཞུག་མ་ཞིབ་འཇུག་བྱེད་ཡ་ཡིན་ནའི་ཨ་ཁ་བུ་ལོ་ཀོ་པི་དེ་སྤྲད་བྱས་ཁོ་རང་ཞིབ་འཇུག་བྱེད་དགོས་རེད་བ། དེ་ནང་བཞིན་བྱས་ནས་ད་ལྟའི་བཀའ་ཤག་སྐབས་16་པའི་འདི་གི་ལས་ཀ་གལ་ཆེ་ཤོས་གཅིག་འདི་ཆོས་རིག་ལས་ཁུངས་འོག་ནས་བོད་བརྒྱུད་ནང་བསྟན། བོད་བརྒྱུད་ནང་བསྟན་ཟེར་བ་ད་ཅི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་ཡོངས་སུ་རྫོགས་པ། བཀའ་འགྱུར་ནང་ལོགས་ནས་པར་མ་མི་འདྲ་བ་ཡོད་པ་དེ་གའི་ཚང་མ་ལ་ཡོངས་སུ་རྫོགས་པ་རེད་བ། ཨ་ནི་མཁས་པ་ཚོ་གིས་བརྩམས་བཞག་པའི་བསྟན་བཅོས་ཡོངས་སུ་རྫོགས་པ། རྒྱ་གར་མཁས་པ་དང་གཞན་མཁས་པ་ཚོས་བརྩམས་བཞག་པའི་བསྟན་བཅོས་ཡོངས་སུ་རྫོགས་པ། བོད་མཁས་པ་ཚོ་གིས་བརྩམས་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ་ད་ང་ཚོ་གྲངས་རྩིས་ནང་བཅུག་གི་ཡོད། འདི་བྱེད་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཟེར་ན། འཇིག་རྟེན་འདི་མ་སྟོངས་བར་དུ། ཡང་མིན་ན་འཛམ་བུ་གླིང་འདི་མ་སྟོངས་བར་དུ་ཅིག་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་འདི་ཉར་ཐུབ་ཀྱི་ཡོད། འཛམ་བུ་གླིང་འདིའི་ནང་ལ། འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་དུས་ནང་མ་གཏོགས་ཆ་ཚང་བ་ཞིག་ཡོད་མ་རེད་ཞེས་ཞུ་ཡ་འདི་ཆ་ཚང་བ་ཅིག་ད་ལྟའི་བཀའ་ཤག་དེ་གི་ནང་འགན་འཁྱེར་བྱས་ཆོས་རིག་ལས་ཁུངས་ནས་དཔེ་ཆ་མང་པོ་ཞེ་པོ་ཡོད་རེད། དཔེ་ཆ་འབུམ་ལྷག་ཡོད་རེད་པ། དེ་གའི་ཚང་མ་ལོ་སྔོན་མ་གྲངས་རྩིས་ཟིན། གྲངས་རྩིས་ངོ་བོ་བསྒྱུར་ཟིན་པ། ད་ལྟ་བསྒྱུར་རྒྱུ་ལྷག་བསྡད་པ་ཡོངས་སུ་རྫོགས་པ། དེ་དེ་མ་རེད། འོ་དེ་རང་རེད། འོ་དེ་རང་ནང་ལོགས་ལ་ཡང་ད་བཀའ་འགྱུར་ཞིག་འདུག་བ། བོད་ཤོག་ནང་ཡོད་བསྡད་པ་ཞིག་དེའི་གྲངས་རྩིས་ངོ་བོ་བསྒྱུར་རྒྱུ་རེད་ཟེར། དེ་ཡིན་པ་དེ་དེའི་གྲངས་རྩིས་ངོ་བོ་བསྒྱུར་དགོས་པ་རེད་བ། དེ་ཁྱེད་ཚོའི་མཆོད་གཤོམ་ནང་བསྒྲིགས་བཞག་པའི་ལོ་རྟག་པ་ཅིག་ཀློག་གི་ཡོད་རེད། ནམ་རྒྱུན་དག་དོན་དེ་བྱེད་དགོས་རེད་བ། དེ་བྱས་མ་གཏོགས་ཅིག་ཁྱོད་ཀྱིས་བསྒྲིགས་བཞག་གཅིག་པོ་མ་ལྟ་བ། འོ་འདུག་བྱས། ཨ་ནི་ཞེ་པ་ད་ཅིག་ཞི་བའི་ལས་གཞི་ཚོ་ད་མ་མཐའ་ལ་ཞི་བའི་ལས་གཞི་ཡོད་མ་རེད། ཕལ་ཆེར་འགྲོ་གི་ཡིན་ན་ངས་ཁག་པོ་བྱས་མི་ཡོང་བསམ་བྱས། ད་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་གང་ལྟར་བོད་པའི་སྤྱི་ཚོགས་ནང་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་གིན་ངས་མིའི་གྲངས་ཀ་དེ་ཞུས་ཡིན་པ། རྒྱ་གར་ནང་ག་ཚོད་ལབ་སོང་། བྱས་ཚར་ད། ཁྲི་བདུན། བལ་ཡུལ་ནང་8300། འོ་དེ་རེད་ཤག་ད་འདི་གཉིས་ནང་ལོགས་ལ་ཁྱིམ་ཚང་བྱས་པའི་ད་གིན་མིའི་གྲངས་ཀ་རེད་བ། ཁྱིམ་ཚང་བྱས་པའི་གི་ཁྱིམ་ཚང་18600། ཁྱིམ་ཚང་18000་ནང་ལོགས་ནས་ཁྱིམ་ཚང་1800་ལ་ཁང་པ་མེད་ཟེར་གྱི་འདུག་དེ་ནང་ནས་མང་ཆེ་བ་ཅིག་འདས་པའི་ལོ་30 40་བོད་ནས་ཕེབས་བྱུང་བ་ཚོ་རེད། ད་ཁོང་ཚོ་ཚོ་ལ་སུ་ལྟ་བ་ས་ཆ་ཕར་གང་ཞིག་ཡོད་མ་རེད་པ། སུ་སུ་ལྟ་བ་ཡིན་བཤད་ཡོད་མ་རེད། ད་མཐའ་མཚམས་ལ་བསྡད་བསྡད་མཁན་དེ་གའི་ཀྲུང་ཁྲིན་ཁུལ་ལ་ཡོང་མཁན་མི་ཚང་31་ཞིག་མར་གཏན་ཟུར་ཕུལ་གྱི་ཡིན་ཟེར་བ་རེད། དེ་ཚོ་ང་ཚོ་ས་ཆ་སྤྲད་ཚར་བ་རེད། ས་ཆ་རྟགས་རྒྱག་ཚར་བ་རེད། ད་ལོ་ལོ་ནག་ཁྱེད་ཚོ་ཚོང་རྒྱག་གི་མེད་ཟེར་ལོ་རྗེས་མ་རྒྱག་གི་ཡིན་ཟེར་བ་རེད། དེ་ནང་བཞིན་བྱས་ནས་ལ་དྭགས་ནས་མར་བྱས་ནས་ལ་དྭགས་ལ་ད་འབྲོག་པ་ཚོ་ཚུར་འཁྱོལ་མར་འཁྱོལ་བྱེད་ཀྱི་འདུག་ད་ལྟ་ཉེ་ཆར་ལ་ངས་ཁ་སང་ཞུས་པ་ནང་བཞིན་བྱས་ཁྲི་འཛིན་རིན་པོ་ཆེ་ཨེ་ཀར་བརྒྱད་ཅིག་གནང་བ་རེད། ད་འདི་ནང་ཁྱིམ་ཚང་25་ནས་14་ནས་ས་མཚམས་ལ་ཡོད་རྒྱུ་དེ་ཁུངས་འཁྱོལ་མི་འདུག་ཁོ་ཚོ་མར་སྤོ་དགོས་ཡོད་དེ་རིན་པོ་ཆེ་གནང་དགོས་ཀྱི་ཡོད་སོང་། ད་མཐའ་མར་ང་ཚོ་མི་ཚང་ག་ཚོད་ཞིག་སྤོ་ཐུབ་ཀྱི་ཡོད་ན་འདི་གའི་དེ་ནང་སྲིད་དང་ལ་སྤྱི་དང་ཁོ་ཚོ་ཚོགས་ཆུང་བཙུགས་བྱས་ལས་ཀ་གཅིག་བྱས་ལས་ཀ་རྒྱ་ཆེན་པོ་བྱས་འགྲོ་སོང་མང་པོ་བཏང་དུས་ཚོད་མང་པོ་བཏང་། ཡང་རྙོག་དྲ་ཆུང་ཆུང་གཅིག་གི་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཞིག་བཟོ་བསྡད་ཡོད་པ་དེ་ཚོ་མ་འོས། ང་ཚོ་ལས་ཀ་ག་རེ་ཡིན་པ་ཡིན་ནའི་ལས་ཀ་མ་བྱེད་སྔོན་ནས་ཚང་མ་གཅིག་གཙང་མ་བཟོས་བྱས་བྱས་འདུག་ད་དེ་རིང་མ་ཆུ་ཤུལ་དང་མ་ཁྱུག་འབྲོག་པ་ཚོ་སྤོས་པའི་སྐབས་ནས་མི་ཚང་རེ་རེ་གི་རྒྱབ་ལྗོངས་གནས་སྟངས་ཞིབ་འཇུག་བྱེད་བྱེད་དུས་ང་ཚོ་རྙོག་དྲ་བྱུང་མ་སོང་ཨ། འོ་འདུག་སེ་རེད། དེ་ནས་ད་ཁྱིམ་ཚང་1800་ནང་ལོགས་ནས་700་ལྷག་ཅིག་སྤོས་ཀྱི་ཡིན་ད། ད་770་80་ཅིག་སྤོས་ཀྱི་ཡིན་ཟེར་ལབ་ནས་ད་དཔལ་འབྱོར་གནས་སྟངས་ཞེ་དྲག་མེད་ན་མན་སྤར་དང་ཨོ་རི་ས་ལ་ང་ཚོ་ཁང་པ་ཁོ་རང་རྒྱབ་ནས་སྤྲད་ཀྱི་ཡོད། ད་ད་ལྟ་མན་སྤར་དེ་ཡང་ཁང་པ་གོང་ཆེར་ཁུར་ཞིག་རྒྱབ་པས་ང་ཚོའི་ཚད་དེ་ལས་ཆེར་དེ་དེ་དཀའ་ངལ་འཕྲད་དེ་དེ་ཡང་གྲུབ་མགྱོགས་པོ་སེལ་བྱས་ང་ཚོ་རྒྱབ་པས་ཡིན། ཡང་ཁྱོད་ཚོ་དེ་བ་དེ་ནས་ཀོན་ཊེག་ཊར་རག་གི་འདུག་ཁོང་རྒྱག་མཁན་ཧ་གོ་ཞུ་འདུག་ང་ཚོ་བོད་པ་གཅིག་གིས་ཚང་མ་སོ་ནམ་རྒྱག་མཁན་ཚོ་མ་ནས་གཅིག་གིས་ཁང་པ་རྒྱབ་ཡོད་ན་ད་ཁང་པ་ག་ཚོད་རྒྱབ་འདུག་ཀྱང་དེ་འགྲིག་གོ་ལ། དེ་འདྲ་གཅིག་གིས་མི་གཞན་པ་བལྟ་དགོས་ཡ་མེད་འདུག་བ། ང་ཚོ་བོད་པ་རང་ཁང་པ་རྒྱག་མཁན་བོད་པ་རང་ཁང་པ་ནང་འགྲོ་གི་རེད་བ་དངུལ་འདི་གས། འོ་དེ་འདྲ་འདྲ་ཞིག་རེད་དེ་ནས། ད་དེ་རེད། གཞན་པ་མ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡང་ཧུན་སུར་དང་ཀོ་ལི་གྷལ་ཁུལ་དུ་སྤོ་གི་ཡིན་ན་ཁང་པ་རྒྱག་ས་ས་ཆ་གཅིག་རྒྱ་གར་འབུམ་བདུན་ཆ་ཁང་པ་བརྒྱབ་ན། མོན་གྷོ་རུ་ཡིན་ན་ཁང་པ་བརྒྱབ་ས་ས་ཆ་གཅིག་རྒྱ་གར་འབུམ་ལྔ་ཁང་པ་བརྒྱབ་ན། ཨ་ནི་སྦེལ་ཀོབ་འགྲོ་གི་ཞིག་ཡིན་ན་ཁང་པ་བརྒྱབ་ས་ཆ་དང་འབུམ་གཉིས་ཆ་ག་འདུག་ཞེས་ད་ད་ལྟ་བཀའ་ཤག་གིས་འདུག་ཞེས་འདི་དམིགས་ཡུལ་འདི་ག་རེ་ཟེར་ན་འཕྲལ་སེལ་གྱི་དམིགས་ཡུལ་འདི་སྡོད་ཁང་མེད་མཁན་ཅིག་ལ་སྡོད་ཁང་རེད། ག་ཟེར་མི་གཅིག་གི་ཁྱིམ་ཚང་གཅིག་གི་མི་ཚེ་ནང་ཆ་བཞག་གི་ཡིན་ན་སོ་སོའི་ནང་མི་ཟེར་འདི་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་བ། སོ་སོ་ལུང་པ་ཡོད་ནའི་འདྲ་མེད་ནའི་འདྲ། ནང་ཟེར་དེ་དགོས་ཡ་གལ་ཆེན་པོ་ཡོད་དུས་ད་འདི་གི་མི་མང་གི་དགོས་མཁོ་སྒྲུབ་ཐུབ་ཡ་དང་ཕུགས་རྒྱང་རིང་པོའི་གི་དམིགས་ཡུལ་འདི་ག་རེ་ཟེར་ད་ང་ཚོ་གཞིས་ཆགས་ནས་མི་འཐོར་འགྲོ་གི་ཡོད་དུས་གཞིས་ཆགས་ནང་མི་འདི་ཚུར་སླེབས་ཐུབ་ན། ལྷག་པར་དུ་ཕྲུ་གུ་སྐྱེ་ཐུབ་མཁན་དང་ལས་ཀ་བྱེད་ཐུབ་མཁན་འདི་ཚུར་སླེབས་པ་ཡིན་ན་ཕྲུ་གུ་སྐྱེ་གི་རེད། སློབ་གྲྭ་ཚོའི་ཚགས་ཚུད་པོ་འགྲོ་ཐུབ་ཀྱི་རེད། ཚང་མ་ཡོང་གི་རེད་པ། དེ་ཡིན་ད་རིམ་པས་རིམ་པས་ད་མི་ཁྲི་བདུན་འདི་ནང་ལོགས་ནས་ག་ལེ་ག་ལེ་ག་ལེ་ཉུང་རུ་འགྲོ་གི་རེད་མ་གཏོགས་མང་ཞིག་འགྲོ་ན་ཆེ་ཡོད་མ་རེད། ཁྱེད་རང་ཚོ་བན་དྷ་ར་ནང་ལོགས་ནས་མི་ཉུང་རུ་འགྲོ་གི་རེད་མ་གཏོགས་ཁྱེད་རང་ཚོ་ནང་ལ་སྐད་ཆ་བྱུང་འདུག་ཚོགས་ཁང་ཆེན་པོ་ཞིག་རྒྱབ་འབུམ་113་ཟེར་ནས་བཏང་ང་ཚོ་མི་ཉུང་ཉུང་འགྲོ་གི་རེད། དངུལ་འཕྲོ་བརླག་འགྲོ་གི་རེད་ཟེར་དེ་བྱུང་འདུག་བ། དེ་ནང་བཞིན་བྱས་ན་མི་ཉུང་ཉུང་འགྲོ་གི་རེད་མ་གཏོགས་མི་མང་འགྲོ་གི་མ་རེད། ད་འདིའི་གནས་སྟངས་ལ་དཔག་པའི་གི་ང་ཚོ་གོམ་པ་ག་རེ་ཟེར་བསམ་བཏང་དགོས་པ། འོ་འདི་ཡིན་དུས་ད་ལྟ་ནས་བྱས་ནས་ང་ཚོ་བང་སྒྲིག་ཡ་དེ་ང་ཚོ་དངུལ་འབོད་དྲགས་ནས་སྡོད་ཁང་མེད་མཁན་སྡོད་ཁང་སྤྲད་ཀྱི་ཟེར་གྱི་ཡོད་མ་རེད། ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་དང་ཕུགས་རྒྱང་རིང་པོ་གི་བོད་པའི་སྤྱི་ཚོགས་དེ་གའི་དེ་ཚགས་ཚུད་པོ་གནས་ཐུབ་ན་རུབ་སྡོད་གཞིས་ཆགས་ལབ་ཡ་དེ་སེ་ཊལ་མེན་ཊི་ཟེར་ཡ་དེ་ཚགས་ཚུད་པོ་གནས་ཐུབ་ན་ང་ཚོ་བོད་པའི་འཐབ་རྩོད་དེ་ཚགས་ཚུད་པོ་གནས་ཐུབ་ཀྱི་རེད། མུ་མཐུད་གནས་ཐུབ་ཀྱི་རེད། གཞིས་ཆགས་དེ་གའི་ཚང་མ་འཐོར་སྲན་མ་ནང་བཞིན་བྱས་འཐོར་བ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་ཐུབ་དཔེ་ཁག་པོ་རེད། དེའི་ཕྱིར་ནི་ད་ཕྱི་རྒྱལ་ནས་ཡིན་པ་ཡིན་ནའི་ང་ཚོ་མི་ནི་སོ་ཊ་ལ་ཊི་བེཊ་ཊའུན་པྲོ་ཇེཀ་ལབ་ནས་གཞིས་ཆགས་ཆུང་ཆུང་ཅིག་ཁྱིམ་ཚང་300་ཞིག་གི་གཞིས་ཆགས་ཅིག་བཙུགས་ཐུབ་ན་བསམ། དང་པོ་ཨ་ལས་འགོ་ཅིག་བཙུགས་ཐུབ་ན་ཨ་ནི་འདིའི་མིག་དཔེ་ལ་བྱས་རྗེས་ཨ་ནི་རྒྱལ་ཁབ་གཞན་པ་ཚོ་ནང་ལོགས་ལ་བཙུགས་ཐུབ་པ་ཡིན་ན་ཡང་མིན་ན་གྲོང་ཁྱེར་གཞན་པ་ཚོ་བཙུགས་ཐུབ་ན་ཨ་ནི་དེ་ཡོད་རྒྱུ་དེ་གའི་དེ་སྤུ་གུ་ཚོ་ཡིན་ནའི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་བོད་སྐད་ཀྱི་བོད་པའི་གི་གོམས་གཤིས་དང་ལེགས་བྱང་དང་དེ་ཚོ་ཡོད་པའི་ཐོག་ནས་འཚར་ལོངས་བྱས་ཡོང་གི་རེད་པ། དེ་མ་གཏོགས་ཅིག་ང་ཚོ་ཁག་ཁག་ཞུ་ཞུ་འགྲོ་ས་རེད་ད། དེ་ཚོ་ད་མ་འོངས་པ་ཕུགས་རྒྱང་རིང་པོ་ད་ལྟ་བཀའ་ཤག་དེ་གི་དུས་ཡུན་གཅིག་པུ་མ་ཡིན་པ་ལོ་10 15 20 30་བསམ་བློ་འགྲོ་དགོས་པ་རེད། ད་དེ་ལ་དེ་མཚོན་པའི་གི་ཨ་ནི་ལས་ཀ་མང་ཤོས་ལྷན་ཁང་རེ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 ་བཤད་དགོས་བྱུང་ན་ད་ང་ཚོ་མང་པོ་ཡོད་རེད། ད་ནི་ད་དེ་ཚང་མ་ལ་དམིགས་བསལ་ཞུ་མ་བ་བྱས། ཨ་ནི་སྤྱི་ཚོགས་བདེ་དོན་ལ་ནི་ཕལ་ཆེར་བོད་མིའི་སྒྲིག་འཛུགས་ད་བཙན་བྱོལ་ལ་སླེབས་པ་ནས་བྱས་ཏེ་ང་ཚོ་སྤྱི་ཚོགས་བདེ་དོན་གྱི་ལས་གཞི་མང་ཤོས་ད་ལྟ། ག་ཟེར་ན་རོགས་དངུལ་བའི་མང་ཤོས་དེ་ཆགས་ཡོད་རེད། དཔལ་འབྱོར་གནས་སྟངས་འགྲོ་བཞིན་པ་ཡིན་ནའི་2018 19ནས་བྱས་ནས་2023-24བར་དུ་ང་ཚོ་མ་དངུལ་དེ་ལྡབ་ཀྱིས་འཕར་བསྡད་ཡོད། ཡིན་ནའི་མ་དངུལ་ལྡབ་ཀྱིས་འཕར་བསྡད་ཡོད་རེད། གཟུགས་པོ་བེད་སྤྱོད་བཏང་ཡ་རེད་མ་གཏོགས་རོགས་ཚོགས་ཀྱིས་དངུལ་བེད་སྤྱོད་བཏང་ཡ་སྤྲད་ཀྱི་ཡོད་རེད་མ་གཏོགས་ཅིག་བསག་ཡ་ཆེད་དུ་སྤྲད་ཀྱི་ཡོད་མ་རེད། རེད་བ། དངུལ་བེད་སྤྱོད་དེ་དུས་ཚོད་ཏག་ཏག་ནང་བཏང་མ་ཐུབ་པ་ཡིན་ན་ལོ་དང་པོ་དེ་བཏང་ཐུབ་རེད། དེ་ནས་མ་བཏང་རྗེས་མ་ལོ་བཞི་ནང་བཏང་དགོས་པ་རེད་མ་གཏོགས་དེ་མ་བཏང་བ་ཡིན་ན་རྒྱ་གར་གཞུང་གིས་30%ཁྲལ་རྒྱག་དགོས་པ་རེད། རེད་བ། དེ་ཡིན་དུས་ཁ་སང་ཨ་མི་རི་ཀའི་རོགས་དངུལ་ཏོག་ཙམ་ཆད་པ་རེད། འདི་ནས་དེ་གའི་ཨ་མི་རི་ཀའི་དོན་གཅོད་དང་འབྲེལ་ཡོད་ལས་བྱེད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་ང་ཚོ་ངོས་ནས་ ད་ལོ་ང་ཕྱི་ཟླ་4པའི་ཟླ་མཇུག་ལ་ཡ་ཕྱི་ཟླ་5པའི་དང་པོ་བདུན་ཕྲག་གཉིས་ཤིག་ཕ་གིར་ཕྱིན་པ་ཡིན། ང་ཚོ་ཕར་ཚུར་ཐུག་དགོས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཕེབས་ནས་ང་ཚོ་གྲོས་ཚོགས་གོང་འོག་གཉིས་ཀ་དང་ཆབ་སྲིད་ཚོགས་པ་གཉིས་ཀར་འབྲེལ་བ་ཡག་པོ་ཡོད་རེད། ཕྱི་སྲིད་བློན་ཆེན་ང་ཚོ་འབྲེལ་བ་ཡག་པོ་ཡོད་རེད། འདི་མར་ཀོ་རུ་བི་ཡོ། འོ་འདུག་བྱས་ནས་དེ་ནས་ཕར་ཁེ་ན་ཌ་ཕྱིན། ཁེ་ན་ཌ་ནས་ཇ་པན་ཕྱིན། ཇ་པན་ནས་ལྡི་ལི་ཚུར་ཡོང་དུས་ཙམ་ཡང་ཨ་མི་རི་ཀའི་གཞུང་ཚབ་ཁོང་ཚོ་དེ་གའི་ཐུག་པ་ཡིན། ག་རེ་ཟེར་ན། ཁོང་ཚོ་ལས་བྱེད་ཞུ་ཉུང་བཏང་བྱས་རེད། ད་མ་འོངས་པ་དངུལ་དེ་གའི་སྤྲད་དེ་གའི་འདི་འགན་འཁྱེར་དེ་གཞུང་ཚབ་ཏུ་སྤྲད་ཀྱི་ཡིན་མདོག་མདོག་འདྲ་ཅིག་ད་ལྟ་ཕྱི་སྲིད་བློན་ཆེན་གྱིས་གསུངས་བསྡད་ཀྱི་ཡོད་དུས་ཙམ་པ་ད་ཆུ་འགྲོ་བཞིན་ན་འདི་གང་དོད་དེ་འདི་བཀག་དགོས་པ་འདི་བྱས་པ་འདི་ཚང་མ་ལོག་བྱས་རྗེས་ཨ་ནི་ཁ་ཆེན་གོ་སྟོན་གྱི་དངུལ་ཟ་ཁང་ལ་ཡ་ཨ་ནི་ས་ཡ་7ཅིག་ད་ཚུར་རག་པ་རེད། ད་ཡང་ཁ་སང་ཉེ་ཆར་དེ་PLM ཟེར་ང་ཚོ་འཕྲོད་བསྟེན་ལ་ས་ཡ་2ཞུ་བ་རེད། ཨ་མི་རི་ཀའི་ཌོ་ལར། ད་ཡང་འདི་མཚམས་བཅད་ཀྱི་ཡིན་ཟེར་གྱི་འདུག་ས། དེ་བྱེད་དུས་ཡང་ང་ཚོ་ཐབས་ཤེས་གཞན་པ་གས་ད་ལྟ་བཏོན་བསྡད་ཡོད། དངོས་གནས་བྱས་ན་ང་ཚོ་ས་ཡ་12ཡོད་རེད། ས་ཡ་12ནང་ད་བདུན་མ་གཏོགས་སྤྲད་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ད་ས་ཡ་གཞན་པ་གཉིས་དེ་སྤྲད་ཐུབ་ན་ཡག་པོ་འདུག་ཟེར་ད་ང་ཚོ་འདི་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ད་ལྟའི་གི་དཔལ་འབྱོར་གནས་སྟངས་རེད། ལས་གཞི་སྤེལ་ཡག་རྒྱ་ཆེ་ཤོས་མང་ཤོས་ཡང་དུ་ད་ལྟ་ད་དེ་ང་ཚོ་ད་ཅི་ནས་སྐད་ཆ་དེ་བཤད་དེ་བཤད་ཞིག་སྐོར་མ་གཏོགས་དཔེ་ཚུགས་མི་འོ་དེ་ཡིན་པ་ཡིན་ན་ངས་ཁོ་ཚོ་ལབ་ཡིན། ཁྱེད་རང་ཚོ་མི་ཚེ་ནང་ལོགས་ལ་འཛུགས་སྐྲུན་གྱི་ལས་ཀ་ཁོ་ཚོ་ནས་མཐོང་མྱོང་ཡོད་མ་རེད་ཟེར། ད་ངས་མ་ཁྱེད་རང་ཚོ་དཔེ་ཚུགས་མི་འོ་ཕེབས་མྱོང་ད་ལྟ་ཅིག་ཕེབས་ད་འོས་དེ་ནི་སྐྱོ་ཆགས་རེད། གྲོང་སྡེ་སོ་སོའི་ནང་སྤྱི་ཁང་རྒྱག་ཡས་ནས་འདྲ་འདུག་མི་མང་སྤྱི་ཁང་རྒྱག་ཡས་ནས་ཁོས་ཨ་རུ་ན་ཅལ་མངའ་སྡེ་གཞུང་ནས་རོགས་པ་བྱས་རྗེས་མཉམ་འབྲེལ་འདི་ཚོ་ཚོགས་ཁང་དང་འདི་ཚོ་ལ་ཡང་རེ་རྒྱག་གི་ཡོད་རེད། འོ་ད་ང་ཚོ་དེ་སྐྱོབ་ཐུབ་ཡོད་མ་རེད་པ། དེ་མ་གཏོགས་ཅིག་གིས་ཕྱི་མ་ཨ་རུ་ན་ཅལ་ཅིཕ་མི་ནི་སི་ཊར་དཔེ་ཆེན་པོ་ཞིག་རེད། བསྟན་འཛིན་སྒང་ལ་རོགས་པ་བྱས་ཡོད་རེད། ཏེ་ཛུ་ལ་རོགས་པ་བྱས་ཡོད་རེད། མེའོ་ལ་རོགས་པ་བྱས་ཡོད་རེད། འོ་འདུག་བྱས་ནས། ད་འཛུགས་སྐྲུན་གྱི་ལས་གཞི་ལ་དྭགས་ནས་མང་ཆེ་ཆེ་གོ་ག་ས་དེ་ཡང་ཅིག་གང་མང་མང་འགྲོ་ཅིག་ད་ལྟ་བྱས་བསྡད་ཀྱི་ཡོད་རེད། ད་རང་ཚོ་བསྡད་ཡིན་པ་ཡིན་ནས་ད་ལོ་རྗེས་མ་མུ་མཐུད་དུ་ཐོན་སོང་སྐད་ཅིག་ཁྲག་གོ་བ་འདྲ་ཞིག་བཟོ་ཡ་གི་རེ་བ་འདྲ་ཅིག་འདུག་ཞུ་བསྡད་ཀྱི་ཡོད། ད་ལྟ་བདག་པོ་ཡག་པོ་རྒྱག་དགོས་ཀྱི་འདུག་ཟེར་ཆུ་སྤྲད་མཁན་ཡིན་ནའི་དུས་ཚོད་ཏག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 ་གཙང་མ་བཟོ་དགོས་ཡ་བཟོས་བྱས་འདུག་ཟེར་བྱེད་རོགས་བྱས་ཟེར། དེ་སོ་སོ་ཆུ་བཏུང་ས་རེད་པ། མི་གཞན་པ་ཆུ་བཏུང་ས་མ་རེད་པ། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འདི་ཚོ་ཆ་ག་དེ་ཆུང་ཆུང་ཆུང་ཙག་ཆུང་ཙག་ནས་ང་བྱེད་ཐུབ་པ་ཡིན་ཡག་པོ་ཡོད་ཀྱི་རེད། ད་གཞན་པ་ད་འཛིན་སྐྱོང་གི་ད་ང་ཚོའི་ལས་འགན་གསུམ་འདི་ཆབ་སྲིད་ཀྱི་ལས་འགན། ཨ་ནི་འཛིན་སྐྱོང་གི་ལས་འགན། ཨ་ནི་སྤྱི་ཚོགས་ཞབས་ཞུ་གི་ལས་འགན། དེ་གའི་གསུམ་འདི་རེད། ད་ལྟ་དུས་ཚོད་མང་པོ་ཞེ་པོ་ཅིག་སྤྱི་ཚོགས་ཞབས་ཞུར་འགྲོ་གི་ཡོད། ཡིན་པ་ཡིན་ན་ད་མ་འོངས་པ་ང་ཚོ་ཁང་པ་རྒྱབ་པའི་ཚོ་མང་ཆེ་རྒྱབ་ཚར་ན་ད་མི་ཉུང་ངུ་འགྲོ་གི་འདུག་ཁང་པ་མང་རྒྱབ་དགོས་ཟེར་ན་མི་གཞན་པ་རྒྱུ་མཚན་བཤད་ས་ཡང་འགྲོ་གི་མི་འདུག་ཨ། དེ་ཡིན་དུས་ཨ་ནི་རིམ་པས་རིམ་པས་ང་ཚོ་ད་སྨན་ཁང་དང་སློབ་གྲྭ་ཚོ་ཨ་ནི་མང་བ་རང་ད་རེད། དེ་ཚོ་ཕྲན་ཁ་དེ་ཆུང་ཙག་ཆུང་ཙག་ང་ཚོ་ཁྱེད་རང་ཚོ་གཞིས་ཆགས་ནང་ལོགས་ལ་གཞིས་མི་ཟུར་པ་ཚོས་རོགས་བྱས་རྗེས་ག་ལ་ག་ཚང་ཅིག་འགྲིག་པ་ཡིན་ན་ཨ་ནི་གཞིས་མི་ཟུར་པ་ཚོས་གཞུང་མང་སྨན་ཁང་དང་དེ་ཚོ་རོགས་པ་བྱས་པ་ཡིན་ནའི་བོད་མི་སྒྲིག་འཛུགས་ཀྱི་ཡང་རོགས་ཡིན་ཟེར་བ་རང་རང་སོ་སོ་ས་དང་ཨ་ཁ་ཤས་དགོས་ཀྱི་རེད། ང་ཚོ་དེ་འདྲའི་བསམ་བློ་ཞིག་སྒང་ལ་འགྲོ་བསྡད་ཡོད། ཁྱེད་རང་ཚོས་ཀྱི་ཅིག་ད་ལྟ་བར་དུ་ཤ་ཚ་ཞེ་དྲག་བཏོན་སོང་། འགའ་ཤས་ཀྱིས་ཡིན་ན་སྙིང་རྗེ་དགོས་ཀྱི་རེད། གྲོས་ཚོགས་འདི་བ་ལ་ང་ལ་ཡང་དྲི་བ་འདྲ་བོ་དེ་འདྲ་བཏང་མང་པོ་ཅིག་བྱས་ཡོད་དུས་ཙམ་པ་ད་ཁོ་སྙིང་རྗེ་སྤེན་པ་ཚེ་རིང་ཁོ་སྲིད་སྐྱོང་རྐུབ་བཀྱག་རག་ག་ཆ་རེད་མ་གཏོགས་སྐུ་བཀའ་བཀྱོན་ཞུ་ཟེར་འོང་འདུག་བསམ་ནས། ང་ཚོ་འདི་བཀའ་བཀྱོན་འཇིགས་མེད་ད། ང་ཚོ་ཁོང་ཁྲོ་ཟ་དགོས་ཡ་ནི་གལ་མི་འདུག་འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་18་80་ཐམ་པ་ཡོད་རེད། མི་གཟུགས་པོ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་པ་ནང་བཞིན་བྱས་ཀླད་པ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། ང་ཚོ་བོད་པའི་ཁ་པའི་ནང་ལོགས་ལ་ཡ་ཨ་ནི་མི་30། སྲང་མོ་30། མཛོ་30། རྭ་ཅོ་60་འདི་རྒྱ་ཆེར་བཏང་པ་ཡིན་ན་ད་ག་རང་རེད་ད། འདི་ཡིན་དུས་བསམ་བློ་མི་འདྲ་ཡོང་གི་རེད། མ་འདྲ་ཡོང་ལ་ཧང་སང་ཡ་གལ་ཡོད་མ་རེད། ང་ཚོ་ང་ལ་སྙིང་རྗེ་དགོས་མ་རེད། ང་ལ་ཡ་དྲི་བ་ཕན་ཐོགས་པ་དེ་བཏང་ནའི་རེད། དྲི་བ་ཕན་མ་ཐོགས་པ་དེ་བཏང་བ་ཡིན་ནའི་རེད། ང་ཚོའི་ལན་རྒྱབ་ཡ་དེ་མི་མང་གནས་ཚུལ་ཏོག་ཙམ་གསར་པ་ཤེས་རོགས་བྱེད་ན་བསམ་ནས་ལན་རྒྱག་གི་ཡོད་རེད། དུས་ཚོད་གནང་གི་ཡོད། དེ་ག་རེ་མང་གཙོའི་འགྲོ་སྟངས་རེད། ང་ཚོ་མི་མང་བསྐོས་བཞག་པ་རེད། མི་མང་ནས་འགན་འཁྱེར་དགོས་རེད། མི་མང་ནས་འགན་འཁྱེར་སྟངས་དེ་གཅིག་གྲོས་ཚོགས་བརྒྱུད་ནས་འཁྱེར་དགོས་རེད། གཅིག་ད་ལྟ་དེ་ནང་བཞིན་ཁྱེད་རང་ཚོ་དངོས་སུ་བཅར་བྱས་མི་མང་དྲི་བ་ཚོ་ག་རེ་ཐོན་པ་ཡིན་ན་ང་ཚོ་ལན་འདེབས་རྒྱག་ཡ་དང་ཨ་ནི་ཞིག་འགན་འཁུར་བྱེད་ཡ་དང་རྩིས་རྒྱག་ཡ་ཟེར་ཡ་དེ་ཚོ་འདུག་བྱས་ནས་ཆགས་ཀྱི་ཡོད་དུས་ཙམ་པ་དེ་ང་ཚོ་སྒྲུབ་ཡ་དེ་ཐེ་ཚོམ་ཡོད་མ་རེད། དང་པོ་ནས་དམ་བཅའ་ད་རང་རེད། ཡིན་ནའི་ང་ཚོ་འཛིན་སྐྱོང་གི་གྲོས་ཚོགས་ཀྱི་ཆབ་སྲིད་ནང་ལག་པ་འཆང་གི་མེད་ད་ཟེར། འཛིན་སྐྱོང་གི་དུས་ཚོད་ག་རེ་ཡོད་པ་ཡིན་ན་འཛིན་སྐྱོང་རང་རང་དུས་ཚོད་བཏང་གི་ཡིན་ད་ཟེར་ནས་ད་ལྟ་ཡོང་ཤེས་པ་རེད། དེ་ཡིན་ཙང་ཁོ་ཚོ་གྲུབ་འབྲས་ལས་ཡག་པོ་ཐོན་ཡོད། ད་ཕྱེད་ཀ་ཆབ་སྲིད་ལུས་རྩལ་དེ་ཕྱེད་ཀ་ལས་ཀ་འགྲོ་བྱས་ཏེ་གྲུབ་འབྲས་ཀྱི་ཕྱེད་ཀ་མ་ཐོན་གི་མ་རེད་པ། དེ་ཡིན་དུས་ད་ལྟ་བར་དུ་ཡག་ཐག་ཆོད་འགྲོ་བྱུང་སོང་། ཁྱེད་རང་ཚོ་གི་རྒྱབ་སྐྱོར་དང་ཤ་ཚ་ལ་བརྟེན་ནས་ཡོང་གི་ཡོད་རེད། ད་རིང་ངས་སྐད་ཆ་རྒྱུན་རིང་པོ་རེ་བཤད། ད་ངས་ཁེ་ན་ཌ་དེ་ཆུ་ཚོད་5་ཙམ་རེ་བཤད་ཚར་བ་ད། ཡིན་དེ་སྐད་ཆ་རྒྱུན་རིང་པོ་བཤད་ཁྱེད་རང་ཚོ་གི་དོ་སྣང་འདྲ་པོ་ད་གཉིད་ཚོགས་ཏིག་ཏིག་རྒྱག་གི་རེད། ཁ་ཡོད་མ་རེད། ཁོ་ཉིན་གུང་རྒྱབ་ཚོགས་རོགས། ཉིན་གུང་རྒྱབ་ཚོགས་དུས་གྲོད་ཁོག་ལས་ཀ་མང་ཀླད་པ་ལས་ཀ་ཉུང་བ་ཡོད། གོར་གོར་གོར་ལ་ཡང་ཁོ་དེ་གའི་ཌའི་ཇེ་སི་ཊིབ་བྱ་བ་རེད། དེ་ཡིན་ཙང་པ་གཉིད་ཚོགས་དེ་ཚེ་རྒྱབ་ལ་དོ་སྣང་ཤུགས་ཆེན་པོ་བྱས་ཡོང་དུས་ཙམ་པ་ང་ཚོའི་ནས་སེམས་ཤུགས་འཕར་ཡོད། གཞོན་སྐྱེས་ཚོ་ལ་ང་ཚོ་འཛམ་བུ་གླིང་ག་བ་ག་ས་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་ལ་སྐད་ཆ་དེ་ང་ཚོས་ཁོ་ཚོ་ལ་ཡང་ཅིག་བློ་སྤོབས་སྐྱེ་ཡ་ཆེད་དུ་བྱེད་ཀྱི་ཡོད་རེད་དེ། ཁོ་ཚོས་དོ་སྣང་སྤྲད་བྱས་ཅིག་དབྱིངས་འདྲ་བོ་སྟོན་ཡོང་དུས་ཨོ་ད་མང་པོ་སྣང་དག་མི་འདུག་བ་བསམ་ས་འདྲ་བོ་ཞིག་ང་ཚོ་ལ་ཅིག་སེམས་ཤུགས་འཕར་ཡོང་འདུག་བ། དེ་གཅིག་གཅིག་གི་སེམས་ཤུགས་འཕར་ཡ་བྱས་པ་གཅིག་གཅིག་གི་སེམས་ཤུགས་བཅག་ཡ་བྱས་པ་ཅིག་སྤྱི་འཐུས་ལྷན་ཚོགས་ནང་ལོགས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཡོད་དུས་དངོས་གནས་བྱས་ན་བོད་ནང་ཡོད་མཁན་བོད་མི་དེ་ག་དེ་ལ་ཡང་ང་ཚོ་དཀའ་ངལ་མྱངས་བསྡད་དགོས་དུས་གདུང་སེམས་མཉམ་སྐྱེད་ཡིན་ཟེར་ནས་བོད་ནང་ཡོད་མཁན་དེ་སེམས་ཤུགས་སྤར་ཡ་བྱེད་དགོས་རེད། གདུང་སེམས་མཉམ་སྐྱེད་རེད་འདུག་རྐང་བཙུགས་ནས་སྐྱོན་ཧ་ཅང་བཤད་ཡོང་འདི་ནང་ལོགས་ལ་འབྲེལ་བ་ཅི་ཡང་མེད་པ་དེ་རེད། མི་གཞན་པ་ལྟད་མོ་ལྟ་མཁན་དེ་འདྲ་ད་བོད་པ་འཐབ་རྩོད་བྱེད་མཁན་ཚོ་འདི་འདྲ་ཅིག་མ་གཏོགས་ཡོད་མ་རེད་པས་ཟེར་ཡ་ཟེར་བ་ཞིག་ནང་འཁྲུག་རྒྱག་མཁན་རྒྱབ་བྱས། རེད་བ། དེ་ཆོས་སུ་གལ་མི་འདུག་བ། ཡིན་ནའི་ང་ཚོ་དང་པོ་བྱེད་དགོས་མི་གཅིག་ལ་ཁོང་ཁྲོ་ཟ་དགོས་རྒྱུ་མཚན་མེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ཁོ་རང་ཚོས་གསུང་ཡ་འདུག་ཁོ་རང་ཚོའི་ལས་འགན་བརྩི་གི་ཡོད། ལས་འགན་དེ་ཁུངས་དང་ལྡན་པ་ཞིག་ནས་འཁྱེར་ཐུབ་ན་ཡག་པོ་རེད། ཚང་མ་ལ་ཕན་ཐོགས། ད་ད་ལྟ་དྲག་པོ་པོ་ཞིག་ནས་ཡོང་བསྡད་པ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོས་པ་རེད། རེད་བ། རྒྱུ་རྐྱེན་གཞན་པ་མང་པོ་ཡོད་ཀྱི་རེད་དེ། ཡིན་ནའི་སྤྱི་འཐུས་ལྷན་ཚོགས་ཐག་གཅོད་ནས་ད་གོ་དོན་དངོས་ལ་ཡང་མང་གཙོའི་ཀ་བ་གསུམ་མཁྲེགས་པོ་པོ། རང་དབང་ཅན་གྱི་སྡེ་ཚན་གསུམ་མཁྲེགས་པོ་པོ། བོད་མི་སྒྲིག་འཛུགས་མཁྲེགས་པོ་པོ་ཞིག་ཡོད་བསྡད་པ་དེ་ཕྱིན་ནས་ད་བྱུང་བ་དེ་བྱུང་བ་ལ་ང་ཚོ་ངོས་འཛིན་བྱ་དགོས་རེད། ད་གྲོས་ཚོགས་ཚོགས་དུས་གཉིས་ལྷག་དེ་ཡོད་རེད། དེའི་ནང་ལོགས་ལ་ཁྲིམས་ཡིག་གལ་ཆེ་བ་ཡོད་ཁ་ཤས་ད་ལྟ་ཚོགས་ཆུང་བཏང་བཞག་ཡོད་རེད། འདི་གཏན་འབེབས་བྱེད་ཐུབ་པ་ཡིན་ན་ད་རིང་སྤྱི་འཐུས་ལྷན་ཚོགས་སྐབས་17པ་འདི་གི་གཟི་བརྗིད་ཆགས་ཡོད། འདི་གཏན་འབེབས་བྱེད་མ་ཐུབ་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནང་ལ་ཡོད་མཁན་གྱི་སྤྱི་འཐུས་དེ་གི་དེ་ཁྲིམས་སྲོལ་གྱི་བསམ་བློ་ཡོད་རེད་ཡོད་མ་རེད་ཟེར་དེ་དྲི་བ་ཆེན་པོ་ཞིག་སླེབས་ཡོད། གཞན་པ་གང་ཡང་མ་རེད། ང་ཚོ་མི་གཅིག་གི་མི་ཚེ་ནང་དེ་ནས་ཕར་རྒྱལ་བ་ཡིན་ནའི་གཡང་ལ་མཆོང་གི་ཡོད་པ་དེ་གཡང་ལ་ཟག་གི་ཡོད་པ་དེ་ཧ་གོ་གི་གོ་གི་དེ་ནས་གོམ་པ་རྒྱག་འགྲོ་ན་ང་ཚོ་ལྐུགས་པ་རེད་བ། ཕ་གིར་གཡང་ཡོད་པ་ཧ་གོ་གི་ཡོད་ན་ང་ཚོ་ལམ་ཁ་གཞན་པ་བཟོ་དགོས་རེད་བ། དོ་སི་ཏེ་ཨ་ཏི་སི་ཏེ་དགོས་ཀྱི་ཡོད་ནས་འོ་འདི་སྐད་ཆ་བཤད་ཀྱི་ག་རེད། གཞུང་བ་བོད་གཞུང་སྒོ་རྒྱག་རེད་ཟེར་སྐད་ཆ་ཚོ་མ་ཡོང་ཡག་ཆེད་དུ། ང་ཚོ་རང་བཙན་ལུང་པའི་རྒྱལ་ཁབ་དང་ང་ཚོ་གཅིག་པོ་མ་རེད། ད་ལྟའི་གི་ང་ཚོའི་བོད་མིའི་སྒྲིག་འཛུགས་སྒྲོམ་གཞི་འདི་རྒྱལ་ཁབ་ཀྱི་དབུ་ཁྲིད་མེད་པའི་གི་སྒྲོམ་གཞི་ཆགས་ཏེ། རྒྱལ་བ་རིན་པོ་ཆེ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་མགོན་སྐྱབས་དང་མཚོན་རྟགས་ངོ་མ་ཐད་ནས་རང་ཆས་སུ་ཡོད་པའི་སྐུ་དབང་དེ་གའི་དེ་མར་ཁོང་བསྒྲིགས་ཡོད་རེད། འདི་མ་གཏོགས་ཞིག་གི་Head of the Nation ཟེར་ཡ་དེ་ཡོད་མ་རེད། ད་ལྟ་ང་ཚོ། སྲིད་སྐྱོང་དེ་ག་རེ་ཟེར་ན་Head of the Government གཞུང་གི་འགན་འཛིན་རེད། ད་རྒྱལ་ཁབ་ཀྱི་དབུ་ཁྲིད་ཟེར་ཡ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་བཅའ་ཁྲིམས་ནང་ཆ་རྒྱུས་ཡོད་པ་ཁ་ཤས་ཅིག་ད་ལྟ་མེད་པ་ཆགས་ཡོང་དུས་ད་ཁོང་ཚོའི་ཀ་བ་གསུམ་ནང་རྙོག་དྲ་ཆགས་སོང་ན་དེར་ཐེ་ཇུས་བྱེད་མཁན་མང་བ། བྱས་ན་དེའི་འགྲོ་སྟངས་བཟོ་དགོས་པ། འོ་འདུག་སེ་རེད། ཨ་ནི། ད་དེ་འདྲ་ཞིག་མེད་འགྲོ། མི་ཚོའི་ག་ལ་གང་གོ་སོང་། ཨ་ནི་ཁྱེད་རང་ཚོ་ཡང་དྲི་བ་དེ་འདྲ་ཡོད་འགྲོ། ཨ་ནི་ཐུགས་རྗེ་ཆེ།